དེ་ཕྱིར། དེས་ན་ཚད་མས་གནོད་པའི་ཚུལ་བཞིར་བྱ་བ་ཡིན་ནོ་ཞེས་པའི་ཆོས་ནི་གོ་མ་མོ་རུ་བའི་ཕྱིར། གསན་སོང་། ཡང་བསྐྱར་ཅིག་གསུངས་དང་། དེས་ན་ཚད་མས་གནོད་པའི་ཚུལ་བཞིར་བྱ་བ་ཡིན་ནོ། ཞེས་པའི་གཞུང་དུ་དགོངས་པ་མ་གྲུབ་པའི་ཕྱིར། བཞིར་བྱ་བ་ཡིན། ཚད་མས་གནོད་ཚུལ་བཞི་ལ་ནི་འོང་སྟེ། ཡང་བསྐྱར་ཅིག་ལབ་པ་རེད་ཀྱི། ཡང་བསྐྱར་ཅིག་གསུངས་དང་། དེས་ན་ཚད་མས་གནོད་པའི་ཚུལ་ལ་བཞིར་བྱ་བ་ཡིན་ནོ། ད་དེ་ལུང་གི་དོན་ཡོད་འདོད། གཞུང་བྱས་ན་ག་རེ་རེད། གཞུང་བྱས་ན་ཐར་ལམ་གསལ་བྱེད་ཡིན་པ་འདོད། ད་དེ་མ་ཡིན་པར་ཐལ། ཡ་ཐད་ཀར་གསལ་བྱེད་དེ་འོང་རེད། མ་འགྲོ། འགྲོ་དང་། ཚིག་དོན་ཟེར། ལ། ཚིག་དོན། མ་རེད་མ་རེད། མ་རེད། ཚིག་དོན་མིན་ར། ཚད་མས་གནོད་པའི་ཚུལ་བཞིར་བྱ་བ་ཡིན། ད་དེ་གཞུང་གང་མ་དེ་སྐྱོ་བ། ཡང་ཅིག་གསུངས་དང་། ཅེས་སོགས་དཔག་པས་ཡོད་པ་ཡི་གནོད་པ་དེ་ནི། རྣམ་བཞིར་བྱེད་ལ་ར། རྣམ་བཞིར་བྱེད་དེ་སྐབས་ཐུག་ར་བ་ཡིན་རྒྱུ། ས་བཅད་ག་རེ་ས་བཅད་ས་བཅད། བྱས་ཙང་། ས་བཅད་དེ་ར་བ། ཅེས་སོགས་དཔག་པས་ཡོད་གནོད་པ་དེ་ནི་རྣམ་བཞིར་བྱེད་ཟེར་བ། རེད། མདོར་བསྟན་ཡིན་ཟེར་གོ། མདོར་བསྟན་པ་ཞེས་དང་། མདོར་བསྟན་པ་ཟེར། གཅིག་ཡོད་པར་འདོད་ལ། རྒྱས་པར་བཤད་པ། རྒྱས་པར་བཤད་པ། རྒྱས་པར་བཤད་པ་ཞེས། དེ་གཉིས་པོ་གང་འཕྲོས་རེད། དེ་གཉིས་པོ་རེད་བ། མདོར་བསྟན་དང་རྒྱས་པར་བཤད་པ་གཉིས་པོ་དེ། དེ་ཡིན་ཟེར་གོ་ཕལ་ཆེར། ཁྱད་ཆོས་མ་ཟད་པའི་ཚུལ་ཟེར་བ། གར་ས་འདི་གང་འདི་ཡོང་མི་འདུག་གར་ས། ད་ནི་ང་ཚོ་ཤུགས་རྐྱེན་དུ་བྱས་རང་བཞིན་ར། དེ་དེ་ར་ནི། རང་ཉིད་ཀྱི་དམ་བཅའ་དམ་བཅའ་ཟེར། རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་དེ་རེད། འོ་དེ་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་ཡིན་ཟེར། དེ་མ་རེད་ཟེར། ནི། ལའོ། འོ་དེ་རེད་བ། གར་ས། འོ་དེ་ན་རེད་བ། གསལ་བྱེད་གང་གིས་སོང་། གསལ་བྱེད་གང་གིས་མ་གསལ་བ། དེ་དང་ཨ་ནི་གཞི་གང་ལ་མ་གཞི་གང་ལ་མ་གསལ་བ་དང་། ཆོས་ཅན་གྱི་ཁྱད་པར་དང་གནོད་པ་ལ་སོགས་པ་དཔེ་མི་མཐུན་པའི་རྒྱུ་མཚན། དེ་གསུམ་པོ་དེ་གང་འཕྲོས་རེད། དེ་གསུམ་པོ་དེ་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་ཟེར། མ་གསལ་བ་རྒྱས་བཤད། རེད་རེད་རེད། མ་ཡིན་མ་ཡིན། མ་ཡིན་མདོ་ཚེ་མ་གསལ་བ་རྒྱས་བཤད། དེ་རེད། མ་གསལ་བ་རྒྱས་བཤད། ཨོ། དེ་མཉམ་པོ་ལ། ཨོ་དེ་དང་དེ་དང་མཉམ་དུ་གཉིས་ཡོད་འདུག་གཉིས་ཡོད་འདུག་ལ། རང་ཉིད་རྒྱས་བཤད་དང་ལྡོག་པ་རྒྱས་བཤད་གཉིས་ཆོས་ཅན། ཨོ་ཡ། ད་དེ་གསུམ་པོ་དེ་རྒྱས་པར་བཤད་པ། དེ་དང་མཉམ་དུ་མདོར་བསྟན་པ། མདོར་བསྟན་པ། ཨོ་དེ། ད་དེ་གཉིས་པོ་དེ་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་དེ། དམ་བཅའི་མཚན་ཉིད་བཤད་པ། དེ་མདོར་བསྟན་རྒྱས་བཤད་གོང་ནས་ཐུག་འདུག་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་དེ། རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་ནས་འཕྲོས་ར། རེད་རེད། རེད་རེད། དེ་དང་གཉིས་ཡོད་པར་འདོད། གཉིས་ཡོད་འདོད། གཞན་ལུགས་ཀྱི་དམ་བཅའ་མཚན་ཉིད་དགག་པ་དང་། གཞན་ལུགས་ཀྱི་དམ་བཅའ་ལྟར་སྣང་གི་དཔེ་དགག་པ། དེ་གཉིས་ཆོས་ཅན། དེ་གསུམ་པོ་དེ། ཨོ་ཤུགས་དོན་འདུ་བྱེད་རང་བཞིན། ཨོ། དེ་དང་མཉམ་དུ། དེ་དང་མཉམ་དུ་གཅིག་ཡོད་འདོད། གཅིག་ཡོད་པར་འདོད། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ། དེ་གཉིས་པོ་གང་འཕྲོས་རེད། དེ་གཉིས་པོ་དེ། བརྗོད་བྱ་དོན་གྱི་རང་བཞིན། བརྗོད་བྱ་དོན་གྱི་རང་བཞིན། རེད། དེ་དང་མཉམ་དུ་ས་བཅད་དངོས་སུ་རྒྱུ་མེད་པའི་ཕྱིར། གཅིག་ཡོད་པར་འདོད། གཅིག་ཡོད་འདོད། རྗོད་བྱེད་ངག་གི་རྗོད་བྱེད་ངག་གི་རང་བཞིན། དེ་གཉིས་པོ་གང་འཕྲོས་རེད། དེ་གཉིས་པོ་དེ། དེ་རེད་བ། རྗོད་བྱེད་ངག་གི་རང་བཞིན། ད་དེ་མཐའ་གཉིས་སུ་རྟོག་པའི་ཐེ་ཚོམ་གཅོད་པའི་ཚུལ་རེད། མཐའ་གཅིག་ཏུ་འཛིན་པའི་ལོག་རྟོག་འགོག་པའི་ཚུལ་རེད། རང་གི་གཞལ་བྱ་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས། དེ་དང་མཉམ་དུ་ཐར་པ་དང་ཐམས་ཅད་མཁྱེན་པ་རང་གིས་ངེས་པའི་ཐབས། གཉིས་པོ་བཤད་པ་ཉེ་བར་འགོད་པ། བཤད་པ་ཉེ་བར་འགོད་པ། མཉམ་པོ་ལ། བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་མཐར་ཕྱིན་པའི་ཚུལ། དེ་གསུམ་པོ་དེ། མཚན་ཅན་གྱི་མཚན་ཅན་གྱི་གཞུང་དོན། མཚན་གྱི་དོན་དང་འགྱུར་གྱི་ཆ། ད་མ་ཡིན་པར་ཐལ། ད་ང་ཚོ་གཞུང་བོད་དེ་གཙོ་བོ་ག་རེ་ཟེར་ན། མ་གསལ་བ་རྒྱས་པར་བཤད་པ་དེ་ར། རེད་རེད། ད་དེ་ཡང་ག་བ་ནས་འཕྲོས་པ་ཞིག་ཟེར་ན་མ་ཡིན་པར་ཐལ། ད་ལྟ་ད་ལེའུ་བཞི་པའི་གོང་གི་ས་བཅད་དང་པོ་དེ་ལ་གཉིས་སླེབས་ཀྱི་འདུག་ཨ། རེད་རེད། དེ་ས་བཅད་གཉིས་དེའི་ནང་ལོགས་ལ་ད་སྤྱིར་བཏང་ལེའུ་བཞི་པའི་གཞུང་ཚན་ཐམས་ཅད་དེ་ཚུར་དོན་ཚན་འདྲ་བོ་ཅིག་བསྡུ་བ་ཡིན་ན། གཞུང་ཚན་པ་ག་ཚད་ནང་བསྡུ་དགོས་རེད་ཟེར་ན། གཞུང་ཚན་པ་ཁ་ཤས་ཅིག་ཡོད་རེད་རོ། ད་དཔེར་ན་དགོངས་འགྲེལ་ལ། སྤྱིར་བཏང་ཁ་ཐུག་དེ་ལ། ལེའུ་བཞི་པའི་གི་བརྗོད་བྱ་ཐམས་ཅད་ཚུར་བསྡུ་བ་ཡིན་ན་དོན་ཚན་འདི་གཅིག་ད་དོན་ཚན་གཉིས་སུ་གཅིག་ཡིན་ཟེར། རྩ་བའི་གི་གཉིས་རེད་བ། རེད་རེད། རྩ་བའི་གཉིས་རེད་བ། སྤྲོས་བཅས་ཀྱི་ནང་ལོགས་ལ་ཚུར་འདང་རྒྱག་འདུག་ག་ཚད་ནང་ལོགས་ལ་འདང་རྒྱག་རེད། ལེའུ་བཞི་པའི་གི་བརྗོད་བྱ་ཡོངས་རྫོགས་དེ་ཚུར་བསྡུ་བ་ཡིན་ན། དོན་ཚན་འདི་འདྲ་གཅིག་གི་ནང་འདུ་གི་རེད་ཟེར་གྱི་གསུངས་འདུག་འོ་དེ་རེད་དེ། སྒྲུབ་ངག་དང་བསྒྲུབ་བྱ་དང་དེ་ནས་གཏན་ཚིགས། ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ། འོ་དེ་འདྲ་བྱས་ནས་ཚན་པ་ཁ་ཤས་ཅིག་ཟེར་མེད་ད། ད་དེ་སྐོར་ཐ་སྙད་བྱེད་སྟངས་བརྗོད་ར། གཞུང་རྡོག་རྡོག་དེ་དོན་ཚན་ག་ཚད་ཅིག་ནང་འདུ་ཡོད་རེད། གཞུང་ལེའུ་བཞི་པ་དེ་སྡེ་ཚན་འདི་རིགས་ཅིག་བསྒྲུབ་བྱ་དང་སྒྲུབ་ངག་གཉིས་ཀྱི་ནང་དུ་འདུས་སོ། གཙོ་བོ་དེ་བསྒྲུབ་བྱ་དང་སྒྲུབ་ངག་གཉིས་ཀྱི་ནང་དུ་འདུས་ནས་བཤད་པ་རེད། ད་བསྒྲུབ་བྱ་དང་སྒྲུབ་ངག་གཉིས་མ་རེད་ད། རེད། ད་ས་བཅད་ཁོ་རང་འདི་རེད་བ། དང་པོ་སྤྱི་བཤད་ཀྱི་སོགས་འདྲ་བོ་ཅིག་སླེབས་རེད་བ། ད་གཞུང་ཚན་པ་གཅིག་ན་མ་བྱས་ན་ས་བཅད་ཁོ་རང་གི་ཚན་པ་གཅིག་ཟེར་རོ། ཡང་ན་ཨ་ནི་གཞུང་གི་སྤྱི་བཤད་སོགས་འདྲ་ཅིག་སླེབས་འདུག་དེ་ནང་ལོགས་ལ་ལེའུ་བཞི་པའི་གཞུང་གི་བརྗོད་གཞི་གི་དོན་ཐམས་ཅད་ཚུར་བསྡུ་བ་ཡིན་ན་དོན་ཚན་འདི་ཚོ་གཅིག་ནང་འདུ་གི་རེད་ཟེར་ནས་སྤྱིར་བཏང་གི་ཚན་འདྲ་ཅིག་སླེབས། ག་རེ་ཟ། ལེའུ་བཞི་པའི་གཞུང་ཧྲིལ་བོ་གི་བརྗོད་བྱའི་དོན་ཚུར་བསྡུ་བ་ཡིན་ན་དོན་ཚན་འདི་ཚོ་གཅིག་ནང་ལ་འདུ་གི་རེད་ཟེར་ནས་མཁས་གྲུབ་རིན་པོ་ཆེ་ཊཱིཀ་ཆེན་གྱི་འོག་ལ་གསུངས་འདུག་ཨ་ལ། ལེའུ་བཞི་པའི་གཞུང་ནི་བསྟན་བྱའི་གཙོ་བོ་དེ་ཚོ་ནི་ད་ལྟ་སྒྲུབ་ངག་དང་བསྒྲུབ་བྱ་གཙོ་བོ་དེ་ཆགས་འདུག་ད་དེ་སྒང་ནས་ས་བཅད་གཉིས་སྒང་བསྟན་ཏེ་བསྒྲུབ་བྱ་དང་ནི་སུན་འབྱིན་ཟེར་གཙོ་བོ་དེ་རེད། སྒྲུབ་ངག་དང་སུན་འབྱིན་ཟེར། ག་རེ་རེད་ཟེར་དུས་ད་ལྟ་རྣམ་འགྲེལ་ལེའུ་བཞི་ཡི་གི་བརྗོད་བྱ་དེ་རྟོག་གེའི་ཚིག་དོན་བརྒྱད་རེད་བ། རེད། དེ་ནང་ནས་ངེས་ནི་གཞན་རྗེས་སུ་འཛིན་པའི་གི་མཐའ་དེ་ལ་ནི་གཞན་དོན་ལེའུ་དེ་སླེབས་ཀྱི་ཡོད་རེད་བ། རེད། ད་དེ་ནང་ལ་སྒྲུབ་ངག་དང་སུན་འབྱིན་གྱི་རྣམ་གཞག་གཉིས་ཡོད་རེད་དེ། སུན་འབྱིན་གྱི་རྣམ་གཞག་དེ་ཨ་ནི་སྐབས་འདིར་སྒྲུབ་ངག་གི་རྣམ་གཞག་བསྟན་ཟིན་པའི་གི་འོག་ཏུ་དམིགས་བསལ་སུན་འབྱིན་གྱི་རྣམ་གཞག་བསྟན་པའི་གི་འདི་རྣམ་འགྲེལ་རྩ་བའི་གི་ཚིག་ཟུར་དུ་ཡོད་མ་རེད་ཟེར་གསུངས་པ་རེད་བ། རྩ་བའི་ཚིག་ཟུར་དུ་ཡོད་མ་རེད། ཡིན་ན་ཡང་ད་སྒྲུབ་ངག་གི་རྣམ་གཞག་དེ་དེ་སྐབས་སུ་གཙོ་བོ་གཙོ་འདོན་བྱས་ནས་གི་བསྟན་ཡོང་དུས་དེ་ཡང་ད་གཞུང་གི་དོན་ཚན་འདི་ཚོ་གཅིག་འདུ་གི་རེད་ཟེར་མཁས་གྲུབ་ཊཱིཀ་ཆེན་དུ་གསུངས་འདུག་ཨ་ལེ། འོ་དེ་ཅི་མ་གསུངས། ད་དེ་ཚན་བྱས་པ་ཡིན་ན། ད་ས་བཅད་ཁོ་རང་དེ་ལོགས་སུ་ཅིག་དེ་འདྲ་ཟེར་ཨ་ཡོད་ད། དེ་ཡོད་རེད་ད། མཁས་གྲུབ་ཊཱིཀ་ཆེན་ཨོ། ཡ། ཡ། ཡང་འདི་རེད་ད་རྒན། སྤྱིར་བཏང་ད་ལྟ་འདི་ཐ་ན་ས་བཅད་ཀྱི་ས་བཅད་ཁོ་རང་རང་གི་སྟེང་ལ་བསམ་བློ་གཏོང་ནས་ལེགས་གི་འདུག་བྱས་ཙང་། དེ་ས་བཅད་སྒང་ནས་མཐའ་གཅིག་ཏུ་འཛིན་པའི་ནི་ལོག་རྟོག་ལྡོག་པའི་ཚུལ་དང་མཐའ་གཉིས་སུ་འཇུག་གི་སྒྲོ་འདོགས། དེ་གོ་ལ་ཡང་མ་བཤད་ལ་ཟེར་ར། བཤད་ཡོད་མ་ར། ཐལ་འགྱུར་གྱི་རྣམ་གཞག་དེ་ག་རེ་ཟེར་ན་འོག་ལ་ལྟ་ཡིན་ཙམ་པ་ག་རེ་ཟེར་ན། རྣམ་ངེས་དང་རིགས་གཏེར་ལ་སོགས་པའི་གཞུང་བཞིན་དུ་རྒྱས་པར་བསྟན་གྱི་རེད། བྱས་ཙང་ནི་སྐབས་འདིར་དེ་རེད། གོ་ལ་ཡང་མ་བཤད་པ་རེད་ཟེར། ད་དེ་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཡིན་ན་བར་བར་དུ་བསྟན་བཞག་རེད། ད་ཨ་ནི་སུན་འབྱིན་དེ་ནི་ཁོ་རང་ལོགས་སུ་བསྟན་པའི་གི་རྩ་བའི་ཚིག་ཡོད་མ་རེད་ཟེར་བ། ད་གཙོ་བོ་སྒྲུབ་ངག་ཆགས་ཀྱི་འདུག་ད་མཁས་གྲུབ་ཊཱིཀ་ཆེན་ནང་འདི་གསུངས་རོགས། དེ་ཡང་གཞན་དོན་རྒྱས་པར་གཏན་ལ་འབེབས་པ་ན། བརྗོད་བྱ་སྒྲུབ་ངག་གི་རང་བཞིན་དང་། དེའི་བརྗོད་བྱ་དང་། ཨ་ནི་འོ་ལགས་སོ། དེའི་བརྗོད་བྱ་བསྒྲུབ་བྱ་དང་གཏན་ཚིགས་ཀྱི་ཨ་ནི་བསྟན་པའི་མདོ་རྩ་བའི་གི་ཚིག་རྣམ་པ་གསུམ་དུ་འདོད་པས་ལེའུ་འདི་དེ་ཡང་གསུམ་པོ་དེ་འདུས་པ་ཡིན་ནོ། དེ་ལྟར་ལ་ཡིན་པ། སྒྲུབ་ངག་དང་བསྒྲུབ་བྱ་དང་ཨ་ནི་སྒང་ནས་ཕྱོགས་ཆོས་ཀྱི་འཁོར་ལོ་ཟེར་ཏེ་གཏན་ཚིགས་ཀྱི་ར་བའི་དེ་རེད། སྒྲུབ་ངག་གི་རང་བཞིན་གཏན་ཚིགས་ཀྱི་དེ་རེད་བ། དེ་རེད་བ། དེ་སྒྲུབ་ངག་བཤད་པ་ཟེར་བ། ཨ་ནི་དེའི་བརྗོད་བྱ་བསྒྲུབ་བྱ་དང་དེ་གསུམ་དེ་ལོགས་སུ་ཅིག་ཡོད་མ་རེད། གསུམ་རེད་དོ། གཏན་ཚིགས་གསུམ་འདུ་འགྲོ་གི་རེད། ཕྱོགས་ཆོས་འཁོར་ལོ་ཟེར་ནི་སྒང་ལ་གཏན་ཚིགས་ཀྱི་ར་བའི་རེད་བ། དངོས་བསྟན་གཏན་ཚིགས་ཀྱི་ར་བའི། ད་ལྟ་རྒན་ལ་ཞུས་ཡིན་པ་ཡ། ད་དེ་ཚན་པ་གསུམ་གི་ནང་འདུ་གི་འདུག་ཨ། དེ་གསུམ་གྱི་ནང་འདུ་རེད་ཟེར། ད་དེ་བྱས་ནས་ད་ད་གིན་ནི། གོང་དུ་ནི། ཆོས་དོན་སྒྲུབ་བྱེད་ཀྱི་རང་བཞིན་བཤད་པ་དང་དངོས་བསྟན་གཏན་ཚིགས་ཀྱི་ར་བའི་བཤད་པ་ཟེར་ནས་ད་བརྗོད་བྱ་ངག་གི་རང་བཞིན་དང་དེ་བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཟེར་གི་ཕྱི་མ་དེ་ལ་ས་བཅད་གཉིས་ཕྱེ་འདུག་ཨ། ད་དེ་བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་གི་བརྗོད་བྱ་དེ་གང་གི་བརྗོད་བྱ་ལ་སྦྱར་གི་རེད་ཟེར་ན། ད་དེའི་བརྗོད་བྱ་ཟེར་ཡ་དེ། སྒྲུབ་ངག་གི་དོན་གྱི་བརྗོད་བྱ་རེད། སྒྲུབ་ངག་ཁོ་རང་གི་ཤུགས་བསྟན་མིན་པ་བྱས། སྒྲུབ་ངག་ཁོ་རང་གི་དོན་གྱི་བརྗོད་བྱ་སྒྲུབ་ངག་ཁོ་རང་ལ་བཤད། བསྒྲུབ་བྱ་ཁོ་རང་ལ་བཤད་ཡ་ཡིན། ད་དེ་བརྗོད་བྱའི་ངག་དེ་སྒྲུབ་ངག་ལ་བཞག་དེའི་བརྗོད་བྱ་དོན་གྱི་རང་བཞིན་དེ་ལ་ནི་ཤུགས་བསྟན་བསྒྲུབ་བྱ་བཅས་དང་དངོས་བསྟན་མ་རེད། སྒྲུབ་ངག་གི་བརྗོད་བྱ་ལ་མེད་ད་གི་ལ། ཨོ་ཡ། སྒྲུབ་ངག་གི་བརྗོད་བྱ་མིན་པ་བྱས་ར། སྒྲུབ་ངག་གི་དོན་གྱི་བརྗོད་བྱ། བྱས་ཙང་ད་སྒྲུབ་ངག་གི་ཤུགས་ཀྱི་བསྟན་བྱ་ཟེར་བ་རེད་བ། ཨོ་ཡ། ཨོ་དེ་ལ་ནི་ག་རེ་བསྒྲུབ་བྱ་ཁོ་རང་བཞག་ཡ། མ་རེད། ད་བརྗོད་བྱའི་ངག་གི་རང་བཞིན་བཤད་པ་དང་། དེའི་བརྗོད་བྱ། བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་བརྗོད་བྱ་དེ་ལ་ག་རེ་བཞག་ཟེར་ན་སྒྲུབ་ངག་གི་ཤུགས་ཀྱི་བསྟན་བྱའི་ནི་བསྒྲུབ་བྱ་དེ་བཞག་བསྒྲུབ་བྱ་དེ་བཞག་ཤུགས་ཀྱི་བསྟན་གཞི་ལ་སྦྱར་བ་ཡིན་ན་གཉིས་ཀ་ཤུགས་ཀྱི་བསྟན་གཞི་རེད་པས། གང་། བསྒྲུབ་བྱ་དེ་ཤུགས་ཀྱི་བསྟན་བྱ་རེད། ར་ཡེ་དང་དེ་སྟེ་དངོས་བསྟན་གཏན་ཚིགས་ཀྱི་ར་ཡེ་དང་ནི་བསྒྲུབ་བྱ་གཉིས་ཀ་དེ་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི་ནི་བརྗོད་བྱ་མ་རེད་པས། དོན་གྱི་བརྗོད་བྱ་ཡིན། སྒྲུབ་ངག་གི་བརྗོད་བྱ་མ་ཡིན། གཉིས་ཀ་མ་རེད་བ། ག་རེ་མ་ཡིན་ཟེར་ན། གཏན་ཚིགས་ཀྱི་ར་ཡེ་དང་། ཤུགས་བསྟན་བསྒྲུབ་བྱ་གི་ར་ཡེ་གཉིས་འདུག་ཨ། བསྒྲུབ་བྱ་དང་ཤུགས་བསྟན་སྒྲུབ་བྱེད་ཀྱི་རང་བཞིན་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་ཟེར་གི་དེ་གཉིས་ཀ་དེ་སྒྲུབ་ངག་གི་བརྗོད་བྱ་ཆོས་ནི་མ་རེད་བ། དེ་གཉིས་ཀ་མ་ཡིན་ཟེར་དགོས་མ་རེད། ཤུགས་བསྟན་སྒྲུབ་བྱེད་རང་བཞིན་གྱི་ཤུགས་བསྟན་སྒྲུབ་བྱེད་རང་བཞིན་བརྗོད་བྱ་མ་རེད་ཟེར་དེ་ཁྱད་པར་ཕྱེ་གི་ཡོད། ཨོ་ཡོད་ཡོད་ཡོད། དེ་འདྲ་ཁྱད་པར་ཕྱེ་གི་ཡོད། གསལ་པོ་ཡིན་ད། ད་ལྟ་ཨ་ནི་དོན་གྱི་བརྗོད་བྱ་ཡིན་མ་གཏོགས་སྒྲུབ་ངག་བརྗོད་བྱ་མ་རེད་ཟེར་མཁན་གསུངས་བསྡད་འདུག་དེ་བསྒྲུབ་བྱ་དེ་བསྒྲུབ་བྱ། བསྒྲུབ་བྱ་དེ་སྒྲུབ་ངག་གི་བརྗོད་བྱ་མ་རེད། མ་ད་དེ་ཟེར་མི་ད། བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཟེར་གྱི་འདུག་དེའི་བརྗོད་བྱ་དེ་ག་རེའི་བརྗོད་བྱ་རེད་ཟེར་མཁན་གྱི་ད་ལྟ་སྒྲུབ་ངག་གི་དོན་གྱི་བརྗོད་བྱ་རེད་མ་གཏོགས་སྒྲུབ་ངག་གི་བརྗོད་བྱ་མ་རེད། བརྗོད་བྱ་མ་རེད། འོ་དེ་གསལ་པོ་ཆགས་སོང་ར། དེ་གསལ་པོ་ཆགས་སོང་ཨ། དེ་གསལ་པོ་ཆགས་སོང་། འོ་ཆགས་པ་ཡིན་ད། ད་དེ་རིན་པོ་ཆེ་ཆགས་པ་ཡིན། དེ་གསལ་པོ་ཆགས་པ་ཡིན་ཙང་ད་དེ་ལ་ག་ཚད་ཡོད་རེད་ཟེར་ན་བརྗོད་བྱ་དོན་གྱི་རང་བཞིན་དེ་ལ་ས་བཅད་གཉིས་ཡོད་པ་ཡིན་པའི་ཕྱིར། འོ་དེ་དེ་ལ་འཕྲོས་ནས་བཤད་ཀྱི། བརྗོད་བྱ་དོན་གྱི་རང་བཞིན་དེ་ལ་ས་བཅད་གཉིས་ཡོད་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡོད་རེད་ཡོད་རེད། ད་གཉིས་ཡིན་པ་ཡིན་ཙང་དེ་དེ་ཡ་དེ་ཡ། ད་དེ་ལ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་གཅིག་དང་། ཤུགས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་གཉིས་ཡོད་པ། ས་བཅད་གཉིས་ཤེས་བྱ་ནོ། ས་བཅད་གཉིས་ཤེས་ཡོད་ནོ། ས་བཅད་གཉིས་ཡོད་རེད་དོ། ད་དེ་དེ་ཡ། ད་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་ཡ་དེ་ག་རེའི་དངོས་བསྟན་ཟེར་གི་ཡོད། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་ཡ་གཅིག་འདུག་འོ་དེ་ག་རེའི་དངོས་བསྟན་ལ་ཟེར་གི་ཡོད། སྒྲུབ་ངག་གི་ནི་ག་ཟེར་དངོས་བསྟན། སྒྲུབ་ངག་གི་དངོས་བསྟན། འོ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ཆོས་ཅན། སྒྲུབ་ངག་གི་དངོས་བསྟན་ཡིན་པར་ཐལ། འདོད་ན། དེ་ཆོས་ཅན། སྒྲུབ་ངག་གི་བརྗོད་བྱ་ཡིན་པར་ཐལ། འདོད། དེ་ག་ལ་ས། ག་ལ་དེ་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། འདོད། བརྗོད་བྱ་ཁོ་རང་ལ། བརྗོད་བྱ་ཁོ་རང་ལ། རྩ་བའི་དམ་བཅའ། ཁྱོད་རང་གསལ་པོ་ཆགས་སོང་ལ། འོ་ས། བསྒྲུབ་བྱ་དོན་གྱི་རང་བཞིན་བཤད་པ་དེ་ལ་སྒྲུབ་ངག་གི་བརྗོད་བྱ་མ་ཡིན་གྱི། བརྗོད་བྱ་གི་སྒྲུབ་ངག་གི་ཡང་དོན་གྱི་བརྗོད་བྱ་མ་ཆགས་མེད་པར་ཐལ། ད་ཁྱོད་རང་མ་ཟེར་ཨ། གལ་སྲིད་མ་ལ་གསལ་པོ་ཡིན་ད། གལ་སྲིད་འོ་ད་ལས་དོ་ཡིན་ད། ཤེས་བྱ་མ་ཆགས་ཟེར་ཡ་དེ། རེད་ན་རེད་མ་རེད་ན་མ་རེད་ལ། ཁྱོད་རང་གསལ་པོ་ཆགས་སོང་། བསྒྲུབ་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་ཁ་ཆོས་བརྗོད་བྱ་དོན་གྱི་རང་བཞིན་དེ་ལ་བསྒྲུབ་བྱ་བཞག་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། གང་། བརྗོད་བྱ་དོན་གྱི་རང་བཞིན་ཞེས་ཟེར་བ་དེ་བརྗོད་བྱ་དེ། སྒྲུབ་ངག་གི་དོན་གྱི་བརྗོད་བྱ་ལ་ཡིན་གྱི། བརྗོད་བྱ་དེ་ལ་བསྒྲུབ་བྱ་བཞག་ནས། བརྗོད་བྱ་དེ་ལ་བསྒྲུབ་བྱ་བཞག་ནས། དེ་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན། བརྗོད་བྱ་དོན་གྱི་རང་བཞིན་ཟེར་བ་དེ། སུས་སྐད་ཚང་བ་ཡིན་མི་འདུག་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། གང་། མཐར། བསྒྲུབ་བྱ་དེ་དོན་གྱི་བརྗོད་བྱ་ཡིན། བརྗོད་བྱ་མ་ཡིན་ཕྱིར། བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་གི་བརྗོད་བྱ་དེ། སྒྲུབ་ངག་གི་དོན་གྱི་བརྗོད་བྱ་ལ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། ཅིའི་ཕྱིར། ཡང་ན་ས། འོ་ས། རྒྱུ་དེ། བརྗོད་བྱ་དོན་གྱི་རང་བཞིན་བཤད་པའི་ཞེས་པའི་གི་ས་བཅད་གཉིས་དེ་ཆོས་ཅན། ས་བཅད་གཉིས་ཤེས་བྱ་མ་ཆགས། སྒྲུབ་ངག་གི་ཞུ་ཡ་བརྗོད་བྱ་མ་ཡིན་པར་ཐལ། ས་བཅད་གཉིས་ཀྱི་ཆ་ཡོང་མ་སོང་། ད་ལྟ་བ་རང་གཉིས་ཀ་མ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། འདོད། འདོད་ན་བརྗོད་བྱ་དོན་གྱི་རང་བཞིན་བཤད་པའི་ས་བཅད་གཉིས་ཀ་དེ། ཡང་སྒྲུབ་ངག་གི་བརྗོད་བྱ་མ་ཡིན་པར་ཐལ། གཉིས་ཀ་སྒྲུབ་ངག་བརྗོད་བྱ་མ་ཡིན་པར་ཐལ། འདོད། འདོད་ན་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ཆོས་ཅན། སྒྲུབ་ངག་བརྗོད་བྱ་མ་ཡིན་པར་ཐལ། ཐལ། ཅིའི་ཕྱིར་ཟེར། གཉིས་ཀ་མ་ཡིན་པའི་ཕྱིར་ན་མ་ཁྱབ། གཉིས་ཀ་མ་ཡིན་པའི་ཕྱིར་མ་ཁྱབ། བཤད་པའི་ས་བཅད་ཡིན་པ་གང་ཞིག་མ་ཁྱབ། དེ་འགྲོ་ས་མེད་ཕྱིར། བརྗོད་བྱ་དོན་གྱི་རང་བཞིན་གཉིས་བོད་དུ་དེ། བརྗོད་བྱ་དོན་གྱི་རང་བཞིན་དེ་ལ་ས་བཅད་གཉིས་ཡོད་པ་གང་ཞིག་དེའི་ནང་ནས་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་དེའི་ས་བཅད་གཅིག་ཡིན། ཡ་དེ་དེ་ཡ་བརྗོད་བྱ་མ་ཡིན་ཕྱིར། དེ་དེའི་བརྗོད་བྱ་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་གྲུབ་ཕྱིར། ཨོ་བརྗོད་བྱ་ཡིན་པར་ཐལ། ད་ཚིག་གི་ར་ཡི་དེ་འདོད། དེ་སེམས་མི་ད་དེ་སེམས་མི་ད་ལྷོད་ལྷོད་ཡིན་ད་གི། བརྗོད་བྱ་དོན་གྱི་རང་བཞིན་བཤད་པའི་གི་སྐབས་སུ་ལ་ས་བཅད་གཉིས་དེ་གཉིས་ཀ་ཡ་སྒྲུབ་ངག་གི་བརྗོད་བྱ་མ་ཡིན་པའི་ཁས་ལེན་མེད་ཐལ། ཅིའི་ཕྱིར་གཉིས་ཀ་དེ་སྒྲུབ་ཡོད་ན་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ཆོས་ཅན། བརྗོད་བྱ་དོན་གྱི་རང་བཞིན་བཤད་པའི་གི་ས་བཅད་དེ་ཡ་ཆ་གཅིག་མ་ཡིན་པར་ཐལ། ཆ་གཅིག་མ་ཡིན་པར་ཐལ། ཅིའི་ཕྱིར། ཡ་ཡ་གཅིག་མ་ཡིན་པར་ཐལ། ཡ་གཅིག་མ་ཡིན་པར་ཐལ། ཅིའི་ཕྱིར་ཟེར། མ་ཡིན་པར་ཐལ། དེ་དངོས་བསྟན་ལ་འགྲོ་ས་མེད་ཕྱིར། མ་ཁྱབ། མ་ཁྱབ་ཟེར། ཡ་ཡ་ད་དེ་རེད། ད་དེ་ནི་མ་འགྲོ་བ་དེ། ད་ལྟ་དེ་ལ་ནི་བརྗོད་བྱ་དོན་གྱི་རང་བཞིན་དེ་ལ། ཤུགས་བསྟན་བསྒྲུབ་བྱ་བཤད་པ་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་ཟེར་དངོས་བསྟན་བསྒྲུབ་བྱ་དོན་གྱི་རང་བཞིན་གྱི་བརྗོད་བྱ་དོན་གྱི་རང་བཞིན་གྱི་བརྗོད་བྱ་ལ་ག་རེ་བྱ་ཟེར་གི་བསྒྲུབ་བྱ་བྱ་ཟེར། དེ་ལྟ་ལ་བར་དེ་གཏན་ཚིགས་ཀྱི་རབ་དབྱེ་དང་བཅས་པ་ཅིག་ནི་བཤད་རེད་ཟེར། ལགས་སོ་ལགས་སོ། ཝེ། ཕན་ཐོགས་མ་སོང་། མ་རེད། ད་ལྟ་དེ་ས་བཅད་བརྗོད་བྱ་དོན་གྱི་རང་བཞིན་དེ་ལ་ནང་གསེས་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་ཤུགས་བསྟན་སྒྲུབ་བྱེད་རང་བཞིན་གཉིས་ཡོད་དེ་རེད་བ། དེ་དོན་བཤད་ཡོང་དུས་དེ་ཉིད་དངོས་བསྟན་མར་ཏིས་གོ་ཏིས་གོ། བརྗོད་བྱ་དོན་གྱི་རང་བཞིན་དེ་སྒྲུབ་ངག་གི་བརྗོད་བྱ་ཁྱོན་ནས་མ་རེད་ཟེར་ལབ། དེ་ནང་གསེས་དབྱེ་བ་ཕྱེ་ཡོང་དུས་དངོས་བསྟན་དང་ཤུགས་བསྟན་གཉིས་ཕྱེ་འདུག་བ། དེ་དངོས་བསྟན་དང་ཤུགས་བསྟན་བརྩི་ས་དེ་ག་བ་ལ་བརྩིས་རེད། བརྗོད་བྱ་དོན་གྱི་རང་བཞིན་དེ་ལ་སྒྲུབ་ངག་ཟེར་ནས་དེའི་དོན་བཤད་པ་ལ་ས་བཅད་གཉིས་སུ་ཏིས་གོ་ད། མར་ད་ལྟ་ས་བཏང་ཡོད་མ་རེད། ས་བཅད་ལ་རེད། དེ་ལ། བརྗོད་བྱ་དོན་གྱི་རང་བཞིན་ལ་ནང་གསེས་ས་བཅད་གཉིས་རེད་བ། རེད་ཟེར། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་ཤུགས་བསྟན་སྒྲུབ་བྱེད་རང་བཞིན་གཉིས་རེད་བ། རེད་ཟེར། དེ་དངོས་བསྟན་དང་ཤུགས་བསྟན་ཟེར་ས་དེ་སྒྲུབ་ངག་ལ་བརྩི་གི་ཡོད་མ་རེད་བ། ད་ཁྱོད་རང་གིས། དངོས་བསྟན་དེ་ཤུགས་བསྟན་ཟེར་ཚེ་སྒྲུབ་ངག་མ་རེད་ནོ། སྒྲུབ་ངག་མ་ཡིན་ཙང་དེ་བརྗོད་བྱ་ཟེར་ཡ་དེ་བརྩིས་པ་མ་རེད་བ། བརྗོད་བྱ་དོན་གྱི་རང་བཞིན་བརྗོད་བྱ་དེ་མ་རེད། བརྗོད་བྱ་དོན་གྱི་རང་བཞིན་བརྗོད་བྱ་དེ་མ་རེད། མར་ཟེར་མ་རེད། བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཟེར་ཡ་དེ་ལ་དངོས་བསྟན་དང་ཤུགས་བསྟན་གཉིས་དབྱེ་ཡ་ཡོད་མ་རེད་བ། ནང་གསེས་ས་བཅད་གཉིས། ས་བཅད་གཉིས་ཡོད་རེད་ཟེར། ས་བཅད་གཉིས་མེད་པ་དེ་དེ་བརྗོད་བྱ་ཁྱོན་ནས་མ་ཡིན་པའི་ཕྱིར། མ་ཁྱབ་ཟེར། བརྗོད་བྱ་མ་ཡིན་པའི་ཕྱིར། དངོས་བསྟན་ཡང་མ་ཡིན། ཤུགས་བསྟན་ཡང་མ་ཡིན་པའི་ཕྱིར། གཉིས་ཀ་དེ་མ་ཡིན་པའི་ཕྱིར་མ་ཁྱབ་རེད། ཁྱབ་པ་ཡིན་པར་ཐལ། དེ་ལ་དངོས་བསྟན་དང་ཤུགས་བསྟན་གཉིས་འཆད་རྒྱུ་ཡོད་པའི་ཕྱིར། དངོས་བསྟན་དང་ཤུགས་བསྟན་གཉིས་འཆད་རྒྱུ་ཡོད་རྟགས་མ་གྲུབ། འཆད་རྒྱུ་ཡོད་པར་ཐལ། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་ཤུགས་བསྟན་བསྒྲུབ་བྱའི་རང་བཞིན་གཉིས་ཡོད་པའི་ཕྱིར། རྟགས་མ་གྲུབ། དོན་ངག་གི། འོ་དེ་ན་དེ་ད་ལ་ས་བཅད་ཁོ་རང་དེ་རེད། ས་བཅད་དེ་ཤུགས་བསྟན། ས་བཅད་ཤུགས་བསྟན་དེ་ཤུགས་བསྟན། ཤུགས་བསྟན་ཟེར་ཡ་དེ། གཏན་ལ་ཕབ་པ་ལ་ས་བཅད་གཉིས་ཀྱི་སྒོ་ནས་གཏན་ལ་ཕབ། གན་དེ་ཡོད་དགོས་ཀྱི་ཡོད་རེད་བ། རང་ཉིད་ཀྱི་དགོངས་པ་ཡིན་པས། ཁོ་རོ་རོ་རོ་ཁོ་རོ། དེ་ཡིན་པར་ཐལ། དེ་ཉིད་ལས་མཛད་པའི་ཐར་ལམ་གསལ་བྱེད་ལས། བསྒྲུབ་བྱ་དོན་གྱི་རང་བཞིན་བཤད་པ་ལ། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་། ཤུགས་བསྟན་བསྒྲུབ་བྱའི་རང་བཞིན་བཤད་པ་གཉིས་ལས། དཔེ་ཆ་དང་ཆ་དང་དཔེ་ཆ་དང་ཞེས་གསུངས་པའི་ཕྱིར་གྱི། དེ་ག་རེ་ཞིག་སྒྲ་ཇི་བཞིན་མ་རེད། ས་བཅད་གཉིས་ཀྱི་སྒོ་ནས་བཤད་ཡིན་པ་ས་བཅད་གཉིས་བཤད་རེད། དེ་ལྟར་ས་བཅད་གཉིས་ཀྱི་སྒོ་ནས་འཆད་ཡ་མེད་པ་ཡིན་པར་ཐལ། གན་ལྟ་བ་ཡིན་ན། བསྒྲུབ་བྱ་དོན་གྱི་རང་བཞིན་གཏན་ལ་ཕབ་པ་དེ་དེ་སྒྲུབ་བྱེད་ཀྱི་གཏན་ཚིགས་བཤད་པ་དེ་ཡང་བསྒྲུབ་བྱ་ཡིན་པ་དེ་ས་བཅད་དེའི་སྒོ་ནས་ཤེས་ཕྱིར་ཟེར་ན་མ་ཁྱབ་པ་དེ། ཡ་ཡ་ད་གིན་མ་འགྲོ། དང་པོ་འཁྲུག་མ་བསྡད། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་གཉིས་ཟེར་ལབ་འདུག་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་དེ་སྒྲུབ་ངག་གི་བརྗོད་བྱ་ལ་སྦྱར་གི་འདུག་ཨ། བརྗོད་བྱ་ལ་བཞག་ཟེར་རེད་རེད། བཞག་གི་འདུག་ཨ། ད་དེ་བཞག་འདུག་དེ་སྐབས་དུས་ལ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པའི་གི་ནང་ལོགས་ལ་ཕྱོགས་ཆོས་ཅན་དགུ་ཡི་གི་གཏན་ཚིགས་བཤད་གི་ཡོད་རེད་བ། ཡོད་རེད། ཤུགས་བསྟན་བསྒྲུབ་བྱ་བཤད་འདུག་བསྒྲུབ་བྱ་བཤད་འདུག་ད་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་གི་ནང་ལོགས་ནས་རྟག་སྣང་བདུན་ཀ་དེ་ད་ལྟ་དེ་སྒྲུབ་ངག་གི་བརྗོད་བྱ་ཆགས་གི་ཡོད་མ་རེད་བ། ཡང་དག་ཉིད་དེ་མ་གཏོགས། ད་ངས་ཀྱི་བརྗོད་བྱ་ཡོད་ངག་གི་བརྗོད་བྱ་ལ་ཆགས་གི་ཡོད་རེད་དེ་ཡོད་མ་རེད། ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་གི་ནང་ལོགས་ནས་ཡང་དག་ཉིད་དེ་མ་གཏོགས་རྟག་སྣང་བདུན་ཀ་དེ། རྟག་སྣང་སྒྲུབ་ངག་གི་ད་ཤུགས་བསྟན་གྱི་བརྗོད་བྱ་ལ་ཆགས་གི་ཡོད་རེད། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་ཟེར་ཡ་ཅིག་འདུག་འདིའི་གཏན་ཚིགས་ཆ་ཚང་དེ་སྒྲུབ་ངག་དངོས་བསྟན་རེད་དམ་མ་རེད། ར་འཕྲོད་སོང་གི་དྲི་བ། ག་རེ་ཟ་ཡ། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་ཡ་ཅིག་འདུག་སྐབས་དེ་དངོས་བསྟན་ཟེར་ཡ་དེ་སྒྲུབ་ངག་དངོས་བསྟན་ལ་སྦྱར་ཡ་རེད་བ། རེད་རེད་རེད། འོ་དེ་ཡིན་པ་ཡིན་ད་དེའི་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་ཡ་གི་དེའི་གཏན་ཚིགས་ཀྱི་རབ་དབྱེ་དེ་ཆ་ཚང་སྒྲུབ་ངག་དངོས་བསྟན་རེད་དམ་མ་རེད། ད་གཏན་ཚིགས་དགུ་དེ་རེད་བ། འོ་རེད། ཕྱོགས་ཆོས་ཀྱི་གཏན་ཚིགས་དགུ་དེ། ཡིན་པ་འདོད་ཟེར། ཡིན་པ་འདོད་ཟེར། སྒྲུབ་ངག་གི་དངོས་བསྟན་ཡིན་པ་འདོད། འདོད་ཟེར། ད་ལྷོད་ལྷོད་ཡིན་ད་གི་དེ་སྒྲུབ་ངག་གི་དངོས་བསྟན་ཡིན་ན། རྟག་སྣང་བདུན་པོ་དེ། རྟག་སྣང་བདུན་པོ་དེ་ཡང་སྒྲུབ་ངག་གི་དངོས་བསྟན་རེད་པས། རྟག་སྣང་བདུན་པོ་དེ་འདོད་ཟེར། འདོད་ཟེར། ད་སྒྲུབ་ངག་གི་དངོས་བསྟན་ཡིན་ན་དེ་སྒྲུབ་ངག་དངོས་བསྟན་འགྲོ་སྟངས་ཅིག་ཤེས་ད་གི། དངོས་བསྟན་འགྲོ་སྟངས་དེ་ཁོ་སྒྲུབ་ངག་རེ་རེ་བཀོད་ཡོང་དེ་རེ་རེ་དངོས་སུ་བསྟན་ནས་ཡོང་རོགས། སྦྱོར་བ་རེ་རེ་གི་ལྟུང་བ་རེ་རེ་ནས་ཡོད་པ། སྦྱོར་བ་རེ་རེ་འཕེན་པའི་སྒྲུབ་ངག་རེ་རེ་བཀོད་ཡོད་རེད། སྦྱོར་བ་རེ་རེ་འཕེན་པའི་སྒྲུབ་ངག་རེ་རེ་བཀོད་ཡོད་རོགས། དེ་སེམས་མི་རྟག་གི་གཏན་ཚིགས་རྟག་སྣང་གང་ཡིན་པ། དཔེར་ན་བུམ་པ་ཅན་ཆ་ཅན་ཞིག་གི་སྐབས་སུ་ཡང་དག་དེ་གི་ནི་སྐབས་སུ་ན་ཤུགས་ཀྱིས་གཏན་དངོས་སུ་འཕངས་དོ། ད་ཁྱོད་ཀྱིས་མ་བྱས་པ་ད་ལྟ་བའི་ཕྱིར་ཟེར་ཡ་དེ་གར་ཕྱིན་ནས་སྒྲུབ་ངག་དངོས་བསྟན་འགྲོ་རེད་གི། དེ་ཅི་ཤེས་ད་དང་པོ། དེའི་ཕྱོགས་ཆོས་ཅན་དེ་ནི་སྐབས་སུ་དངོས་སུ་བྱས་པ་ཡོད་རེད། སྒྲུབ་ངག་དེ་དེ་བརྗོད་པའི་སྒྲུབ་ངག་ཡོད་རེད། མ་བྱས་པ་ད་ལྟ་བའི་ཕྱིར་ཟེར་བ་དེ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མཐུན་སྦྱོར་གྱི་སྒྲུབ་ངག་དངོས་བསྟན་རེད་དམ། མི་མཐུན་སྦྱོར་གྱི་སྒྲུབ་ངག་དངོས་བསྟན་རེད། ད་དེ་ཡིན་འགྲོ་དགོས་ར་གི་དངོས་བསྟན་འགྲོ་ན། ག་རེ་ཟེར། ད་ཁྱོད་ཀྱིས་མ་བྱས་པ་ད་ལྟ་བའི་ཕྱིར་ཞེས་པའི་གི། ག་ཟག་ཉིད་དེ་ཟེར་བ་ག་ཟག་ཉིད། གཏན་ཚིགས་རྟག་སྣང་དེ། འོ་ལགས་སོ། ད་ཁྱོད་ཀྱིས་མ་བྱས་པ་ཡིན་པ་ལྟ་བའི་ཕྱིར་ལྟ་བུ་དེའི་མཐུན་སྦྱོར་དེ་རེད་བ། གཏན་ཚིགས་རྟག་སྣང་དེ། མ་བྱས་ཡིན་པ་ད་ལྟ་བའི་ཕྱིར། ཐལ་འགྱུར་གྱི་ཁོ་གི་མ་བྱས་པ་ཡིན་ཏེ་རྟག་པ་ཡིན་པའི་ཕྱིར། ད་ཁྱོད་ཀྱིས་མ་བྱས་པ་ཡིན་ཏེ་རྟག་པ་ཡིན་པའི་ཕྱིར་ཟེར་འདུག་འོ་དེ། སྒྲུབ་ངག་ག་རེ་ཡིན་ནོ་དེ་རེད། སྒྲུབ་ངག་ཁྱོད་མཐུན་སྦྱོར་གྱི་ དེ་ཁོ་ན་ཡིན་པ་དངོས་སུ་ཞིག་སྒྲུབ་ངག་གི་སྒྲུབ་ངག་ཡང་དག་གི་དངོས་བསྟན་རེད་དམ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་སྦྱོར་གྱི་སྒྲུབ་ངག་དངོས་བསྟན་རེད། སྒྲུབ་ངག་གི་དངོས་བསྟན་ཡིན་ན་ཇི་ལྟར་གྱི་སྒྲ་མི་རྟག་པར་སྒྲུབ་དེ་སྒྲུབ་ངག་དེ་ཉིད་དངོས་བསྟན་ཅན་གང་མ་ཁོ་རང་ནི་དངོས་སུ་སྟོན་པའི་སྒྲུབ་ངག་ཡོད་རེད་དེ། ཁོ་རང་དངོས་སུ་ཤོག་མ་རེད་དེ། ད་ལྟ་ནི་གང་མ་བྱས་ན་བརྗོད་བྱའི་སྒྲུབ་ངག་གི་རང་བཞིན་ཟེར་དེ་སྒྲུབ་ངག་ཡང་དག་རེད་བ། བརྗོད་བྱའི་སྒྲུབ་ངག་གི་རང་བཞིན་བཤད་ཡོང་དུས་སྒྲུབ་ངག་ཡང་དག་བཤད་ཀྱི་ཡོད་རེད་བ། བརྗོད་བྱའི་སྒྲུབ་ངག་གི་རང་བཞིན་བཤད་ཡོང་སྒྲུབ་ངག་ཡང་དག་སྐད་ཆ་བཤད་ཀྱི་འདུག་བ་ལེ། སྒྲུབ་ངག་ཡང་དག་སྐད་ཆ་དངོས་བསྟན་སྒྲུབ་ངག་ཡང་དག་རེད་དེ། སྒྲུབ་ངག་ཡང་དག་ལྟ་མི་ཐུབ་ཆ་ཚང་བཤད། སྒྲུབ་ངག་གི་རང་བཞིན་བཤད་པའི་སྐབས་དུ་སྒྲུབ་ངག་ཡང་དག་ལྟ་མི་ཆ་ཚང་བཤད། དེ་ལ་དེའི་བརྗོད་བྱ་དེ་ལ་ཤུགས་བསྟན་བསྒྲུབ་བྱ་བཤད་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་ཟེར་དེ། དེ་གི་ཚིག་དོན་བརྒྱད་ཀྱི་ནང་ནས་རེད་བ། དེ་གི་ཚིག་དོན་བརྒྱད་ཀྱི་ནང་ནས་ལྟུང་བ་ཡང་དག་ལྟ་ལྟ་མི་གཉིས་ཀ་བཤད་དགོས་རེད། ལྟུང་བ་ཡང་དག་ལྟ་མི་གཉིས་ཀ་བཤད་དགོས་རེད། ཀུ་ཤུ་ཀུ་ཤུ་རྒན་རྒན་སྐབས་དེར་ར་སྒྲུབ་བྱེད་ངག་གི་རང་བཞིན་བཤད་པའི་སྐབས་དུ་ལ། ཁྱོད་དེ་ལ་སོང་ཨ། ད་ལྟ་ཨ་ནི་གཏན་ཚིགས་དགུ་པོ་ཚང་མ་སྒྲུབ་ངག་ཡང་དག་གི་ཨ་ནི་དངོས་བསྟན་རེད་ཟེར་ལ་སོང་ཨ། བསྟན་གྱི་རེད་ཟེར། རེད་བ། སྒྲུབ་ངག་ཡང་དག་དངོས་སུ་བསྟན་གྱི་རེད་ཟེར། དེ་འགྲིག་འགྲིག་འདུག་དབུས་ཀྱི་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་དེ་ཆོས་ཅན། སྒྲུབ་ངག་ཡང་དག་གི་དངོས་བསྟན་ཡིན་པར་ཐལ། སྒྲུབ་ངག་ཡང་དག་ལས་མི་བསྟན་གྱི། སྒྲུབ་ངག་གི་དངོས་སུ་བསྟན་གྱི་རེད་ཟེར། སྒྲུབ་ངག་ཡང་དག་ལྟར་སྣང་ཆ་ཚང་སྐབས་འདིར་བསྟན་ སྒྲུབ་ངག་གི་དངོས་བསྟན་ཡིན་ཞེས་པའི་དངོས་བསྟན་དེ། ཡ། སྒྲུབ་ངག་ཡང་དག་གི་དངོས་བསྟན་ལ་ཟེར་རྒྱུ་མ་ཡིན་པར་ཐལ། འདོད་འདོད་འདོད་དེ་ལ། ཨ་ནི་སྒྲུབ་ངག་གི་དངོས་བསྟན་ཟེར་སྒྲུབ་ངག་ག་རེ། དེ་ཡང་ནི་དངོས་སུ་བརྗོད་པའི་སྒྲུབ་ངག་ཡོད། ཡ། སྒྲུབ་ངག་བཀོད་པ་ཙམ་ལ་ཟེར་རྒྱུ་ཡིན་པར་ཐལ། དེ་ལྟར་ཨ་ནི་ག་ཚོད་དངོས་སུ་བསྟན་པའི་སྒྲུབ་ངག་ཡོད་ཤག་འོ་ན་ཨ་ནི་འདི་འདི། སྦྱོར་བ་རེ་རེ་གི་ལྟུང་བ་ཡོད་པ་ལ། ཡ། ཁྱོད་དངོས་སུ་བསྟན་པའི་སྒྲུབ་ངག་ཡོད་ན་ཁྱོད་སྒྲུབ་ངག་གི་དངོས་བསྟན་ཡིན་པས་ཁྱབ་པར་ཐལ། ངས། དེ། དེ། དེ་བསྡད་པའི་སྒྲུབ་ངག་དེ་ལ་སྒྲུབ་ངག་ཡང་། ལགས་སོ། ཁོ་སྒྲུབ་ངག་ཡང་དག་ལབ་ཀྱི་མ་རེད་ལབ་སོང་ཨ། སྒྲུབ་ངག་ཡང་དག་མ་ཡིན་ན། ཡ། སྒྲུབ་ངག་གི་བརྗོད་བྱ་ལ་ཟེར་རྒྱུ་ཡིན་པར་ཐལ། སྒྲུབ་ངག་ཙམ་གྱི་བརྗོད་བྱ་ལ་ཟེར་རྒྱུ་ཡིན་པར་ཐལ། སྒྲུབ་ངག་གི་དངོས་སུ་བསྟན་ཏོ། འོ་ཡང་ན་བསྒྲུབ་བྱ་ཆོས་ཅན། བསྒྲུབ་བྱ་ཡང་དག་ཆོས་ཅན། བསྒྲུབ་བྱ་ཡང་དག་ཆོས་ཅན། སྒྲུབ་ངག་གི་དངོས་བསྟན་ཡིན་པར་ཐལ། བརྗོད་བྱ་ཡང་དག་ཆོས་ཅན། སྒྲུབ་ངག་གི་དངོས་བསྟན་པ་དེ་ཅིའི་ཕྱིར། ཡིན་པར་ཐལ། སྒྲུབ་ངག་ཡན་ལག་ལྔ་ལྡན་གྱི་བརྗོད་བྱ་ཡིན་པའི་ཕྱིར། སྒྲུབ་ངག་ཡན་ལག་ལྔ་ལྡན་དེ་གི་བརྗོད་བྱ་ཡིན་པའི་ཕྱིར། བསྒྲུབ་བྱ་དེ། བསྒྲུབ་བྱ་ཆོས་ཅན་རེད་བ། བསྒྲུབ་བྱ་ཆོས་ཅན་ད་ར། སྒྲུབ་ངག་ཡན་ལག་ལྔ་ལྡན་གྱི་བརྗོད་བྱ་ཡིན་པར་རྟགས་མ་གྲུབ། རྟགས་མ་གྲུབ། ཡ། སྒྲུབ་ངག་ཡན་ལག་ལྔ་གི་ནང་ནས་འཇུག་ལྡན་དམ་བཅའ་བརྗོད་པ་མ་ཡིན་པར་ཐལ། འདོད། སྒྲུབ་ངག་ཡན་ལག་ལྔ་ནང་ལ་འཇུག་ལྡན་དམ་བཅའ་བརྗོད་པ་ཅིག་མེད་པར་ཐལ། འདོད། དེའི་ཕྱིར་སྒྲ་མི་རྟག་ཅེས་པའི་སྒྲུབ་ངག་ཅིག་མེད་པར་ཐལ། ཅིའི་ཕྱིར། དེའི་ཕྱིར་སྒྲ་མི་རྟག་པ་དམ་བཅའ་བརྗོད་པ་མ་ཡིན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པ་དངོས་སུ་བརྗོད་པ་ཡིན་པར་ཐལ། འདོད། དམ་བཅའ་དངོས་སུ་བརྗོད་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། སྐབས་བབ་ཀྱི་བརྗོད་བྱ་དེ་དངོས་སུ་བརྗོད། སྐབས་བབ་ཀྱི་བསྒྲུབ་བྱ་གང་ཡིན་པ་དེ་དངོས་སུ་བརྗོད་ན་དམ་བཅའ་དངོས་སུ་བརྗོད་དགོས་པ་མ་ཡིན་པར་ཐལ། ལ། སྐབས་བབ་ཀྱི་དམ་བཅའ་གང་ཡིན་པ་དེ་ཉིད་དངོས་སུ་བརྗོད་ན་དམ་བཅའ་དངོས་སུ་བརྗོད་དགོས་པ་མ་ཡིན་པར་ཐལ། འདོད། འདོད་འདོད་འདོད་ལ། དམ་བཅའ་དངོས་སུ་བརྗོད་ཚུལ་ཞོག་སྒྲ་དེ་གི་དངོས་སུ་ཟིན་པའི་སྒོ་ནས་གཏན་ཚིགས་རེད། དམ་བཅའ་ག་རེ། སྒྲ་དེ་གི་དམ་བཅའ་དངོས་སུ་ཟིན་པའི་སྒོ་ནས་གཏན་ཚིགས། དམ་བཅའ་དངོས་སུ་བརྗོད་ན་དམ་བཅའ་ཞེས་ཚིག་ཟིན་ལ་ཡོད་དགོས་པར་ཐལ། དེ་དགོས་མ་རེད། ཡང་དགོས་མ་རེད། མི་དགོས་ན། ཡ། དཔེར་ན་ནི། ད་དེ་དེ་འདི་གི་བསྟན་བཅོས་ དམ་བཅའ་གང་ལ་བརྟེན་ན་དམ་བཅའ་བསྟན་དགོས་མ་རེད། ད་དམ་བཅའ་དངོས་སུ་བསྟན་དུས་ཀྱི་ཀུན་སློང་གི་སྒོ་ནས་ད་ཨ་ནི་ག་རེ་ཟེར་ན་སྐྱོབ་པའི་ཚིག་དེ་གི། དེ་སེང་ད། ད་ནི་གཞུང་ལུགས་བྱས་པ་ཡིན་ན་ད་ཡིག་ད་ཁྱབ་སྒོ་དང་པོ་བཙུགས་ས་ཅིག་འདུག་ཨ། འོ་དེ་ཁ་ཐུག་གི་ཨ་ནི་གཞུང་དེ་ད་རང་ལུགས་ཀྱི་ཡ་ལན་གྱི་གཞུང་ཡང་མ་ཡིན། རྩོད་པའི་གཞུང་ཡང་མ་ཡིན་པས། དེ་ཁ་ཐུག་གི་རྩ་བ་དེ། ལན་གྱི་གཞུང་ཡིན་ས། དེ་ལ་ཚད་མས་གནོད་པའི་ཕྱིར་ཞེས་པ་ཡིན་ནོ། ཚད་མས་མ་གནོད་པའི་ཚད་མས་གནོད་པའི་ཕྱིར་ཡོད་དོ་ཞེས་པའི་ལན་གྱི་གཞུང་ཡང་མ་ཡིན། རྩོད་པའི་གཞུང་ཡང་མ་ཡིན་པས། ཅེས་སོགས་པ། ལན་གྱི་གཞུང་ཡང་མ་ཡིན་པས། དེ་ན་ཚད་མས་གནོད་པའི་ཚུལ་ལ་བཞིར་བྱས་པ་ཡིན་ནོ། ད་ལན་གྱི་གཞུང་ཡིན་ས་རེད། ལན་གྱི་གཞུང་རེད་བ། ད་དེ་ལན་གྱི་གཞུང་ཡིན་ས་མ་ཡིན་པ། གང་ལས་འཕྲོས་སོ། རྩོད་པ་དེ་ངོས་བཟུང་ནས། ལ། དེ་གང་ལས་འཕྲོས་སོ་གི། རྩོད་པ་དེ་ངོས་བཟུང་ནས། རྩོད་པ་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། དེ་སྐབས་ཀྱི་ལན་གྱི་རྩ་བའི་གི་གཞུང་དེ་མ། དེ་གང་གི་ལུང་། དེ་གང་གི་ལན་འཕྲོས་སོ་གི་རྩོད་པ་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། ད་གང་དེ་ལ་དེར་བ་གར་ས། ཁས་བླངས་འདི་ཡི་ཚད་མ་ནི། ད་གའི་ཁ་མ་ཡིན་པར་དུ། དེ་འདི་ཚུལ་ཚུལ་འདའ་བྱེད་ཕྱིར། སེལ་བ་དེ་ཚིག་དེ་མ་ཡིན་གསུངས་རེད་བ། ད་ཨ་ནི་ག་རེ་ཟེར་ན་མ་སེལ་བ་དེ་གསུང་གི་ཡོད་རེད་བ། སྒྲུབ་བྱེད། མ་ད་རྒན་དང་པོ་སེང་ཡང་། ཁ་ལང་ཚ་གི་ནང་རྩོད་པ་ཅིག་བཀོད་ཡོད། དང་པོ་དེ་ཚིག་དེ་མ་ངོས་ཁྱེད་ཚོ་མ་ཤེས་ཡོང་གི་རེད་ཟེར། དེ་ཟེར་མི་ད། ཁ་ལང་ཚ་གི་ནང་ལ་རྩོད་པ་ཅིག་བཀོད་ཡོད། དེ་ཚིག་དེ་མ་སྐྱོར་ལ་ཡིན། ད་ཚད་མས་ཨ་ནི་ག་རེ་ཟེར་ན་སྒྲུབ་བྱེད་མཚན་ཉིད་ཀྱི་ཟུར་ལ་ཚད་མས་མ་སེལ་བ་གོ་གི་ཡོད་ན། སྒྲུབ་བྱེད་ཡིན་ན་ཚད་མས་མ་སེལ་བ་ཨ་ནི་གོ་གི་རེད། ད་ཡིན་ན་ཨ་ནི་ག་རེ་ཚད་མས་སེལ་བ་ལ་ཨ་ནི་ག་རེ་ཚད་མ། ཚད་མས་གནོད་གི་ཡོད་ན་རེད་བ། དེའི་གནོད་བྱེད་ཀྱི་ཚད་མ་དེ་ལ་ག་ཚོད་ཡོད་རེད་ཅེ་ན་ཟེར་བ། དུ་ཡོད་ཅེ་ན། ད་དེ་གི་ལན་དེ་ལ། རྩོད་པའི་གཞུང་དེ་ལ་ཡིན། རྩོད་པ་གཞུང་རེད་བ། ད་དེ་ལན་གྱི་གཞུང་རེད་བ། ལན་གཞུང་ཡིན། རྩོད་པ་ག་རེ་ལ་ཡིན། ད་དེ་གི་ཨ་ནི་ག་རེ་ཟེར་ན། གནོད་བྱེད་ཀྱི་ཚད་མ་དེ་ལ་དུ་ཡོད་ཅེ་ན། དེ་འདྲ་དེ་ཡོད་མ་ད་གི། གནོད་བྱེད་ཀྱི་ཚད་མ་དུ་ཡོད་ཅེ་ན་ཅེ། ཡོད་ད་རྩོད་པ་ལ། རྩོད་པའི་གཞུང་ཡིན། ས་རྒྱག་འདུག་གནོད་བྱེད་ཀྱི་ཚད་མ་དེ་ལ་གཞི་མ་ཡིན་ཚད་མ་ཨ་ནི་ག་རེ་གནོད་བྱེད་ཚད་མ་ལ་མངོན་སུམ་དང་རྗེས་དཔག་གཉིས་སུ་ངེས་ཤེས་ཤེ་ན་ཟེར། གནོད་བྱེད་ཀྱི་ཚད་མ་དུ་ཡོད་ཞེས་པ་ཅིག་ཡོད་ད། ཁྱེད་རང་གང་གི་རྩ་བ་ཁོ་རང་བསམ་བློ་བཏང་། དེ་རྩ་བ་ཁོ་རང་མ་རེད་བ། ནི་ཁ་རེད་བ། ཚད་མ་གནོད་བྱེད་ཀྱི་ཚད་མ་ལ་བཞི་རེད་ནི་ག་ཚོད་ན་ངེས་མ་ཡིན་པ་དང་། གནོད་བྱེད་ཚད་མ་ལ་མངོན་སུམ་དང་རྗེས་དཔག་གཉིས་སུ་ངེས་ཤེས་ཤེ་ན་ཟེར། དེ་ཚོ་དེ་ཚོ་ལས་བྱེད་ཀྱི་སེལ་བ་དེ་མ་ཡིན། རྩ་བ་ཁོ་རང་རེད་བ། མ་རྩ་བ་ཟེར་མི་རྩ་བ་ཁོ་རང་ནི་མ་འཕྲོད་ཡིན་དུས་ཙམ་པ་ལ། སེལ་བ་གཏན་ཚིགས་དེ་མ་ཡིན་ཟེར་དུས་ག་ལ། ཨ་ནི་ག་རེ་ཟེར་ན་དེ་སྡུག་བསྔལ་དེ་ནི་ཁོ་ཚོས་གབ་སོང་པ་བའི་གང་ཟག་ངོ་བོ་སོང་ངེ། ངོ་བོ་སོང་ཡིན་དུས་ཙམ་པ་ལ། དེའི་ཚད་མས་སེལ་བ་ཁོ་ལ་ངོ་དེ་ཚད་མ་ག་ཚོད་ཡོད་རེད། ཁྱོད་ངེད་ཀྱི་ཟེར་དུས་ག་ལ་ལས་ཡོང་བ། ཅོ་དོ་ལ་ཡིན། ཚང་མ་ས་ཆ་མ་རེད། ཁྱོད་རང་མང་པོ་འགྲེལ་བཤད་རྒྱག་མ་སྡོད་ཅོ། དང་པོ་ཚིག་དེ་མ་ཅོ་དོ། འོ་དེ། རྩོད་པའི་གི་ཁ་ལོ་ས་ཆའི་ཚིག་དེ་ཁ་ཞོག་ལ། རྒན་ཁྱེད་རང་དང་ལྷན་ནས་རྩོད་པ་དེ་ཆོས་ཅན། ཐར་ལམ་གསལ་བྱེད་ཁོ་རང་གིས། རྒན་ཁྱེད་རང་དང་ལྷན་ནས་རྩོད་པ་དེ་ཆོས་ཅན། ཚད་མ་རྣམ་འགྲེལ་གྱི་རྩ་བ་རང་འཕྲོད་པ་ཡིན་པར་ཐལ། རྒན་ཁྱེད་རང་དང་ལྷན་ནས་རྩོད་པ་དེ། ཐར་ལམ་འདི་ར། ད་ཐར་ལམ་གསལ་བྱེད་ཚིག་རང་སྦྱོར་ར་མི་འདོར་བ་གི། འདོར་རེད། ག་པར་རམ་ཅིག་ཡོང་གི་ར། ཐར་ལམ་གསལ་བྱེད་ཀྱི་ཚིག་རང་སྦྱོར་ར་མི་འདོར་བ། གང་ལྟར་ཀྱང་དེའི་གནོད་བྱེད་ཀྱི་ཚད་མ་དེ་ལ་དུ་ཡོད་ཅེ་ན། ད་ཨ་ནི་ག་རེ་ཟེར་ན་ད་དེའི་རྩ་བ་ཁོ་རང་། རྩ་བ་ཁོ་རང་རེད་བ། གནོད་བྱེད་ཀྱི་ཚད་མ་དུ་ཡོད་པ་དེ་ནི་རྩ་བ་རེད། ང་ཚོ་ཡིག་ཆ་ན་གསལ་ཐག་ཆོད་ཡོད་རེད་ད། རྒྱག་གི་འདུག་ཅིག་གསན་ཤོག་ཨ། གནོད་བྱེད་ཀྱི་ཚད་མ་དུ་ཡོད་པ་དེ་རྩ་བ་གང་དངོས་སུ་ཡོད་རེད། ད་ཁྱོད་རང་གནོད་བྱེད་ཀྱི་ཚད་མ་དུ་ཡོད་ ད་ཡར་སྐྱོར་ད་ཡར་སྐྱོར། ཚད་མ་གནོད་བྱེད་ཀྱི་ཚད་མ་གཞི་མ་ཡིན་ཡ་ད་ཚད་མ་མངོན་རྗེས་གཉིས་སུ་ཡང་ནི་ག་ཚོད་ངེས་པའི་ཕྱིར་ཅེ་ན་ད་དེ་ལ་ལན་འདེབས་པ་རེད། ད་ཡར་སྐྱོར་ཤོག་ཡར་སྐྱོར་ཤོག་ད་གནོད་བྱེད་ཀྱི་ཚད་མ་དེ་ལ་མངོན་རྗེས་གཉིས་སུ་ངེས་ཀྱི་རེད་ཟེར་བ་རེད། མ་ད་ཡར་སྐྱོར་ད། ཡར་སྐྱོར་ཤོག་དེའི་གནོད་བྱེད་ཀྱི་ཚད་མ་དེ་ལ་མངོན་རྗེས་གཉིས་སུ་ངེས་ཀྱི་ཡོད་ན། དེའི་གནོད་བྱེད་ཀྱི་ཚད་མ་དེ་ལ་མངོན་རྗེས་གཉིས་བཞག་གི་རེད་བས། ཨ་ནི་གཞན་དག་བཞག་གི་རེད་བས་ཟེར་དུས་གང་ལ་དེ་ལ་བཞི་བཞག་གི་ངེས་ཟེར་བ། ཅོ་དེ་ཨུ་ཚུགས་རྒྱག་དགོས་ཡོད་མ་རེད། ཁོ་སོ་ཅེ་དེ་མ་ཡིན་པར་ཐལ། ཚིག་རང་སྦྱོར་ཡ་མི་འདུག་ལབ་སོང་ངས། དེ་གནོད་བྱེད་ཀྱི་ཚད་མ་དེ་ལ་གཉིས་ཡོད་རེད་བས། བཞི་ཡོད་རེད་ཟེར་ནས་བཞི་ཡོད་ཟེར་ནས་གང་ལ་ཡོད། བཞི་འདུག་བཞི་ཡོད་པ་གང་ལ་སོང་། བཞི་ཡོད་པ་རྩ་བ་ཁོ་རང་ལ་ཡོད་རེད་དེ། རྩ་བ་ནས་མེད་ཞིག་ད་ར། རྩ་བ་ཁོ་རང་ལ་ཡོད་རེད་བས། མེད་ད་ག་གང་རེད། སྐར་མ་གཅིག་དེ་ཡ་ཚིག་དེ་མ་ཅིག་སྐྱོར་རོགས། རྒན་བཀྲ་ཤིས་བཞག་རོགས། རྩ་བ་གཅིག་ཤོར་ཡོད་རེད། མ་མ་ངས་ད་ར་རེད། འགོ་ཚུགས་ཤེས་ད་རེད། ཨོའི་མ་རེད་ད། ད་དེ་དུས་ཚོད་འཕྲོ་བརླག་རེད་ཤག་ཨོའི། ཏིས་ཅི་སོགས་འཕགས་པའི་དབྱེ་བ་ཡིས། ནོར་པ་དེ་ཉིད་རྣམ་ཞིབ་ཕྱིར། རྩ་བ་ཁོ་རང་རེད་ད། མ་ཏིས་ཁོ་ད། ཅི་སོགས་འཕགས་པའི་དབྱེ་བ་ཡིས། ནོར་པ་དེ་ཉིད་རྣམ་ཞིབ་ཕྱིར། མ་རེད། འདི་ནས་མ་འཁྲུལ་བ་མ་ཡིན། རྩ་བ་ཁོ་རང་རེད་འདུག་མི་འདུག་རིན་པོ་ཆེ། ཡར་སྐྱོར་ཡོད་ད་དེ་ཉན་ད་ཁྱོད་རང་། ཚད་མས་བསལ་བའི་ཚུལ་ནི། གཞི་གང་ལ། ཁོ་སོ། རྗེས་སུ་དཔག་པའི་དབྱེ་བ་ཡིས། གནོད་པ་དེ་ནི་རྣམ་ཞིབ་ཕྱིར་ཟེར་བ་ན། ཡ། འདི་རྩོད་པ་དེ་ཆོས་ཅན། རྗེས་སུ་དཔག་པའི་དབྱེ་བ་ཡིས། གནོད་པ་དེ་ནི་རྣམ་ཞིབ་ཕྱིར་ཞེས་པའི་ཡ། རྩ་ཚིག་འདི་ནི་མ་འཁྲུལ་བ་ཡིན་པར་ཐལ། གང་། རྩོད་པ་གང་ནས་འཕྲོས་རེད་ཟེར་བ་ཡིན་ན། གནོད་བྱེད་ཀྱི་ཚད་མ་དེ་ལ་གཞིར་བྱེད་ཀྱི་འདུག་དེ་འགྲིག་གི་མི་འདུག་ཟེར་ནས། མ་རེད་མ་རེད་མ་རེད། རྩ་བ་ཁོ་རང་ལན་གྱི་གཞུང་རེད་ཟེར། གང་ནས་བསྟན་པ་རེད་ཟེར་ན་རྩ་བ་ནས་བསྟན་པ་རེད། རྩ་ཚིག་ག་རེ་བྱས་པ་ཡིན་ན། རྗེས་སུ་དཔག་པའི་དབྱེ་བ་ཡིས། གནོད་པ་དེ་ནི་རྣམ་ཞིབ་ཕྱིར། ཡ་དེ་ནི་མ་འཁྲུལ་བ་ཡིན་པར་ཐལ། མ་རེད། དེ་ཁོ་རང་ལན་གྱི་གཞུང་གང་གི་རྩ་བ་ལས་འཕྲོས་པ་རེད། ལན་གྱི་གཞུང་ཡིན་ན། དེ་གང་གི་རྩ་བ་ལས་འཕྲོས་པ་རེད། དང་པོ་ནི་ལན་གྱི་གཞུང་རེད་ལ་ཡིན་པ་ཀྱང་། དང་པོ་ནི་རྩ་བ་ཁོ་རང་ལན་གྱི་གཞུང་རེད། གང་གི་རྩ་བ་དེ་ལ་ཐུག་ཡོང་བ་རེད། དེ་རྩ་བ་གང་འཕྲོས་ས་གི་གཞུང་དེ་ག་རེ་ལས། དེ་རྩ་བ་གང་མ་དེ་སྐྱོར་ཟིན་པ། དེ་ཚད་མས་བསལ་བའི་གི་ཚུལ་ནི། གཞི་གང་ལ་བསལ་བྱ་སེལ་ནུས་ཀྱི་འགལ་ཟླ་བློས་སྒྲུབ་ནུས་ཀྱི་སེལ་བ་ཡིན་ལ། དེ་ཡང་དངོས་འགལ་གཉིས་སུ་མ་འདུས་ན། དེ་ཡང་ཚད་མས་སྒྲུབ་ནུས་བློས་སྒྲུབ་པ་ཞིག་དགོས་པས། དེ་ལ་ཚད་མ་གཉིས་སུ་མ་འདུས་ན། གྲངས་ངེས་སྒྲུབ་པ་དང་འགལ་ལ། འགལ་ལ། དེ་གཉིས་སུ་འདུས་ན། ཚད་མས་གཞི་བྱེད་ཚད་མ་ལ་གཞི་ཡང་མི་འདུག་ཞེ་ན། དེ་རེད་བ། རེད། རྒན་ཁྱོད་རང་ཚིག་བཅད་པར་བྱས་ཤག་མ་གཏོགས་ཏོ་ཁོ་རང་འདི་རེད་ད། གནོད་བྱེད་ཀྱི་ཚད་མ་ག་ཚོད་ཡོད་ལབ་ན་བཞི་ཡོད་རེད། ད་རྡོག་ཏོ་ཁོ་རང་འདི་རེད། ཟེར་ར། ད་དེ་འདྲ་བའི་རྩོད་པ་ཟེར་བ་ཡོད་སོ་མ་ཡིན་པ་དང་། དེ་འདྲ་བའི་རྩོད་པ་དེ་གང་འཕྲོས་རེད། དེ་འདྲའི་རྩོད་པ་དེ་ག་ལ་རྩོད་པ་རེད། གང་ལ་རྩོད་པ་རེད། གང་ལ་རྩོད་པ་རེད། གནོད་བྱེད་ཀྱི་ཚད་མ་ཁོ་རང་ལ་ག་ཚོད་ཡོད་རེད་ཟེར། ད་ག་ནས་མ་རྩོད་ཡོད་ས་མ་ཡིན་པ་དང་། རྩོད་པ་དེ་གཞུང་གང་ལ་རྩོད་ཀྱི་ཡོད་རེད། གཏན་ཚིགས་ཐེ་ཚོམ་ལས་སྐྱེས་ཕྱིར། སེལ་བ་གཏན་ཚིགས་དེ་མ་ཡིན། མ་རེད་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 མ་རེད། དེ་ནི་མ་འཕྲོས་ཡོང་གི་རེད། མ་རེད། ག་ཅི་ནི་གེ་མ་རེད། གང་ལ་རྩོད་པའི་རྩོད་ས་གི་གཞུང་ཅིག་ཡོད་ར། རྩོད་པ་གང་ལ་རྩོད་པ་རེད་ཟེར་བ་ཡིན་ན། གནོད་བྱེད་ཀྱི་ཚད་མ་ལ་བཞི་ཡོད་ཟེར་གྱི་འདུག་ད་ལྟ་རྩོད་པ་དེ་ཡོང་གི་ཡོད་ར། ཨ་ལས་ད་ཡིན་ན་ཁྱོད་རང་ལེའུ་གསུམ་པའི་ཚིག་ཁོ་རང་ཡིན་ཟེར། གཞལ་བྱ་གནས་ཕྱིར་ཚད་མ་གཉིས་ཅན་པོ་ག་རེ་ཟེར། མ་རེད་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 མ་རེད། ཚད་མ་ཀུན་བཏུས་གཞུང་ནས་ཐང་། ཚད་མའི་གྲངས་ཡོད་བ། ཚད་མའི་གྲངས་ཀྱི་གཏུག་ཤེས་ཀྱི་རྩ་བ་ཁོ་རང་དང་རྒྱ་ཡིག་ཏུ་སེམས་ཚོགས་པ་ཚུགས་པ་ཚད་མ་ལ་གཉིས་སུ་ངེས་ཀྱི་འདུག་ཟེར་དེ་རེད་བ། གང་ལ་རྩོད་པ་གང་ལ་ཡོང་ས་དེ་ཚད་མ་མདོ་ཡི་གི་ནང་ལོགས་ནས་ཚིག་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཅི་ད་ལྟ་རྩོད་པ་དེ། ཡ། ཡོང་འདི་དེ་རྩོད་པའི་གི་ལན་དེ་ད་ལྟ་རྩ་བ་རང་གི་ནང་ལོགས་ནས་ཚིག་རྐང་གཉིས་སླེབས་ཀྱི་འདུག་བ། བྱས་ཙང་དེ་རྩོད་པ་དེ་གང་ལ་རྩོད་ས་གི་ཕྱོགས་གླང་གི་ད་ལྟ་ཚད་མ་ཀུན་བཏུས་ཀྱི་གཞུང་དེ་མར་བཞག་ནས། ཨ་ནི་ད་ལྟ་རྩོད་པ་དེ་གི་རྩོད་ལན་འགྲོ་སྟངས་ཅིག་བཤད་དོ་ཅི། ཨོ་ཡ། མང་པོ་མ་བཤད་པ་ཅིག་བསྡུས་བསྡུས་བསྡུས་བཤད་དེ། ཆར་ཆར། ཚད་མ་མདོའི་ཚིག་དེ་ཡང་ཚིག་ཏག་ཏག་སྤྲད་མ་སོང་ཡང་ཅིག་གསུངས་དང་། མ་རེད། དེ་སྐྱོ་ཡ་མེད་པ་ད་ལྟ་བསྒྲུབ་བྱ་དང་ཚད་མ་དེ་ལྟ་ཚད་མ་ལྟ་རུ་རོ། གནོད་བྱེད་ཀྱི་ཚད་མ་ལ་བཞི་བཤད་འགྲིག་པོ་དང་། ཚད་མ་ལ་གཉིས་སུ་ངེས་ཤེས་དང་། དངོས་འགལ་གཉིས་སུ་ངེས་ཤེས་ཟེར་དེ་ལ་ཡོང་གོ་ར། ད་དེ་ཚེ་མངོན་སུམ་དོན་དང་རྗེས་དཔག་དང་ཡིད་ཆེས་གྲགས་པའི་རང་དོན་ལའོ་ཟེར་ནས། རང་དོན་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱ་དེ་ལ་ཚད་མ་བཞི་ཡོད་པ་གསལ་བ་ཅིག་མངོན་སུམ་དོན་དང་ཅི་སོགས་པ། ཡིད་ཆེས་གྲགས་པའི་རང་དོན་ལའོ། འོ་བྱས་ཙང་ད་དེ་འདྲའི་གི་ཚད་མ་བཞི་ཡོད་མ་གསལ་བ་ཅིག་དགོས་ཀྱི་རེད་ཟེར་ལབ་འདུག་ད་དེ་ལ་ད་ལྟ་དེ་གི་རྩོད་པ་དེ་ཡོང་གི་འདུག་ཨ། ད་ཚད་མ་བཞི་ཞིག་ན་འགྲིག་གི་མི་འདུག་ཟེར་ཡོང་གི་འདུག་ཨ། ད་དེ་ཡོང་བ་ཡིན་དུས་ད་དེ་རྩོད་པ་དེ་གི་ལན་གྱི་གཞུང་དེ་ལ་རང་ལུགས་ཀྱི་རྩ་བ་ནང་ལོགས་ལན་ག་འདྲ་ཅིག་བཏབ་ཡོད་རེད། དང་པོ་རྩ་བའི་ཚིག་དེ་མ་སྐྱོར་དང་། རྩ་བའི་ཚིག་ལན་གྱི་གཞུང་། རྩ་བའི་ཚིག་ད་ག་ར་སྐྱོར་ཚར་ཡིན་ད་ད་ལྟ། ཡང་ཡང་ཅིག་སྐྱོར། ཡང་སྐྱོར་དང་། ཅི་སོགས་འཕགས་པའི་དབྱེ་བ་ཡིས། གནོད་པ་དེ་ནི་རྣམ་ཞིབ་ཕྱིར། ད་དེ་ནས་ད་དེ་ལས་པའི་ཚིག་རྐང་གཉིས་དེ་གས་ཞུ་སྦྱོར་ལེགས་པར་འགྱུར་རྒྱུ་མེད་ཕྱིར། ད་དེ་ལ་ཨ་ནི་ག་རེ་རེད་ཟེར་ད་ལ་ད་ཅིག་ཞུ་སྦྱོར་དེ་ཡིན་ད་གས་ལྷོད་ལྷོད་བྱེད། ཞུ་སྦྱོར་དེ་ལེགས་པར་འགྱུར་རྒྱུ་མེད་པའི་ཕྱིར། ད་ཞུ་སྦྱོར་ཚིག་རང་འགྲོ་གི་མི་འདུག་ད་ངས་སྐྱོར་ཡིན་ད་གན་སེ་ཡང་ར་ང་ཚོ་དེ་ཡག་པོ་གོ་གི་མི་འདུག་ར། དུས་ཚོད་འཕྲོ་བརླག་འགྲོ་འདུག་ར། ཨ་ནི་ག་ཟེར་ན་ཚད་མའི་གནོད་བྱ་ལ་གནོད་པ་དེ་ནི་ཆོས་ཅན། རྣམ་པར་ཤེས་ཡོད་པའི་རྒྱུ་མཚན་ཡོད་དེ། མངོན་སུམ་ཚད་མ་དང་། རྗེས་སུ་དཔག་པའི་དབྱེ་བ་ཡིས་གསུམ། དབྱེ་བ་གསུམ་དུ་ཕྱེ་བ་ཡིས་དེ་ལྟར་ཕྱེ་བའི་ཕྱིར། ཨ་ནི་ཚད་མའི་བསལ་བྱ་ཉིད་ལ་བཞིར་ཕྱེ་བ་མ་ཡིན་ཏེ། དེ་ལྟར་ཕྱེ་མི་རུང་བའི་ཕྱིར། དེས་ན་ཚད་མས་གནོད་པའི་ཚུལ་ལ་བཞིར་ཕྱེ་བ་ཡིན་ནོ། ད་ལྟ་གང་གི་རྩ་བའི་དེ་འཛུགས་ས་དེ་དེ་རེད་བ་རོ། ཨོ་ད་དེ་བྱས། ད་དེ་གི་མ་འགྲེལ་བཤད་རྡོག་རྡོག་ཅིག་ཡིན་ད་གི་མང་པོ་མེད་བྱས་ག་ལ་གོ་ལན་དེ་གི། ད་རྡོག་རྡོག་བཤད་ན་ཁྱོད་ཚོ་ནམ་འགྲོ་གི་མི་འདུག་ད་དེ། མར་རྡོག་རྡོག་ཅིག་བཤད་དང་། ད་ཚད་མའི་གནོད་པ་དེ་ལ་མངོན་སུམ་གྱིས་ཨ་ནི་ག་ཟེར་ན་བསལ་བ་དེ་ལ་མངོན་སུམ་གྱིས་བསལ་བ་དང་། ཨ་ནི་རྗེས་དཔག་ལ་དབྱེ་བ་ཕྱེ་ནས་ཨ་ནི་ག་ཟེར་ན་བཞི་ཕྱེ་ནས་ཨ་ནི། གསུམ་ཕྱེ་རེད། རྗེས་དཔག་ལ་གསུམ་ཕྱེ། མངོན་སུམ་དང་ཨ་ནི་ག་ཟེར་ན་བཞི་ཕྱེ་ནས་ ཚད་མའི་གནོད་པ་ཨ་ནི་ག་རེ་གནོད་བྱེད་ཀྱི་ཚད་མ་དེ་བཞི་ཡོད། བཞི་ཕྱེ་བ། ཨོ་རེད། ད་ཚད་མས་གནོད་པའི་ཚུལ་དེ་ལ་མངོན་སུམ་ཚད་མས་གནོད་ཚུལ་གཅིག་ཨ་ནི་རྗེས་དཔག་རྣམ་པ་གསུམ་གྱིས་ཨ་ནི་གནོད་ཚུལ་གཅིག་ཨ་ནི་རྣམ་པ་བཞི་ཡོད་རེད། ཨོ་དེ་རེད། ཚད་མས་བསལ་བ་དེ་ལ་བཞིར་ཕྱེ་བ་མ་རེད། ག་རེ་བྱས་ནས་ཟེར་ན་ཚད་མས་བསལ་བྱ་ཁོ་རང་མེད་པ་ཡིན་ཙང་དེ་ལ་བཞིར་དབྱེ་རུང་གི་མ་རེད། ཨ་ནི་སྐབས་འདིར་ཨ་ནི་བཤད་ཀྱི་ཡ་དེ་ཚད་མས་གནོད་པའི་གི་ཚུལ་དེ་ལ་བཞིར་ཕྱེ་གི་ཡོད་རེད་གསུངས་རོགས། ད་མ་ཡིན་པ་ད་སྐབས་དེ་ལ་ཚད་མས་གནོད་པའི་ཚུལ་དེ་ལ་བཞིར་ཕྱེ་བ་མ་ཡིན་པ་ད། སྐབས་དེ་ལ་ཨ་ནི་གཞི་དེ་དང་དེ་ལ་ཚད་མ་དེ་དང་དེས་གནོད་པ་མེད་པར་ག་རེ་ཟེར་རྟོགས་ཚུལ་གྱི་ག་རེ། དེ་ཚིག་ཡིན་ད་གི། ག་འདི་ས། སྐབས་དེ་ལ་གཞི་དེ་དང་དེ་ལ་ཨ་ནི་ཚད་མས་གནོད་པ་མེད་པའི་རྟོགས་ཚུལ་ཚུལ་ག་རེ། སྐབས་དེ་ལ། སྐབས་དེ་ལ་རེད་ད། གཞི་དེ་དང་དེ་ལ་ཚད་མ་དེ་དང་དེས་ གནོད་པ་མེད་པར་རྟོགས་པའི་ཚེ། གནོད་པ་མེད་པར་རྟོགས་པའི་ཚེ། ཁྱབ་པ་ཡོད་ཀྱང་ཡིན་ད་གི། ཡོ། ཚད་མ་དེ་དག་དེ་གནོད་པ་མེད་པར་རྟོགས་པའི་ཚེ་རང་། དེ་ལིམ་དེ་མ་ལྟ་གི། སྐབས་དེ་ལ་གཞི་དེ་དང་དེ་ལ་ཚད་མ་དེ་དང་དེའི་གནོད་པ་མེད་པར་རྟོགས་པའི་ཚེ། ཚད་མ་དེ་དང་དེའི་གནོད་པ་མེད་པར་རྟོགས་པའི་ཚེ་རེད་བ། འོ་གཞི་དེ་དང་དེ་ལ། ད་དེ་ལྟར་གནོད་པ་མེད་པར་ངེས་ཚུལ། དེ་ལྟར་གནོད་པ་མེད་པར་ངེས་ཚུལ། ཨོ་ལྷོ་ལྷོ་ཡིན་ད། སྐབས་དེ་ལ་གཞི་དེ་དང་དེ་ལ་ཚད་མའི་གནོད་པ་མེད་པར་རྟོགས་ཚུལ་དེ། སྐབས་དེ་ལ་ཨ་ནི་གཞི་དེ་དང་དེ་ལ་ཨ་ནི་ཚད་མའི་གནོད་པ་མེད་པར་ངེས་ཚུལ་བྱེད། ངེས་ཚུལ་ཟེར། རྟོགས་ཚུལ་དེ་ངེས་ཚུལ་བྱེད་རོ། ཨོ་དེ་ག་རང་བྱེད། ད་ཨ་ནི་སྐབས་དེ་ལ་ཨ་ནི་འོ་ལགས་སོ་དེ་དང་དེ་ལ་ཚད་མའི་གནོད་པའི་ཚེ། གནོད་ཚུལ་ག་རེ་རེད་ཟེར་རོ། ཚད་མ་དེ་དང་འདི་ཟེར་གོ་ར་གི། ཨོ་ཚད་མ་དེ་དང་དེ་ཡིན་ད་གི། ཨོ་དེ་ག་རང་། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པའི་ཚེ། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པའི་ཚེ་ཟེར་ར། ཡོ། ཆེ། ཡ་ཡ་ད་དེ། ངེས་ཚུལ་ཡིན་གྱི་རེད་གི། ད་དེ་རྒྱ་ཆེན་པོ་རེད་བ་ད་དེ། ད་དེ་འདྲ་ཤ་ཤོར་བ། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་ཨ་ནི་ག་རེ་སོ་གནོད་པ། གནོད་པའི་ཚེ། གནོད་པའི་ཚེ་རེད་བ། ཨོ་རེད། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པ་ལ་ཐ་སྙད་པའི་ཚད་མས་གནོད་པ་མེད་པ། ག་རེ་ཟེར། ག་རེ་ག་རེ་ག་རེ། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པ་ལ་ཐ་སྙད་པའི་ཚད་མས་གནོད་པ་མེད་པ། ཚད་མ་དེ་དང་དེ་གིས་གཞི་དེ་དང་དེ་ལ་གནོད་པ་ལ་ཐ་སྙད་པའི་ཚད་མས་གནོད་པ་མེད་པ། ཨོ་དེ་ཤེས། ཨོ་དེ་རེད་ར། ཨོ་ཡ་ད་དེ་ཡིན་དུས་རེད་བ་གིན་གིན་ག་ལ་རེད་ཟེར་ན་དང་པོ་དེ་ལ། ཡ་གཞི་དེ་དང་དེས་ཚད་མས་གནོད་པ་མེད་པར་རྟོགས་ཚུལ་དེ། གཞི་དེ་དང་དེ། ཡ་ཚད་མས་གནོད་པ་མེད་པར་ངེས་ཚུལ་ཡིན་པར་ཐལ། འདོད་ན་གཞི་དེ་དང་དེས་ཚད་མས་གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེས་ཚད་མས་གནོད་པ་མེད་པར་རྟོགས་དགོས་པར་ཐལ། ཚད་མས་གནོད་པ་མེད་པར་ངེས་པ་ལ། འདོད། འདོད་ཟེར། འདོད་ཅེས་དེ་ཕྱིར་རོ། ད་གཞི་དེ་དང་དེ་ཚད་མས་གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེ་ཚད་མས་རྟོགས་དགོས་པ་ཡིན་པའི་ཕྱིར། གཞི་དེ་དང་དེ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གཞི་དེ་དང་དེ་རྟོགས་དགོས་པ་ཡིན་པའི་ཕྱིར། གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེ་ཚད་མས་རྟོགས་དགོས་པ་ཡིན་པའི་ཕྱིར། གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེ་ར་དང་ཉམས་དེ་ནི་མ་དག་གི་དེ་དང་དེ་ལ་ཟེར་མ་དག་གཞི་དེ་དང་དེ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གཞི་དེ་རྟོགས་དགོས་པ་ཡིན་པའི་ཕྱིར། གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གཞི་དེ་དང་དེ་རྟོགས་དགོས་པ་ཡིན་པའི་ཕྱིར། ངེས་ན་ངེས་ན་ངེས་ན་ཡིན་དག་གི་རྟོགས་པ་དེ་ངེས་པའི་རེ་བ་གེགས་ཚེ། གཞི་དེ་དང་དེ་ལ་གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་ངེས་པ་ལ། གཞི་དེ་རྟོགས་དགོས་པའི་ཕྱིར་རོ། རྟོགས་དགོས་པ་ཡིན་པའི་ཕྱིར། རྟགས་མ་གྲུབ་རྟགས་མ་གྲུབ། གཞི་དེ་དང་དེ་རྟོགས་དགོས་མ་རེད། རྟོགས་ཡ་ཡོད་པ་གང་ཞིག་དག་གི། རྟོགས་ཡ་ཡོད་པ་གང་ཞིག་ལ་ཡང་མ་ཁྱབ། ཨོ་ཤོད། ཡ། དཔེར་ན་རེད་བ། གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་ན། གཞི་དེ་དང་དེ་ངེས་པས་མ་ཁྱབ་ཤོག་ཨོ་ཡ། འདི་དང་འདི་ལ་ལ། ད་ཡིན་ད་གི་འདི་ཚོ་བཤད་ར་མི་འདུག་ད་ཡིན་ངོ་ལ་ལ་ཚིག་དེ། འདི་ལ་ལ། རྟོགས་པའི་རྗེས་དཔག་ཚད་མ། དེ་ར་ཅེ་ཀ་ར་ཡ་འཇོག་གོ་ཡིན་ད། རྟོགས་པའི་རྗེས་དཔག་ཚད་མ་དང་། ད་ལ་ཚད་མས་གནོད་པ་མེད་པར་རྟོགས་པ་མ་གཏོགས། དེ་རོ། ཨོ་ཡ། ཡ་ཡ། མ་ཁྱབ་ལབ་ཚར་བསམ་བློ་གཏོང་ལབ་དགོས་ར། མ་ཁྱབ་ལབ་ནི་བསམ་བློ་ཆུ་ནི་མེད་ཆོག་ཅིག་དེ་བསམ་བློ་ག་ཡོད་དེ། ཡོད་ཡོད་རེད་ད། གོ་བདེ་བོ་བཟོ་དགོས་རེད་དེ། གོ་བདེ་བོ་བཟོ་དགོས་རེད་དེ། ཡ་ཡ་ཤོག་ཤོག་མ་ཁྱབ་དེ་ནས་ལབ་ལབ་བཞིན་བྱེད་ཡ་རེད་དོ། ཤ་ཡ། སྒྲ་དེ་ནི་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། ཁ་ཟེར། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་དེ། སྒྲ་ལ་ཨ་ནི་འོ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་སྒྲ་ལ་ཨ་ནི་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་དེ་གིས་ཨ་ནི་སྒྲ་རྟོགས་མ་རེད་ལབ་ཡིན་པས། རྟོགས་མ་རེད། སྒྲ་རྟོགས་མ་རེད། སྒྲ་ལ་ཚད་མས་གནོད་པ་མེད་རྟོགས། ད་དེ་ཡིན་ན་དེ་དེ་རྗེས་དཔག་ཚད་མ་ལ་དེ་ལྟར་མི་དགོས་ཀྱང་གང་ཟག་དེ་གི་གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གང་ཟག་དེ་གི་གཞི་དེ་རྟོགས་དགོས་པ་ཡིན་པའི་ཕྱིར། ཡ་གང་ཟག་དེ་རེད་བ། དེ་ས་ལ་ཡ་བསམ་བློ་གཏོང་རྒྱུ་རེད་ཡ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ། སྒྲ་ལ་འཇུག་པ་ཚད་མས་གནོད་པ་མེད་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། མ་ཁྱབ་པར་ཐལ། སྒྲ་ལ་འཇུག་པ་ཚད་མས་གནོད་པ་མེད་པ་རྟོགས་པའི་རྗེས་དཔག་དེ་ཆོས་ཅན། མ་ཁྱབ་པར་ཐལ། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་དེ་སྒྲ་མ་རྟོགས་པར་འདོད་ཅེས། འདོད་ཅེས། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས། འདོད་འདོད་འདོད། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྒྲ་ཚད་མའི་ཡུལ་ཡིན་པ་མ་ཁྱབ་པར་ཐལ། ག་རེ་ཟེར། སྒྲ་ལ་རྗེས་དཔག་ཚད་མའི་ཡུལ་གནོད་པ་མེད་པར་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྒྲ་ཚད་མའི་ཡུལ་ཡིན་པ་མ་ཁྱབ་པར་ཐལ། སྒྲ་ག་རེ་མ་རྟོགས་ཐལ། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས་པར་ཐལ། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས་པར་ཐལ། ཅིའི་ཕྱིར། ཕྱིར། ཅིའི་ཕྱིར། འོ་སྒྲ་ལ་ཚད་མས་གནོད་ཡོད་པ་རྟོགས། སྒྲ་རྟོགས་པས་མ་ཁྱབ། འདོད། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས། ད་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 ད། སྒྲ་ཚད་མའི་ཡུལ་ཡིན་པ་རྟོགས་ན་སྒྲ་རྟོགས་པས་མ་ཁྱབ། ད་ད་ད། སྒྲ་ཚད་མའི་ཡུལ་ཡིན་པ་རྟོགས། སྒྲ་ཚད་མའི་ཡུལ་ཡིན་པ་རྟོགས་ལ་སྒྲ་རྟོགས་པས་མ་ཁྱབ་འདོད། ད་ད་ད། སྒྲ་ཚད་མའི་ཡུལ་ཡིན་པ་རྟོགས་པ་ལ་སྒྲ་རྟོགས་པས་མ་ཁྱབ། སྒྲ་ཡོད་པ་རྟོགས་ན་སྒྲ་རྟོགས་པས་མ་ཁྱབ། འདོད་ལ། ད་ད་ད་ད། ཤིན་ཏུ་ལས་ལྷག་པར་འདོད་ཅེས། ཨ་རེ་དེ། རྗེས་དཔག་དེ་ལས་གཞན་པའི་གི། མ་རེད་ད། མ་རེད་ད། ད་ལོ་རེ་དེ་ཡག་གི། ཡ། ཅུང་ཟད་ལྐོག་གྱུར་ལ་གནོད་པ་མེད་པར་རྟོགས་སོང་ན་ཅུང་ཟད་ལྐོག་གྱུར་རྟོགས་པས་མ་ཁྱབ་པ། ད་དེ་དེ་ལོ་རེ་དེ། ཏེས་ད་ཏེས་ད། ཅུང་ཟད་ལྐོག་གྱུར་ལ་ཟེར་དགོས་རེད་ད། ཅུང་ཟད་ལྐོག་གྱུར་ལ་ཚད་མས་གནོད་པ་མེད་པ། ཅུང་ཟད་ཁ་ས་ན་འགྲིག་རེད། ཅུང་ཟད་ལྐོག་གྱུར་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པར་རྟོགས་སོང་ན་ཅུང་ཟད་ལྐོག་གྱུར་དེ་རྟོགས་པས་མ་ཁྱབ་པ་དང་། འདོད་ལ། ཆོག་ད་ཡིན་ད། ལྐོག་གྱུར་ལ་གནོད་པ་མེད་པར་རྟོགས་པའི་དེ་ནི་རྗེས་དཔག་དེ་ཆོས་ཅན། དཔེར་ན་འདོད་ས་ཡོད་ད། ལྐོག་གྱུར་ལ་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། ཉན་ཐོས་ཤིན་རྫོགས་ཞི་རྫོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བཅོས་དག་ལ་མི་སླུ་སྟེ་དཔྱད་བཟོད་ཀྱིས་བརྟགས་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་པ་དེའི་ཚེ་ན། རང་གི་བསྟན་བཅོས་དོན་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པར་རྟོགས་སོང་ན་རང་གི་བསྟན་བཅོས་དུ་རྟོགས་པས་མ་ཁྱབ་པ་དང་། འདོད་ལ། འོ་འདོད། འདོད་ན། འདོད་ན་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ། འདུ་བྱེད་མི་རྟག་པ་བསྟན་པའི་མདོ་ཆོས་ཅན། ཉན་ཐོས་ཞི་རྫོགས་ཞི་རྫོགས་ཀྱི་གཞུང་ཆོས་ཅན། དཔྱད་པ་གསུམ་གྱི་ཐབས་ལུང་ཡིན་པས། མི་སླུ་བ་ཡིན་པས། དཔྱད་པ་གསུམ་གྱི་ཐབས་ལུང་ཡིན་པས་ཞེས་པའི་གཞུང་བསྟན་རྟགས་ཡང་དག་ཡིན་པར་ཐལ། ག་རེ་ཆོས་ཅན་གྱི། ཉན་ཐོས་ཞི་བ་ཞི་རྫོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ། འདོད་ལ། འདོད་ན། ཏེས་གོ། མཁྱེན་གསུམ་གྱི་ཡོན་ཏན་ཆོས་ཅན། ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། ལགས་ཀྱི། མཁྱེན་གསུམ་གྱི་ཡོན་ཏན་ཆོས་ཅན། ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། ཅི་ཕྱིར། ལུང་རྣམ་དག་ལ་བརྟེན་ནས་གྲུབ་དགོས་པ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ན་དེ་ཆོས་ཅན། ལུང་རྟགས་སུ་བཀོད་པའི་རྟགས་ཡང་དག་མ་ཡིན་པར་ཐལ། གང་ཅི་ཕྱིར། སྦྱོར་བ་དེ་རེད་དོ། སྦྱོར་བ་དེ་ཅི་ཕྱིར། ཉན་ཐོས་ཞི་བ་ཞི་རྫོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ཞེས་པ་དེ་ཆོས་ཅན། འདོད་ཅེས། ལུང་ཙམ་ལ་བརྟེན་ནས་ངེས་ན་དེ་རྟགས་ཡང་དག་ཐལ་དགོས་པ་ལས་མཁྱེན་གསུམ་ཡོན་ཤིན་ཏུ་ལྐོག་གྱུར་མ་ཡིན་པའི་ཕྱིར་གསུངས་པ་མ་ཡིན་པར་ཐལ། མཁྱེན་གསུམ་གྱི་ཡོན་ཏན། མཁྱེན་གསུམ་གྱི་ཡོན་ཏན་གང་ཟེར་ཟེར་དགོས་མ་རེད། ཡ་ཡ་གི། ཡིག་ཆ་རྟགས་རང་རེད་ད་ཡིན་ཏེ་རྒྱ་སྟོང་བ་དེ་ཡིན་ཟེར་བ་རེད། ཡིག་ཆ་རྟགས་རང་རེད་ད་རྒྱ་སྟོང་བ་ཆོས་ཅན་དུ་སོང་ན་ཡིན་ཟེར། འདོད་ཅེས། དེ་ཙམ་མ་རེད། གང་། ཕྱོགས་ཆོས་ཀྱི་ཚུལ་ཐུབ་པ་དེ་རེད་ད། འོ་དེ་ཅག་རིག་གི་མ་རེད། ཅི་ཕྱིར། ཅི་ཕྱིར། མ་རེད་བ་དེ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 འི་དབང་པོ་རྣོན་པོ་ལ་སྦྱར་ཟེར་ཏེ་མཁྱེན་གསུམ་གྱི་ཡོན་ཏན་སྐྱེས་པ་ལ་རྒྱུ་མཚན་དུ་བྱས་ན་བྱས་རུང་གི་མ་རེད་ཅེས། མཁྱེན་གསུམ་གྱི་ཡོན་ཏན་སྐྱེས་པ་ལ་རྒྱུ་མཚན་དུ་བྱས་ན་མི་རུང་ཕྱིར། དེ་ཡིན་པ་ཡིན་ན་རོ། དེ་སྦྱར་བ་ཡིན་ན། ཉན་ཐོས་ཞི་བ་ཞི་རྫོགས་ཀྱི་གཞུང་འདི་རང་གི་བསྟན་བཅོས་དོན་རང་གི་བསྟན་བཅོས་ཅུང་ཟད་ལྐོག་གྱུར་ཨ་ནི་སྒྲུབ་བྱེད་ཀྱི་ཨ་ནི་གི་ལུང་དེ་ལ་དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཏུ་ཐལ་འགྲོ་གི་རེད། དམ་བཅའ་བ། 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 སྒྲ་མི་རྟག་པ་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཟེར་ན་དེ་བཀོད་རིགས་པར་ཐལ། འདོད་ལ། འདོད་ན་དཔེ་ཆ་དང་འགལ། དེ་བཀོད་མི་རིགས་པར་ཐལ། མི་རིགས་པར་ཐལ་ཡང་། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་སྲས་ཀྱི་ཐུ་བོར་གྱུར་པ་མཁས་གྲུབ་རྒྱ་ལོ་དཔལ་བཟང་པོ་རང་ཉིད་དགོངས་པ་ཡིན་པས། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་སྡེ་བདུན་ཡིག་ཆ་མི་གསལ་རང་ལས། རྩོད་པ་སྤོང་བ་ནི། འོ་ན་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལའང་། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་ན་སྐྱོན་ཅི་ཡོད་ཅེ་ན། དེ་ལྟར་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལ་དེ་སྐྱོན་ཡོད། ཨ་ལས་སེམས་དག་ཅེ། འོ་ན་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལའང་། ཡ་ཡ་ཡ་ཡ། ད་ལྟ་ཚ་པོ་ཚ་པོ་དེ་ཤིན་ལྐོག་བཤད་པའི་སྐབས་ལ་རེད་བ། ལའང་ངང་སྒྲ་རེད་བ་དེ། སྐྱོན་ཅི་ཡོད་ཅེ་ན། ལགས་སོ། སྒྲ་མི་རྟག་པར་སྟོན་པའི་ལུང་རང་དཔྱད་པ་གསུམ་གྱིས་དག་པ་ཚད་མས་གྲུབ་པ་ན། སྒྲ་མི་རྟག་པ་ཚད་མས་གྲུབ་དགོས་ལ། དཔྱད་པ་གསུམ་གྱིས་དག་པ་ཚད་མས་གྲུབ་པ་ན་སྒྲ་མི་རྟག་པར་གྲུབ་དགོས་ལ། སྒྲ་མི་རྟག་པ་ཚད་མས་གྲུབ་པ་ན། སྒྲ་མི་རྟག་པར་སྒྲུབ་པའི་རྟགས་བཀོད་དགོས་པའི་ཕྱིར་རོ་ཟེར། ད་འགྲེལ་བཤད་རྒྱབ་ཤོག། དེ་མ་ཁྱབ་ཟེར། མ་རེད། དེ་འགྲེལ་བཤད་རྒྱག་དགོས། ཨོ་བྱས་ཙང་དེ་འགྲེལ་བཤད་རྒྱབ་ཤོག། ད་ག་རེ་ཟེར་ན་སྒྲ་མི་རྟག་པ་རྟོགས་ཀྱི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་ཨ་ནི་ག་རང་གི་བསྟན་བྱའི་དོན་ཆུ་སོགས་ལྐོག་གྱུར་དེ་ནི་ཨ་ནི་འགྲོ། མ་རེད། རྒན་ཁྱེད་རང་ཚོ་ དེ་ལ་འགྲོ་མི་འགྲོ་ཡིན་ཟེར་རོ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ན། འོ་དེ་ལྟར་རང་ནི་ རྟགས་ཡང་དག་ཡིན་ལབ་ཚར་བ། ཡིན། བྱས་ཙང་རང་གི་བསྟན་བྱའི་དོན་སྒྲ་མི་རྟག་པ་ལྟ་བུ་དེ་ལ་ཨ་ནི་ག་ཚོད་མི་སླུ་བ་སྒྲུབ་བྱེད་ཀྱི་རྟགས་ཡང་དག་མ་ཡིན་ཟེར། ལྷོད་ལྷོད་ཡིན་ད། འོ་ན་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལའང་སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་ན་སྐྱོན་ཅི་ཡོད་ཅེ་ན། རྩོད་སྤོང་སྐབས་དུ་རེད་ད། རེད་རེད་རེད། ད་སྐྱོན་ཅི་ཡོད་ཅེ་ན་ཟེར་དུས་ག་ལ་ད་དེ་ལ་ལན་རྒྱག་དགོས་རེད་བ། ལན་རྒྱག་མཁན་མཁས་གྲུབ་རིན་པོ་ཆེ་རེད་བ། རེད་རེད། ཨོ་ད་སྐྱོན་དེ་ག་རེ་གསུངས་འདུག་ནི་མ། ད་སྐྱོན་དེ་ཡོད་རེད། སྒྲ་མི་རྟག་པར་སྒྲུབ་པ་ལ་རེད་བ། སྒྲ་མི་རྟག་སྒྲ་མི་རྟག་པར་སྒྲུབ་པ་ལ་དེ་ལྟར་གོ་ཤེས་ཀ་ཡིན་ན། མ་རེད་མ་ཚད་ད་སྒྲ་མི་རྟག་པར་སྟོན་པའི་ལུང་དཔྱད་པ་གསུམ་གྱིས་དག་པར་གྲུབ་པ་ན། བྱས་ཙང་། སྒྲ་མི་རྟག་པ་ཚད་མས་གྲུབ་དགོས་ལ་ཟེར། དེ་ཙམ་མ་རེད། དེ་སྒྲ་མི་རྟག་པར་སྒྲུབ་པ་ལ་སྒྲ་མི་རྟག་པར་སྒྲུབ་པའི་རྟགས་བཀོད་དགོས་པའི་ཕྱིར་རོ་ཟེར། དེ་གསལ་པོ་གསལ་རྐྱང་འདུག་བ། དེ་སྒྲ་མི་རྟག་པར་སྒྲུབ་བྱེད་པ་སྔོན་དུ་སོང་ཕྱིར་ཟེར་བ་རེད། རྒན། སྒྲ་མི་རྟག་པར་སྒྲུབ་པ་ལ་ལུང་རྒྱུ་མཚན་དུ་བྱེད་དགོས་ཡིན་ན། དེ་སྒྲ་མི་རྟག་པར་སྒྲུབ་པ་ལུང་རྒྱུ་མཚན་བྱེད་མ་ལུང་གིས་མ་གྲུབ་པའི་ངང་སྒྲ་མི་རྟག་པ་དངོས་སྟོབས་ཀྱིས་གྲུབ་པའི་ཕྱིར་ཟེར། ཕྱོགས་ཆོས་གྲུབ་ཡིན་དུས་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར་ཨ་རེད། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཟེར་ན། དེ་ཙམ་མ་རེད། དཔྱད་པ་གསུམ་གྱིས་ སྒྲ་མི་རྟག་པར་སྒྲུབ་པ་ལ་དེ་མ་རེད་ཟེར། དཔྱད་པ་གསུམ་གྱིས་དག་པར་གྲུབ་པ་ལ་དེ་མ་རེད། དེ་མ་རེད། དེ་ལབ་ཀྱི་མ་རེད་ཁོ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་དགོས་ཟེར་ཡ་དེ་རེད་བ་རྒན། སྒྲ་མི་རྟག་པར་རྟོགས་པའི་ལུང་དེ་རང་གི་བསྟན་བྱའི་ཆུ་སོགས་ལྐོག་གྱུར་གྲུབ་པ་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་གོ་ཤེས་ན། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་དགོས་ཀྱི་རེད་ཟེར་བ། ཨ་ད་མ་རེད་མ་བཤད་ད། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་ན་ཤེས་པ་སྟོན་པའི་ལུང་ཡིན་པས་ཁྱབ་པར་ཐལ། མདོ་དང་། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་ན། མདོ། སྒྲ་མི་རྟག་པར་སྟོན་ན་ཤིན་ཏུ་ལྐོག་གྱུར་སྟོན་དགོས་པ་ཡིན་པར་ཐལ། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་ན་ཁྱབ། སྒྲ་མི་རྟག་སྟོན་ན་ཁྱབ་པའི་ཕྱིར། ཡང་འདོད་ཀྱི་དམ་བཅའ་ཡང་ངག་ཏུ་བྱས་པའི་སྒྲ་མི་རྟག་ཅེས་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་པའི་ཕྱིར། ལུང་ཡིན་པར་རྟགས་མ་གྲུབ། ཁྱོད་རང་གི་ལུང་ཡོད་མ་རེད། ཁྱོད་རང་ངག་ཏུ་བྱས་པའི་ལུང་མེད་པར་ཐལ། རྟགས་དེ་སྒྲ་མི་རྟག་པ་ཞེས་བརྗོད་པའི་རྟགས་དེ། འདོད་ཀྱི་དམ་བཅའ་བའི་གི་ངག་ཏུ་བྱས་པའི་ལུང་མེད་པར་ཐལ། དེ་ཡོད། ཅིའི་ཕྱིར། འདོད་ཀྱི་དམ་བཅའ་བའི་ངག་ཏུ་བྱས་པའི་སྒྲ་མི་རྟག་ཅེས་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། མདོ་ཅན། ཡང་ཤིན་ལྐོག་བསྟན་ཚུལ་གྱིས་མེད་པའི་ཕྱིར། རྟགས་མ་གྲུབ། འོ་ན་བུམ་པ་བསྟན་ན་ཤིན་ལྐོག་བསྟན་པས་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། སྒྲ་མི་རྟག་པ་བསྟན་ན་ཤིན་ལྐོག་བསྟན་དགོས་ཏེ། ཇི་ལྟར་རྟགས་མ་གྲུབ་ཟེར། ལུང་ཡིན་ན་ཁྱབ་ཟེར། སྒྲ་མི་རྟག་པ་ཆོས་ཅན། ཁྱོད་བསྟན་པའི་ལུང་ཡིན་ན། ཤིན་ལྐོག་བསྟན་པའི་ལུང་ཡིན་དགོས་ཏེ། དགོས་པར་ཐལ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པས་ཁྱབ་པའི་ཕྱིར། དཔྱད་གསུམ་དག་པའི་ལུང་ཡིན་པས་ཁྱབ་པའི་ཕྱིར། ལུང་ཡིན་ན་ལུང་། ཨོ་ཡ། འོ་ན་དུས་མཐའི་ལྷ་ལ་མེ་ཡོད་པ་ཆོས་ཅན། ཁྱོད་བསྟན་པའི་ལུང་ཡིན་ན། ཡ། དུས་མཐའི་ལྷ་ལ་མེ་ཆོས་ཅན། དུས་མཐའི་ལྷ་ལ་མེ་ཆོས་ཅན། ཁྱོད་བསྟན་པའི་ལུང་ཡིན་ན། ཤིན་ལྐོག་བསྟན་པའི་ལུང་ཡིན་པས་ཁྱབ་པར་ཐལ། མདོ་དང་། མདོ་མདོ་མདོ། ཕྱི་རོལ་པའི་ངག་ཏུ་བྱས་པའི། ཕྱི་རོལ་ངག་ཏུ་བྱས་པའི་ལུང་ཡིན་པར་ཐལ། ཕྱི་རོལ་པའི་ངག་ཏུ་བྱས་པའི་དུས་མཐའི་ལྷ་ལ་མེ་ཡོད་པ་བསྟན་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། རང་གི་བདག་ཡོད་པ་བསྟན་པའི་མདོ་ཆོས་ཅན། ལུང་ཡིན་པར་ཐལ། དེ་ལ་ཡོད་ན་རྟགས་མ་གྲུབ། ཕྱི་རོལ་པ་ལ་ལུང་མེད་པར་ཐལ། ཕྱི་རོལ་པ་ལ་ལུང་མེད་པར་ཐལ་ནོ། ཕྱི་རོལ་པའི་བསྟན་བཅོས་བསྟན་བཅོས་མ་རེད། ཕྱི་རོལ་པའི་ངག་ཏུ་བྱས་པའི་ལུང་ལུང་མ་ཡིན། དུ་བ་ལས་ནི་མེ་ཤེས་དང་ཞེས་པའི་ལུང་དེ་ཆོས་ཅན། ཁྱོད་ཀྱི་བརྗོད་བྱའི་གཙོ་བོ་དེ་ཤིན་ལྐོག་ཡིན་པར་ཐལ། ལགས་ཀྱི། དུ་བ་ལས་ནི་མེ་ཤེས་དང་ཞེས་པའི་གཞུང་དེའི་བརྗོད་བྱའི་གཙོ་བོ་ཤིན་ལྐོག་ཡིན་པར་ཐལ། ཅིའི་ཕྱིར། བརྗོད་བྱའི་གཙོ་བོ་ཤིན་ལྐོག་མ་རེད། ཅིའི་ཕྱིར། ཤིན་ལྐོག་ཡིན་པ་མ་རེད་བ། བྱས་ན་མ་རེད་ཟེར། བརྗོད་བྱའི་གཙོ་བོ་ཤིན་ལྐོག་མ་ཡིན་པར་ཐལ། མདོ་ལ། འོ་ཡ། ཏིས་གོ་ད། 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 དུས་མཐའི་ལྷ་ལ་མེ་ཡོད་པར་རྟོགས་དུས། དུ་བ་ལས་ནི་མེ་ཤེས་དང་ཞེས་པའི་བརྗོད་བྱའི་གཙོ་བོ་རྟོགས་པ་ཡིན་པར་ཐལ། ལ། བརྗོད་བྱའི་གཙོ་བོ་རྟོགས་པ་ཡིན་པར་ཐལ། མདོ་ལ། མེ་ལས་དུ་བ་སྐྱེ་བ་རྟོགས་པ་དེ་བརྗོད་བྱའི་གཙོ་བོ་རྟོགས་ཚར་བ་རེད་བ། མདོ་ལ། འོ་དེ་རྟོགས་ཚར་མཁན་དེ་ལ་དུ་བ་ལས་ནི་མེ་ཤེས་དང་ཞེས་པའི་བརྗོད་བྱའི་གཙོ་བོ་རྟོགས་ཚར་མཁན་ལ་ལུང་རྟགས་སུ་བཀོད་ནས་བསྟན་དོན་ལ་མི་སླུ་བ་སྒྲུབ་དགོས་ས་ཅིག་ཡོད་པར་ཐལ། བསྟན་དོན་ལ་མི་སླུ་བ་སྒྲུབ་དགོས་ས་ཅིག་ཡོད་པར་ཐལ། མདོ་ལ། མེད་པ་ཡིན་པར་ཐལ། དེའི་བརྗོད་བྱའི་གཙོ་བོ་ཚད་མས་གྲུབ་ཚར་བའི་ཕྱིར། ད་ང་ཚོས་སུ། རྟོགས་དེ་གི། དུ་བ་ལས་ནི་མེ་ཤེས་དང་ཞེས་པའི་གཞུང་དེའི་བརྗོད་བྱའི་གཙོ་བོ་གྲུབ་ཚར་བའི་ཕྱིར། བསྟན་བྱའི་གཙོ་བོ་ཚད་མས་གྲུབ་ཚར་ན། མ་ཁྱབ་ཟེར། མ་ཁྱབ། དམ་བཅའ་ཡིན། མ་ཁྱབ། རྒན་སྐར་མ་གཅིག་དེ་ད། རྒན་སྐར་མ་གཅིག་ལུང་གི་གྲངས་ཀྱི་ར། རྒན་སྐར་མ་གཅིག་དེ་ད། རྒན། ལ། རྩོད་གཞི་ག་རེ། ཨོ་ཨོ། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་ཚད་མས་གྲུབ་ཚར་མཁན་རྒོལ་བའི་ངོ་ལ་རྟགས་ཡང་དག་སྒྲུབ་ས་ཅིག་ཡོད་པར་ཐལ། འདོད། ཅི། འདོད་ན་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་ཚད་མས་གྲུབ་ཚར་མཁན་ཚད་མ་དེ་ཆོས་ཅན། ཡིད་ཆེས་རྗེས་དཔག་མ་ཡིན་པར་ཐལ། འདོད། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་དེ་ཆོས་ཅན། མ་ཡིན་མ་ཡིན་མ་ཡིན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་ཆོས་ཅན། ཤིན་ལྐོག་མ་ཡིན་པར་ཐལ། དེས་ན་སྦྱིན་པས་ལོངས་སྤྱོད་འགྲིམ་གྱི་སྟེ་ཞེས་སོགས་ཀྱི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། ཤིན་ལྐོག་རྟོགས་པའི་ལུང་མ་ཡིན་པར་ཐལ། ཤིན་ལྐོག་རྟོགས་པའི་ལུང་། ཨོ་ལ་ཅི། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར། ཤིན་ལྐོག་རྟོགས་པའི་ལུང་མ་ཡིན་པར་ཐལ། ཅིའི་ཕྱིར། སྦྱིན་པས་ལོངས་སྤྱོད་འགྲིམ་གྱི་སྟེ་ཞེས་པའི་ལུང་དེ་ཆོས་ཅན། ད་དེ་གི་བསྒྲུབ་བྱ་ཤིན་ཏུ་ལྐོག་གྱུར་མ་ཡིན་པར། ལགས་ཀྱི། ཤིན་ལྐོག་ཁོ་ན་རྟོགས་པའི་མདོ་དང་མ་ཡིན་པར་ཐལ། ཞེས་སོགས་ཀྱི་ལུང་ཆོས་ཅན། ཤིན་ལྐོག་ཁོ་ན་རྟོགས་པའི་ལུང་ཡོད་པར་ཐལ། མ་རེད། དཔྱད་པ་གསུམ་གྱིས་དག་པའི་ཡིན་ཞེས་པའི། ཤིན་ལྐོག་མ་ཡིན་པར་ཐལ། གང་གང་གང་། ད་དེ་གི་བསྒྲུབ་བྱ་དེ་ཤིན་ལྐོག་མ་ཡིན་པར་ཐལ། ག་རེ་མ་ཡིན་པར་ཐལ། སྦྱོར་བ་དེའི་བསྒྲུབ་བྱ་དེ་ཤིན་ལྐོག་མ་ཡིན་པར་ཐལ། ཅིའི་ཕྱིར། སྦྱིན་པས་ལོངས་སྤྱོད་འགྲིམ་གྱི་སྟེ་ཞེས་སོགས་ཀྱི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། རྟགས་དེའི་བསྒྲུབ་བྱ་དེ་ཤིན་ལྐོག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། བཞིན་པ་ལ་བརྟེན་ནས་དོན་ལུགས་འགྱུར་བར་བྱ་དགོས་གང་། རྟགས་མ་གྲུབ། བཞིན་པ་མེད་པའི་ཕྱིར། དེ་ཙམ་བྱ་བ་རྟགས་མ་གྲུབ། ད་ཤོག་ཁྱད་ཆོས་བཞི་ལྡན་གྱི། ཆོས་བཞི་ལྡན་གྱི། ཁྱད་ཆོས་བཞི་ལྡན་གྱི། དེ་ཡིན་ཀྱང་དེ་ཡིན་ཀྱང་། ཁྱད་ཆོས་བཞི་ལྡན་གྱི་ནི་ག་ཚོད་ནི་སྦྱིན་པ་གཏོང་བ་ལོངས་སྤྱོད་འབྱུང་བ། ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ། ལགས་ཀྱི། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་དེ། ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ། ཡིན་པར་ཐལ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་གི་བརྗོད་བྱ་གཙོ་བོ་ཡིན་པའི་ཕྱིར། བརྗོད་བྱ་གཙོ་བོ་སྦྱིན་པ་གཏོང་བ་ལོངས་སྤྱོད་འབྱུང་བ་ཙམ། དེ་ཙམ་ཡིན་པ་རྟགས་མ་གྲུབ། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་དེ་ཆོས་ཅན། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་གི་བརྗོད་བྱ་གཙོ་བོ་མ་ཡིན་པར་ཐལ། དེ་ཙམ་མ་ཡིན་འདོད་ལ། དཔེ་ཆ་དང་གི། དེ་ཡིན་པ་དང་དེ་དག་ཡིན་པ་དེ་ཡང་། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་རབ་ཀྱི་ཕྲེང་བ་འཛིན་པ། རྒྱལ་བ་དགེ་འདུན་གྲུབ་རང་ཉིད་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པ་དང་དེ་ཉིད་མཛད་པའི་ཚད་མའི་བསྟན་བཅོས་ཆེན་པོ་རིགས་པའི་རྒྱན་ལས། ལགས་སོ། དཔྱད་པ་གསུམ་གྱིས་དག་པའི་ལུང་ཆོས་ཅན། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བར་སྒྲུབ་པའི་ཡིད་ཆེས་ཀྱི་རྟགས་ཡང་དག་མ་ཡིན་པར་ཐལ། དེ་སྒྲུབ་ཀྱི་བསྒྲུབ་བྱ་ཤིན་ཏུ་ལྐོག་གྱུར་མ་ཡིན་པའི་ཕྱིར་ཏེ། དེ་གྲུབ་པ་ན་སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་ཚད་མས་གྲུབ་མི་དགོས་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཅེ་ན། ད་ཁ་ཅིག་གིས་ཕ་མ་བསད་པ་ལས་འཁོར་བ་ལས་གྲོལ་བ་ཐོབ་ནུས་པར་ཐལ། ཕ་དང་མ་ནི་བསད་བྱ་གཞན་ཞེས་པའི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བའི་ཕྱིར་ཞེ་ན་མི་མཚུངས་ཏེ། ད་ཁྱེད་ཞུ་ལེ། མི་མཚུངས་ཏེ། ཁྱད་ཆོས་བཞི་ལྡན་གྱི་རེད་བ། སྦྱིན་པ། མི་མཚུངས་ཏེ། ཚིག་སྐྱོན་ཡོད། ཚིག་སྐྱོན་ཡོད། ཚིག་ལྟར་དུ་སྐྱོན་མེད། ཚིག་ལྟར་དུ་སྐྱོན་མེད། ད་རྗེས་ཚིག་ལྟར་དུ་སྐྱོན་མེད། ཡ་ཡ་ཡ། མི་མཚུངས་ཏེ། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་དེ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་གི་བརྗོད་བྱ་གཙོ་བོ་ཡིན་ལ། ཕ་མ་བསད་པ་ལས་འཁོར་བ་ལས་གྲོལ་བ་ཐོབ་པ་དེ། ཕ་དང་མ་ནི་བསད་བྱ་གཞན་ཞེས་པའི་ལུང་གི་དོན་མ་ཡིན་པའི་ཕྱིར་རོ། མ་ཁྱབ་ལ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་དེ་དེ་ལྟ་ཞིག་གཙོ་བོ་ཡིན་ཟེར། རེད། བྱ་བ་མ་བྱུང་། དེ་ཚིག་ཟིན་འདྲ་གོ་མ་རེད། ད་དུང་ས་བཅད་ཁོ་རང་རེད། ཊིཀ་ཆེན་གྱི་སོགས་ཀྱི་ཚིག་ཟིན་དང་དེ་དོན་ཚིག་ཟིན་གང་ཡིན་ན་ཚིག་ཟིན་ལ། དེ་གང་ལ་དུས་ནམ་གྱི་ཚེ། ཡ་ཡ། གང་ཟག་གི་བདག་ཡོད་པར་སྟོན་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། ལ། མདོ་ལ། གང་ཟག་གི་བདག་ཡོད་པར་སྟོན་པའི་མདོ་དེ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། མདོ་ཅན། ཕུང་པོ་ལྔ་ནི་ཀུན་ཡོད་ལ། ཀུན་འབྱུང་བ་ཡི་གང་ཟག་ཡོད། རྟག་དང་མི་རྟག་བརྗོད་མི་བྱ་ཞེས་པའི་ཚིག་དེ་ཆོས་ཅན། དེ་གི་ཤིན་ཏུ་ལྐོག་གྱུར་བསྟན་པར་ཐལ། ཚིག་ཙམ་དེ། དེ་འདྲའི་ཚིག་ཙམ་གྱི་སྟེང་མ་རེད། ལུང་དེའི་སྟེང་ནས་མདོ། མདོ་དེ་ཡིན་པའི་ཕྱིར། རྒན་རྣམ་པ་ཚོ་དེ་ང་དེ་འཁྲུགས། གང་ཟག་དེ་དེ་སེམས་མ་དང་། གང་ཟག་གི་བདག་ཡོད་པར་སྟོན་པའི་ལུང་ཟེར་ཏེ་འདི་འདྲ་ཚིག་དེ་ངས་དྲངས་བཞག་རྒྱུ་དེ་འདི་རེད་མ་གཏོགས། འདི་གཞུང་ཚན་པ་གཅིག་གི་ཆ་ཤས་ནང་ཚུར་སྟོན་ཡ་རེད་པས། ཡག་པོ་ཡིན་ད་ཧ་མ་གོ། ཁ་ཁ་རང་ལ་རང་ལ། བསྟན་དེ་བས། གང་ཟག་གི་བདག་ཡོད་པར་གང་ཟག་གོ་རེད་བ། རྒན་སེ་ཡ། རྒན་སེ་ཡ། ང་ལ་གང་ཟག་གང་ཟག་གོ་ཞིག་གོ་དེ་བསྟན་ཏོ། གཞུང་དེ་ལ་བརྒྱད་སྟོང་པ་ཟེར་ཡ་འདྲ་བོ་དང་འཁོར་ལོ་དང་པོ་ཟེར་ཡ་འདྲ་བོ་དང་དེ་འདྲ་ཞིག་ངོས་འཛིན་བྱེད། འདི་གི་ཆ་ཤས་རེད་ཟེར་ཚུར་བསྟན་ཡ་རེད་པས། འདི་མ་རེད་བ། དེ་དུས་གང་ཟག་སོ་སོ་བསྟན་ཡ་རེད་བ། འདི་ཡིན་དུས་དེ་རེད། གང་ཟག་གི་བདག་ཡོད་པར་སྟོན་པའི་ལུང་ལབ་ན་འདྲ། གང་ཟག་བདག་ཡོད་པར་སྟོན་པའི་སངས་རྒྱས་ཀྱི་ཚིག་ཟེར་ན་འདྲ། ད་གིན་ཚིག་རྐང་འདི་གཉིས་ཡིན་ན་གསུམ། སངས་རྒྱས་ཚིག་དེ་བལྟས་བཞག་ནོ། རིན་པོ་ཆེ་སངས་རྒྱས་ཚིག་དེ་བལྟས་བཞག་ནོ། གང་ཟག་ཡོད། རྟག་གམ་མི་རྟག་བརྗོད་མི་བྱ་ཞེས་པའི་ཚིག་དེ་གིས་ཤིན་ལྐོག་བསྟན་ཟེར་གྱི་བསྟན་ལུགས་བསྟན་སྟངས་གྱིས་ཤོག་ཟེར། ཡོད་རེད་ཟེར། ཁྱད་པར་བཞི་ལྡན་གྱི་སྐྱེ་བོའི་ཨ་ནི་རང་རྐྱ་བའི་བདག་མེད་པ་ཟེར་བ་རེད། བསྟན་ལུགས་བསྟན་སྟངས་ཤེས་དང་། དེ་དེ་ཡོད་རེད། བསྟན་ལུགས་བསྟན་སྟངས་ཤེས་དང་། ཧ་མ་གོ། ཡ། ཨ་ནི། ཚིག་ཟིན་ལ་ཚིག་ཟིན་ལ་རང་རྐྱ་བའི་བདག་ལ་ཨ་ནི་ཁ་ཕྱོགས་པའི་ཆེད་དུ་དོན་གྱི་ཁྱད་པར་བཞི་ལྡན་གྱི་བདག་མེད་ལ་བློ་ཁ་ཕྱོགས་པའི་ཆེད་དུ་གཏམ་མི་བཤད། དེ་དེ་དེ། ཡ། སྒྲ་མི་རྟག་སྐྱེས་པའི་ཆོས་རང་ངག་ཆོས་རེད་བ། དེ་དེ་དེ་དེ། སྒྲ་མི་རྟག་སྐྱེས་པའི་ངག་ཆོས་ཅན་རེད་བ། ལུང་མ་ཡིན་པ་ཆེ་རེད་བ། སྒྲ་མི་རྟག་པ། སྒྲ་མི་རྟག་སྐྱེས་པའི་རེད་བ། སྒྲ་མི་རྟག་སྐྱེས་པའི་ངག་ཙམ་ལ་ལུང་ཡིན་པའི་ཆ་རེད་མ་རེད་བ། དེ་ཆ་མ་རེད། སྒྲ་མི་རྟག་པ་ཙམ་སྐྱེས་པའི་ངག་དེ་ཆོས་ཅན། ཁྱོད་ཀྱིས་ཤིན་ལྐོག་མ་བསྟན་པའི་ཕྱིར། སྒྲ་མི་རྟག་པ་ཙམ་སྐྱེས། དེ་འདྲའི་ངག་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། རྟགས་ཡང་དག་མ་ཡིན་པར་ཐལ། མདོ་ཅན། ཡིན་པར་ཐལ། ཡ། དཔྱད་པ་གསུམ་གྱིས་དག་པ་རྟོགས་ན་སྒྲ་མི་རྟག་པ་རྟོགས་མི་དགོས་པའི་ཕྱིར། དེ་འདྲའི་ལུང་དེ། མ་ཁྱབ། དེ་འདྲའི་ལུང་དེ་ཆོས་ཅན། སྒྲ་མི་རྟག་པ་ཙམ། སྒྲ་མི་རྟག་པ་ཙམ་བསྟན་པའི་ངག་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། ཡ། རྟགས་ཡང་དག་མ་ཡིན་པར་ཐལ། མདོ་ལ། ག་རེ་གྲུབ་ཀྱི་མ་རེད། དེ་གོ་བ་སྐབས་སུ་མ་བབས་ཀྱང་བཀོད་བྱ་རེད། དེ་འདྲའི་ལུང་དེ་ཟེར་བ་རེད། རྟགས་གྲུབ་ཀྱི་མ་རེད། སེམས་མེད་སེམས་མེད། རྟགས་གྲུབ་མ་རེད། དེ་འདྲའི་ལུང་དེ་དཔྱད་གསུམ་གྱིས་དག་པ་རྟོགས་ན་བསྒྲུབ་བྱ་རྟོགས་དགོས་པར་ཐལ། ལ། དེ་འདྲའི་ལུང་དེ་དཔྱད་གསུམ་གྱིས་དག་པ་རྟོགས་ན། ལུང་འདི། རྟགས་གྲུབ་ཀྱི་མེད་ན་དེ་དཔྱད་གསུམ་དག་པའི་ལུང་མ་ཡིན་པར་ཐལ། མདོ། མ་རེད་མ་རེད། རྟགས་མ་གྲུབ་ན་དེ་དཔྱད་གསུམ་དག་པའི་ལུང་མ་ཡིན་པར་ཐལ། རྟགས་མི་རྟག་པའི་ངག་དེ། སྒྲ་མི་རྟག་པ་ཙམ་གྱུར་པའི་ངག་དེ་ཆོས་ཅན། མདོ་ལ། དེ་དཔྱད་གསུམ་དག་པའི་ལུང་མ་ཡིན་པར་ཐལ། མདོ་ཅན། འདོད་ན་དེའི་བརྗོད་བྱའི་གཙོ་བོ་ལ། མངོན་སུམ་དང་དངོས་སྟོབས་རྗེས་དཔག་དང་གྲགས་པའི་རྗེས་དཔག་དང་ཡིད་ཆེས་རྗེས་དཔག་བཞི་བསྣོལ་བར་ཐལ། འོ་དེར་ཅི་བྱ་ག་རེ་ད་རེད་ས། ད་ལོ། སྒྲ་མི་རྟག་པ་ཙམ་སྟོན་པའི་ངག་དེ་ཆོས་ཅན། དཔྱད་གསུམ་དག་པའི་ལུང་ཡིན་པར་ཐལ། ཁྱོད་ལུང་གི་བརྗོད་བྱའི་གཙོ་བོ་དེ་ལ། མངོན་སུམ་དངོས་སྟོབས་གྲགས་པའི་རྗེས་དཔག་ཡིད་ཆེས་རྗེས་དཔག་བཞི། གང་གིས་ཡང་མི་གནོད་པ་ཡིན་པའི་ཕྱིར། མ་ཁྱབ། མ་ཁྱབ་ན་ཁྱོད་རང་དེ་དཔྱད་གསུམ་དག་པའི་ལུང་གི་མཚན་ཉིད་མ་ཡིན་པར་ཐལ། མ་ཡིན་ན་ཁོ་ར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 ོ། འཁོར་སོང་། དེ་ཡིན་པ་དང་ཡིན་པ་དེ་ནི་རང་ཅག་རྣམས་ལ་བཀའ་དྲིན་དང་ཐུགས་རྗེ་བླ་ན་མ་མཆིས་པ་ཆེན་པོ། ཀུན་མཁྱེན་འཇམ་དབྱངས་བཞད་པའི་དགོངས་པ་ཡིན་པས། ད་མ་གྲུབ། འཁོར་སོང་། ཡིན་པར་ཐལ། དེ་ཉིད་ལས་མཛད་པའི། ཚད་མའི་མཐའ་དཔྱོད་ལས། རྣམ་འགྲེལ་མཐའ་དཔྱོད་ལས། རང་གི་བསྟན་བྱའི་དོན་གཙོ་བོ་དེ་ལ། མངོན་སུམ་དང་དངོས་སྟོབས་རྗེས་དཔག་དང་མངོན་སུམ་ཚད་མ་དང་། གྲགས་པའི་རྗེས་དཔག་དངོས་སྟོབས་རྗེས་དཔག་དང་། ཡིད་ཆེས་རྗེས་དཔག་དང་། གྲགས་པའི་རྗེས་དཔག་གང་གིས་ཀྱང་གནོད་པ་མེད་པའི་ལུང་དེ། དཔྱད་གསུམ་དག་པའི་ལུང་གི་མཚན་ཉིད། ཞེས་གསུངས་པའི་ཕྱིར། དེ་འོག་ཏུ་བཤད་ད་གི། དེ་འོག་ཏུ་བཤད་ད། དེ་འོག་ཏུ། ཁ་ཅིག་གི་འཇོག་ཚུལ་ཚང་མ་བཤད། དེ་འོག་ཏུ་བཤད་ད། གཞུང་གོང་དེ་སུ་འགྲིག་དགོས་མ་རེད། འོག་ཏུ་བཤད་ད། གཞུང་གོང་དེ་སུ་འགྲིག་དགོས་མ་རེད། འོ་དེ་ག་རེད། དེ་ཆོས་ཅན། སྒྲ་བྱས་ཅན་པ་མ་ཡིན་པར་ཐལ། དེ་འདྲའི་ལུང་དེ་ཆོས་ཅན། སྒྲ་བྱས་ཅན་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཡིན་པར་ཐལ། མ་ཡིན་པར་ཐལ། སྒྲ་བྱས་ཅན་པ་མ་ཡིན་པར་ཐལ། མི་རྟག་པ་ཙམ་སྟོན་པའི་ལུང་དེ་ཆོས་ཅན། དཔྱད་གསུམ་དག་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་གི་བརྗོད་བྱའི་གཙོ་བོ་དེ་ལ་ཚད་མ་བཞིས་གནོད་པ་མེད་པའི་ལུང་ཡིན་པའི་ཕྱིར། མ་ཁྱབ་ན་དེ་དེའི་མཚན་ཉིད་མ་ཡིན་པར་ཐལ། ཞེས་གསུངས་པའི་ཕྱིར། དེ་དེའི་དོན་མ་རེད། ད་ལྟ་དེ་གི་ཨ་མ་ཆུ། ཐ་མ་མངོན་གྱུར་སྟོན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད། རང་གི་བརྗོད་བྱ་གཙོ་བོ་ལ་མངོན་སུམ་ཚད་མས་གནོད་པ་མེད། དེ་འོག་དེ་ཁྱོད་རང་ཚོས་སྦྱོར་དང་། འོག་དེ་བསྟན་མི་འདུག་ཨ། འོ་ན་ད་རུང་ཡོད་རེད་བ། དོན་བཤད་པ་གསུམ་ལས། ཁྱོད་རང་ཚོ་འོག་དེ་བསྟན་མི་འདུག་ཨ་ཡ། ཨ་ནི་རང་གི་བསྟན་བྱའི་དོན་གཙོ་བོ་དེ་ལ། བསྟན་པ་ལྟར་དུ་གནས་པ་དེ་ལ། མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་དང་ཡིད་ཆེས་རྗེས་དཔག་དང་གྲགས་པའི་རྗེས་དཔག་གང་གིས་ཀྱང་གནོད་པ་མེད་པའི་ལུང་དེ། དཔྱད་པ་གསུམ་གྱི་ལུང་གི་མཚན་ཉིད་རང་ལུགས་ནི་རེད་ད་གི། ད་འོག་དེ་ག་རེ། འོག་དེ་ག་རེ། རང་གི་བསྟན་བྱའི་འོག་དེ་ག་རེ་འདུག་ཟེར། རང་ལུགས་ཀྱི་མཚན་ཉིད་མ་ཡིན་པར་ཐལ། ལ། ད་ཁྱོད་རང་ཚིག་གཅིག་གི་འོག་གཅིག་ཆ་ཚང་ཆགས་མ་རེད། མ་ཡིན་པར་ཐལ། ནང་གོང་ཚང་མ་མ་བྲིས་ན་ཆོད་དུ་ཡོང་གི་མ་རེད། དེ་གང་ལ་ཁ་ཅིག་མང་པོ་ཅིག་བཀག་ཡོད་རེད། ད་ཀུན་མཁྱེན་གྱི་ཡིག་ཆ་ཆ་ཆ་རེད་དེ། ལ། དེ་ལྟ་བུའི་ཚིག་ཡོང་བ་རེད་མ་རེད། དཔྱད་པ་གསུམ་གྱིས་དག་པའི་ལུང་གི་མཚན་ཉིད་མ་ཡིན་པར་ཐལ། དཔྱད་པ་ཚད་མ་གསུམ་གྱིས་གནོད་པ་མེད་པ་ཙམ་མ་ཡིན་འདོད། ཀུན་མཁྱེན་འཇམ་དབྱངས་བཞད་པས། ཀུན་མཁྱེན་རིན་པོ་ཆེ་གིས། དཔྱད་པ་གསུམ་གྱིས་དག་པའི་ལུང་གི་མཚན་ཉིད་བཞག་མེད་པའི་ཕྱིར། རང་གི་དོན་མངོན་གྱུར་སྟོན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ། ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་ཨ་ནི་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ། ཤིན་ཏུ་ལྐོག་གྱུར་སྟོན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ། ཨོ་ཡ། ད་དེ་འདྲ་ཡིན་ན། དཔྱད་གསུམ་དག་པའི་ལུང་ཡིན་པར་སྤྱིར་བཏང་དེ་ག་བ་ཆགས་འདུག་ཏིས་གོ་ད། ཏིས་གོ། ཏིས་གོ། ཨོ་ཏིས་གོ་ད། ཨོ་ཏིས་གོ་ད། ཡིན་ན། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར། མ་རེད། རྒན་ག་བ་བཞག་འདུག་ལ་ཡིན་པས། ག་བ་བཞག་འདུག་ཡིན་ན། ཨོ་ཀུན་མཁྱེན་ཡིག་ཆ་ན་ཡོད་རེད། ཀུན་མཁྱེན་ཡིག་ཆ་ག་བ་བཞག་འདུག་རིན་པོ་ཆེ་ཡང་བཞག་ཡོད་རེད། དག་པའི་ལུང་ཡིན་པའི་ཕྱིར་དང་། ཀུན་མཁྱེན་རིན་པོ་ཆེ་ཕལ་ཆེར་མཁྱེན་ཡོད་རེད། གསལ་པོ་གསལ་རྐྱང་། ཚང་མ་དེ་ཡིན་ན། ཤེས་གནང་ཡོད་རེད། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་དང་། འདོད་ལ། འདོད་ན་ཚེ་རབས་པའི་ངག་ཏུ་གྱུར་པའི་དེ་ལུང་ཡོད་པར་ཐལ། དཔྱད་པ་གསུམ་གྱིས་དག་པའི་ལུང་། དཔྱད་པ་གསུམ་ཅིའི་ཕྱིར། ཚེ་རབས་པའི་ཡོད་པར་ཐལ། ཚེ་རབས་པའི་ངག་ཏུ་གྱུར་པའི་སྒྲ་མི་རྟག་པ་ཞེས་པའི་ལུང་དེ་མཚན་ཉིད་ལས་ཐལ་ཕྱིར། རྟགས་མ་གྲུབ། དེ་ལུང་ཡིན་པ་རྟགས་མ་གྲུབ། ཡིན་པར་ཐལ། རང་གི་བསྟན་བྱའི་དོན་དེ་ལ་མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་དང་གྲགས་པའི་རྗེས་དཔག་གང་གིས་ཀྱང་གནོད་པ་མེད་པ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། ག་རེ་གནོད་པ་ཡོད་རེད། གསུམ་རྟགས་མ་གྲུབ། ངག་ཏུ་གྱུར་པ་རེད་ད། དེའི་རྟགས་གསུམ་རྟགས་མ་གྲུབ། སྒྲ་མི་རྟག་ཞེས་པའི་ངག་དེ་ཆོས་ཅན། ཁྱོད་ཀྱི་བསྟན་དོན་ལ། ཏིས་གོ་ད། ཏིས་གོ་ད། བསྟན་པའི་ཆ་མི་འདུག་ཐལ་ཕྱིར། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་སོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཞེས་པ་དེ་རྟགས་ཡང་དག་ཡིན་པའི་ཕྱིར། འདོད་ལ། དེའི་རྟགས་ཡང་དག་དེ་བསྒྲུབ་བྱ་གྲུབ་པ་དེའི་ཚེ་ཤིན་ཏུ་ལྐོག་གྱུར་གྲུབ་པ་ཡིན་པའི་ཕྱིར། ངག་ཏུ་གྱུར་པའི་བུམ་པ་ཞེས་པའི་ངག་དེ་ཆོས་ཅན། ཤིན་ཏུ་ལྐོག་གྱུར་གྲུབ་པ་ཡིན་པའི་ཕྱིར། ཤིན་ཏུ་ལྐོག་གྱུར་གྲུབ་པ་ཡིན་ཙང་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་ཙམ་མ་ཡིན་པའི་ཕྱིར། ངག་ཏུ་གྱུར་པའི་ངག་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་ཐལ། ཏིས་གོ་ད། ཚེ་རབས་པའི་ངག་ཏུ་གྱུར་པའི་བུམ་པ་ཞེས་པའི་ངག་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། ཏིས་གོ་ད། སེང་གེ། ད་རྒན་རྒན་ད། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་སོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་དེ་གི་བསྒྲུབ་བྱ་དེ་རྟོགས་དུས་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་རྟོགས་བསྡད་མཁན་ཕྱི་རྒོལ་ཡང་དག་ཡོད་ལབ་སོ། ཡོད་རེད། ཨོ་ཡོད་རེད་ཡོད་རེད། དེ་འདྲའི་ཕྱི་རྒོལ་ཡང་དག་ཡིན་མཁན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་རྟོགས་བསྡད་མཁན། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་ཐོབ་པ་རྟོགས་བསྡད་མཁན། ཨོ་ཡོད་རེད། ད་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ། བཟོད་པའི་མདོ་སྡེ་ཚངས་པའི་རྒྱན་ཞེས་སོགས་ཀྱི་གཞུང་གི་རིན་ཆེན་ཕྲེང་བའི་སྐབས་ལས་ཕྱིན་དྲུག་དང་སྙིང་རྗེའི་ཕན་ཡོན་ཐམས་ཅད་རྟོགས་བསྡད་མཁན། དེ་བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་མཁན་ཅིག་ཡོད་པར་ཐལ། ག་རེ་གི་ག་རེ་ཐམས་ཅད་རྟོགས་བསྡད་མཁན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་རྟོགས། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་སྐྱེ་བ་རྟོགས། བཟོད་པ་སྒོམ་པ་ལ་བརྟེན་ནས་མདོ་སྡེ་སྐྱེ་བ་ལ་སོགས་པ་ད་བདུན་ཡོད་ར། དེར་མ་དེ་ཡོད་རེད། དེ་ཚང་མ་རྟོགས་ཚར་མཁན། བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་མཁན་ཅིག་ཡོད་པར་ཐལ། ཡོད་ལ། དངོས་སྟོབས་ཅན་གྱི་བརྗོད་བྱ་དེ་སྐབས་ཀྱི་དངོས་པོ་ཅན་དང་དོན་བདུན་ཅུ་རྟོགས་ན་དངོས་སྟོབས་ཅན་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པས་མ་ཁྱབ་པར་ཐལ། འདོད་ལ། འདོད་ན་དངོས་སྟོབས་ཅན་གྱི་བརྗོད་བྱའི་གཙོ་བོ་དོན་བདུན་ཅུ་དང་དངོས་པོ་ཅན་དེ་ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། ཅིའི་ཕྱིར། འོ་ན་དངོས་སྟོབས་ཅན་གྱི་བརྗོད་བྱའི་གཙོ་བོ་ཆོས་ཅན། དངོས་པོ་ཅན་དང་དོན་བདུན་ཅུ་མ་ཡིན་པར་ཐལ། ཅིའི་ཕྱིར། དེ་ཙམ་མ་རེད། དེ་ཙམ་མ་རེད། ད་ལོ། ཅིའི་ཕྱིར། དེ་དེའི་བརྗོད་བྱ་གཙོ་བོ་རེད། དེ་ཙམ་དེའི་བརྗོད་བྱ་གཙོ་བོ་རེད། བརྗོད་བྱ་གཙོ་བོ་རེད་དམ་མ་རེད། དངོས་པོ་ཅན་དོན་བདུན་ཅུ་བཞག་གཙོ་བོ་རེད། དེ་སོ། དངོས་སྟོབས་ཅན་དེ་གཙོ་བོ་ཡིན། བརྗོད་བྱའི་གཙོ་བོ་ཅུང་ཟད་ལྐོག་གྱུར་ཡིན་པར་ཐལ། ཁྱོད་ཀྱི་བརྗོད་བྱའི་གཙོ་བོ་ཡིན་པར་ཐལ། ཁྱོད་ཀྱི་བརྗོད་བྱའི་གཙོ་བོ་དེ་ཅུང་ཟད་ལྐོག་གྱུར་ཡིན་པར་ཐལ། ཅུང་ཟད་ལྐོག་གྱུར་ལུང་ལ་བརྟེན་ནས་གྲུབ་དགོས་ས་ཅིག་ཡོད་པར་ཐལ། ཅིའི་ཕྱིར། དངོས་སྟོབས་ཅན་ཆོས་ཅན། ཁྱོད་ཀྱི་བསྟན་དོན་ཅུང་ཟད་ལྐོག་གྱུར་མ་ཡིན་པར་ཐལ། བསྟན་དོན་ཅུང་ཟད་ལྐོག་གྱུར་མ་ཡིན་པར་ཐལ། འོ་བསྟན་དོན་ཅུང་ཟད་ལྐོག་གྱུར། བསྟན་དོན་གཙོ་བོ་ཡིན་ན་མ་ཁྱབ། བརྗོད་བྱའི་གཙོ་བོ་ཅུང་ཟད་ལྐོག་གྱུར་ཡིན་ཟེར་གྱི་ཡིན་པར་ཐལ། བསྟན་བྱའི་གཙོ་བོ་ཅུང་ཟད་ལྐོག་གྱུར་ཡིན་པར་ཐལ། ལུང་ཡིན་ན་ཁྱོད་ཀྱི་བསྟན་དོན་དེ་ལ་ཅུང་ཟད་ལྐོག་གྱུར་མ་ཡིན་པའི་ཕྱིར་དང་། འོ་དེ་རེད། ཅིའི་ཕྱིར། ཁྱོད། ད་ཁྱོད་དེ་ག་རེད། ལུང་ཡིན་ན། སྦྱིན་པའི་ལོངས་སྤྱོད་རང་གི་རྟེན་ཅན་དོན་དེ་ལ། ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ་ཆོས། སྦྱིན་པ་གཏོང་བ་ཆོས་ཅན། ཨོ་སྦྱིན་པ་གཏོང་བ་ཆོས། རང་གི་སྦྱིན་པ་གཏོང་བ་ཆོས། ག་རེ་ལས་སྐོར་ལས་སྐོར། ལུང་ཡིན་པ་མ་ཡིན་མ་ཡིན་མ་ཡིན། ཁྱོད་ཀྱི་བསྟན་བྱ་ཡིན་པ་ཤིན་ཏུ་ཀུན་ལྡན་མིན་མ་ཅི་བྱ། དེ། ཅིའི་ཕྱིར། སྦྱིན་པ་གཏོང་བ་ཆོས། མ་ཡིན་མ་ཡིན། ཅིའི་ཕྱིར། ལུང་ཡིན་ན་ཁྱོད་ཀྱི་བསྟན་བྱ་ནི་ཅུང་ཟད་ཀྱི་བཀོད་རྒྱུ་མ་ཡིན་པས་ཁྱབ་ལས་སོང་སྟེ། སྦྱིན་པ་གཏོང་བ་ཆོས། ལུང་ཡིན་པར་ཐལ། ཅིའི་ཕྱིར། ཨོ་ཚ། ཨོ། ལུང་ཡིན་ན། ལུང་ཡིན་ན་ཁྱོད་ཀྱི་ཅུང་ཟད་བཀོད་རྒྱུ་ཡིན་པས་མ་ཁྱབ། སྦྱིན་པ་གཏོང་བ་ཆོས་ཅན་ཟེར་རྒྱུ་མ་ཡིན་པར་ཐལ། མ་ཡིན་མ་ཡིན། མ་ཡིན་ན་ཚ། ཨོ་ཚ། ད་ལུང་ཡིན་ན། རང་གི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་མ་ཡིན་པས་ཁྱབ། ཅིའི་ཕྱིར། ཅིའི་ཕྱིར། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། སྒྲ་མི་རྟག་པར་བསྟན་པའི་ལུང་ཆོས་ཅན། ཨོ་སྒྲ་མི་རྟག་པར་བསྟན་པའི་མདོ་ཆོས། མདོ་མདོ་མདོ་མདོ། སྒྲ་མི་རྟག་པར་བསྟན་པའི་མདོ་ཆོས། རང་གི་བསྟན་བྱའི་གཙོ་བོ་དེ། ཤིན་ཏུ་བཀོད་རྒྱུ་མི་དགོས་པར་ཐལ། ཨོ་དེ་ཕྱིར་ལུང་ཆོས་ཅན། རང་གི་བསྟན་བྱའི་གཙོ་བོ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཟེར་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། ད་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ཡོང་དུས་ག་ལ་སྒྲ་མི་རྟག་པ་རྟོགས་ཚར་བ། ལྡོག་ཚར། མ་ཁྱབ་ཟེར། ཁྱབ་མ་ཁྱབ། མ་ཁྱབ་ཟེར། གཅིག་པ་རེད་གི། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་ཡིན་པས་ཟེར། སྒྲ་མི་རྟག་པར་བསྟན་པའི་མདོ་ཆོས་ཅན། གཅིག་པ་རེད་ད། སྦྱིན་པ་གཏོང་བ་ལས་སྟེར་བ་འབྱུང་བ་རྟོགས་ན་ཡང་། སྟེར་བ་ཡང་དག་རེད་འདུག་ཨ། ཅུང་ཟད་བཀོད་རྒྱུ་ཡིན་པར་ཐལ། རང་གི་བསྟན་བྱའི་གཙོ་བོ་ལ་ཤིན་ཏུ་བཀོད་རྒྱུ་ཡོད་པར་ཐལ། མདོ་ལ། ཚ། ལུང་ཡིན་ན། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཕྱིར་རྒོལ་ཡིན་པས་མ་ཁྱབ། ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན་ཟེར་རྒྱུ་མ་ཡིན་པར་ཐལ། ག་རེ་ག་རེ་ག་རེ། ག་རེ་ཟེར་གི། ལུང་ཡིན་ན། རང་གི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན་ཟེར་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་ཡིན་པར་ཐལ། མདོ་ལ། མདོ་ལ། ཁྱོད་ཀྱི་བསྟན་བྱའི་གཙོ་བོ་ཅུང་ཟད་བཀོད་རྒྱུ་མ་ཡིན་པར་ཐལ། དེར་ཐལ། ཤིན་ཏུ་བཀོད་རྒྱུ་ཞིག་ཏུ་ཡོད་པའི་ཕྱིར། ཤིན་ཏུ་བཀོད་རྒྱུ་ཡིན་པའི་ཕྱིར་རྟགས་མ་གྲུབ་སྟེ། མ་ཟེར་གི་མེད་ཟེར་གི་མེད། ཨོ། སྒྲ་མི་རྟག་པར་བསྟན་པའི་བསྟན་བྱའི་གཙོ་བོ་དེ་ཤིན་ཏུ་བཀོད་རྒྱུ་མིན་གྱི་ཤིན་ཏུ་ཡོད་པའི་ཕྱིར་རྟགས་མ་གྲུབ། ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། སྒྲ་མི་རྟག་པར་བསྟན་བྱའི་གཙོ་བོ་བྱེད་པའི་ལུང་དེ། དེའི་བསྟན་བྱའི་གཙོ་བོ་དེ་ཤིན་ཏུ་བཀོད་རྒྱུ་མིན་གྱི་ཤིན་ཏུ་ཡོད་པར་རྟགས་མ་གྲུབ། ཁྱོད་ཀྱི་བསྟན་བྱའི་གཙོ་བོ་བསྟན་པ་དང་དོན་ལ་བརྟེན་པ་རྟོགས་པ་དེའི་ཚེ། ཤིན་ཏུ་བཀོད་རྒྱུ་ཡོད་ཀྱི་ཡོད་ཀྱི་ལ། མ་ཡིན་པར་ཐལ། ཁྱོད་ཀྱི་བསྟན་བྱའི་གཙོ་བོ་རང་ལྡོག་པ་དེ་ཅུང་ཟད། རང་གི་བསྟན་བྱའི་གཙོ་བོ་དེ་བསྟན་པ་དང་དོན་ལ་གནས་པ་རྟོགས་པ་དེའི་ཚེ་ན། ལུང་དེ་བསྟན་དོན་ལ་མི་སླུ་བ་རྟོགས་པ་མ་ཡིན་པར་ཐལ། ལགས་ཀྱི། ལུང་དེ་གི་བསྟན་བྱའི་གཙོ་བོ་ལ་ཤིན་ཏུ་བཀོད་རྒྱུ་ཡོད་དོན་ལ་གནས་པ་རྟོགས་པ་དེའི་ཚེ་ན། རང་གི་བསྟན་བྱའི་གཙོ་བོ་དེ་ལ་མི་སླུ་བ་རྟོགས་ན། རང་གི་ལུང་དེ་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་པས་མ་ཁྱབ་ཐལ། ལུང་དེ་བསྟན་བྱའི་གཙོ་བོ་བསྟན་པ་དང་དོན་ལ་གནས་པ་རྟོགས་ནས། ལུང་དེའི་བསྟན་དོན་ལ་མི་སླུ་བ་མ་རྟོགས་མཁན་ཅིག་ཡོད་པར་ཐལ། ཡོད་རེད་ཡོད་རེད། ཡོད་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདས་ཞེས་སོགས་ཀྱི་ཁྱོད་རྒྱུད་ཀྱི་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན། ཅེས་སོགས་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདས་ཞེས་པའི་དེའི་ཕྱིར་རྒོལ་ཡང་དག་དེ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདས་ཞེས་པའི་གཞུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་རྟོགས་རེད་འདུག་ཨ། མ་རྟོགས། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་མ་རྟོགས་པར་ཐལ། མདོ་ལ། མ་རྟོགས་ཚར། ཡ། ལུང་ཡིན་ན་དེའི་བརྗོད་བྱའི་གཙོ་བོ་དེ་ལ་ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ་ཟེར་གྱི། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན། ལུང་དེ་བསྟན་དོན་ལ་མི་སླུ་བ་རྟོགས་པས་ཁྱབ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་ཅེས་སོགས་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་ཕྱིར་རྒོལ་ཡང་དག་དེས། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ཚར་བའི་ཕྱིར། རྟགས་མ་གྲུབ། རྟོགས་ཚར་བར་ཐལ། སྒྲ་མི་རྟག་པ་རྟོགས་ཚར་བའི་ཕྱིར། མ་ཁྱབ་ཟེར། མ་ཁྱབ་ན་དེའི་བསྟན་བྱའི་གཙོ་བོ་ལ་སྒྲ་མི་རྟག་པ་མི་སྦྱར་བར་ཐལ། ཅིའི་ཕྱིར་ཞེས། འོ་དེའི་བསྟན་བྱའི་བསྟན་བྱའི་གཙོ་བོ་ལ་དེ་ལས་ཕར་ཞིག་ཡོད་ཐལ། ཡ་མ་ཁྱབ་རེད། མ་ཡིན་པར་ཐལ། དེ་ལས་ཕར་ཞིག་ཡོད་ཐལ། ད་ལོ་ད། ག་རེ་ཟེར། བསྟན་བྱའི་གཙོ་བོ་ལ། སྒྲ་མི་རྟག་ཅེས་པའི་ངག་དེ། བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན། བསྟན་པའི་ལུང་དེ་ཆོས་ཅན། བསྟན་བྱའི་བསྟན་དོན་ལ་མི་སླུ་བ་རྟོགས་པས་མ་ཁྱབ་པར་ཐལ། མ་རེད་རྒན། ད་ཅི་གཙོ་བོ་ལ་མི་སླུ་བ་རྟོགས་ན། ཏིས་ཀོ་ད། བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན། བསྟན་དོན་ལ་མི་སླུ་བ་རྟོགས་པས་མ་ཁྱབ་པར་ཐལ། ཡ། ད་ཅི་གཙོ་བོ་ལ་མི་སླུ་བ་རྟོགས་པ་རྟགས་མ་གྲུབ་སྟེ། འོ་ཚ། སྒྲ་མི་རྟག་རྟོགས་ཤིང་མ་ཁྱབ་ཟེར། རྟོགས་ཡོད་མ་རེད། དེ་ད་ཅི་གཙོ་བོ་རྟོགས་པའི་ཕྱིར་མ་ཁྱབ་ཟེར། ལུང་ཡིན་ན་རང་གི་བསྟན་བྱའི་གཙོ་བོ་དེ་ལ་ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ། མ་ཁྱབ། སྒྲ་མི་རྟག་པ་རྟོགས་པའི་བསྟན་པའི་ལུང་ཆོས་ཅན། ད་དེའི་བསྟན་བྱའི་གཙོ་བོ་ཅུང་ཟད་བཀོད་རྒྱུ་ཤོག་སྒྲ་མི་རྟག་སྒྲ་མི་རྟག་ཅི། ཚ། རྟགས་མ་གྲུབ་ཟེར། དེ་ལ་མི་སླུ་བ་རྟོགས་ན་རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན་མ་ཁྱབ་ཟེར། ད་ངས་མ་འདི་གོ་དང་། སྒྲ་མི་རྟག་པ་བསྟན་བྱའི་གཙོ་བོ་ལ། སྦྱིན་པ་ལ། གཙོ་བོ་ལ། སྦྱིན་པ་གཏོང་བ་ལ་བརྟེན་ནས་ལུས་ཅན་འབྱུང་བ་དེ་ཆོས་ཅན། བཀོད་རྒྱུ། ཅུང་ཟད་བཀོད་རྒྱུ། ཤིན་ཏུ་བཀོད་རྒྱུ་གསུམ་ཀ་ཡོད་རེད་བ། ཡོད་རེད་ཡོད་རེད། དེ་བསྟན་བྱ་ལ། བསྟན་བྱའི་ཡོད་རེད། བསྟན་བྱའི་དོན་དེ་ལ་གསུམ་ཀ་ཡོད། བྱས་ཙང་ད་བསྟན་བྱའི་གཙོ་བོ་ལ་གསུམ་ཀ་ཡོད་ཀྱི་ཡོད་ཀྱི་ལ། རྒན་ཀརྨ་གྱིས་བཀོད་བྱས་བཀོད་བྱས། བཀོད་རྒྱུ་ལ་བཞག་དགོས་རེད། རྒན་ལགས། མངོན་སུམ་ཚད་མ་དང་། རང་ལྡོག་པ་དེ་ཅུང་ཟད་བཀོད་རྒྱུ་ལ་བཞག་དགོས་རྒྱུ་མཚན་ག་རེད། རང་ལྡོག་བཞག་ཡོད་མ་རེད་རྒན། ད་ག་རང་གི་རྫོང་། རང་ལྡོག་དེ་བཞག་ཡོད་མ་རེད། བསྟན་བྱའི་གཙོ་བོ། དེའི་བསྟན་བྱའི་གཙོ་བོ་དེ་ལ་ཅུང་ཟད་བཀོད་རྒྱུར་བཞག་ན་དེའི་བསྟན་དོན་རང་ལྡོག་མ་དེ་ཅུང་ཟད་བཀོད་རྒྱུ་རེད་དགོས་མ་རེད། འོ་སྒྲ་མི་རྟག་པ་སྟོན་པའི་ལུང་དེ་ཆོས་ཅན། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ཀྱི་བསྟན་བྱའི་གཙོ་བོ་ལ་དངོས་རྒྱུར་ཡང་ཡོད། ཅུང་ཟད་བཀོད་རྒྱུ་ཡང་ཡོད། ཤིན་ཏུ་བཀོད་རྒྱུ་ཡང་ཡོད་པའི་ཕྱིར། རྟགས་མ་གྲུབ། འོ་ཁྱོད་ཀྱི་བསྟན་བྱའི་གཙོ་བོ་ལ་ཤིན་ཏུ་བཀོད་རྒྱུ་མེད་པར་ཐལ། ཡོད་པར་ཐལ། ལུང་ཡིན་པའི་ཕྱིར། ལུང་ཡིན་པའི་ཕྱིར་མ་ཁྱབ། མི་སླུ་བ་གཙོ་བོ་ལ་མ་ཁྱབ། ཚིག་ལ་མ་ཁྱབ། ལུང་ལ་ཁྱབ་ཡོད་མ་ཡིན་པར་ཐལ། མ་ཡིན་པར་ཐལ། གཙོ་བོ་ལ་ཁྱབ། བསྟན་བྱའི་དོན་ལ་ཡོད་པའི་ ཁྱབ་རེད་མ་གཏོགས་བསྟན་བཅོས་གཙོ་བོ་ལ་ཡོད་པ་ཁྱབ་རེད། རིན་པོ་ཆེ་ཟེར། རིན་པོ་ཆེ་ཟེར། ག་རེ་ལབ། ལུང་ཡིན་ན་རང་གི་བསྟན་བྱ་གྱུར་པའི་གཞལ་བྱའི་གནས་གསུམ་ཀ་ཡོད་པས་ཁྱབ། ལུང་འདི་གི་བསྟན་དོན་ཡིན་ན་ལུང་འདི་གི་བསྟན་དོན་གཙོ་བོ་ཡིན་པས་མ་ཁྱབ། ཨོ་ཡ། ད་ལུང་ཡིན་ན། སྒྲ་མི་རྟག་པ་སྟོན་པའི་མདོ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། མ་ཁྱབ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཁྱབ་ཅེས་པའི་ལུང་དེ་ཆོས་ཅན། རྟགས་ཡང་དག་བསྟན་བྱའི་གཙོ་བོ་ལ་ལ་ཡིན་པ་དང་། ག་རེ་ལ་ཡིན། བསྟན་བྱའི་གཙོ་བོ་ལ་གསུམ་ཀ་ཡོད་པས་མ་ཁྱབ། བསྟན་དོན་ལ་གསུམ་ཀ་ཡོད་པས་ཁྱབ། མ་ཁྱབ་ལ་དེ་ག་ལས་དེ་ཤིན་ལྐོག་བསྟན་པའི། བསྟན་དོན་ལ་གསུམ་ཀ་ཡོད་པས་ཁྱབ། ཨོ། ཤིན་ལྐོག་བསྟན་པས་ཁྱབ་དང་། འདོད་ལ། ཁྱབ་ན་སངས་རྒྱས་ཀྱིས་སྒྲ་མི་རྟག་པ་རེད་ཞེས་གསུངས་པ་དེའི་ཚེ་ན་དེ་འདྲའི་ངག་དེ་ཆོས་ཅན། ཁྱོད་ཀྱིས་ཤིན་ལྐོག་བསྟན་པར་ཐལ། འདོད་ལ། ཤིན་ལྐོག་བསྟན་ལུགས་བསྟན་སྟངས་ཤོག་ཁྱད་པར་བཞི་ལྡན་གྱི་སྐྱེ་བའི་སྒྲ་མི་རྟག་པ་བསྟན་པའི་ཕྱིར། ག་འདྲས་བསྟན་དགོས་རེད་ཟེར། ཁྱད་པར་བཞི་ལྡན་གྱི་སྐྱེ་བའི་སྒྲ་མི་རྟག་པ་བསྟན་པའི་ཕྱིར། ཤིན་ལྐོག་ཏུ་གྱུར་པའི་སྒྲ་མི་རྟག་པ་བསྟན་པའི་ཕྱིར། ཀོ་ཅི་ཀོ་ཅི་ཀོ་ཅི་ཀོ་ཅི། སྦྱིན་པའི་ལོངས་སྤྱོད་དེ་བསྟན་དོན་གྱི་འཁོར་ལོ་ཡོད་རེད། ད་དེ་དེ་ཀོ་ཅི། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་འདོད་ཀྱི་གང་ཟག་ཅིག་ལ། རྟོགས་འདོད་ཀྱི་གང་ཟག་ཅིག་ལ། དེ་རྟོགས་ཡ་ཡོད་རེད། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་གི་རེད། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་འདས་ཞེས་པའི་ལུང་དེ་བསྟན་བྱའི་དོན་ལ་མི་སླུ་བ་རེད། སྒྲུབ་ཆོག་རེད་བ། ཨ་མཆོག་ཨ་མཆོག་སྒྲུབ་ཆོག་རེད་བ། ཨོ་རེད་རེད། ཁྱད་ཆོས་གསུམ་ལྡན་གྱི་དེ་རྟོགས་དགོས་ཏེ་སྒྲུབ་འདོད་ཡོད་དེ་ངས་དེ་ད་ཀོ་ཅི་ག་འདྲས་བསྟན་ནས་སྒྲུབ་དགོས་རེད། གང་ཟག་གཅིག་ལ་ཐུག་དགོས་ཀྱི་མ་རེད། གང་ཟག་གཞན་དག་གཅིག་ལ་རེད་བ་ནི། དཔེར་ན་སངས་རྒྱས་ཀྱི་བཀའ་ཡིན་པ་ཡིན་ན་གང་ཟག་གང་ཞིག་ལ་གང་ཟག་གི་རྟགས་ཡོད་བ། གང་ཞིག་ལ་འདི་གི་མི་ཡོད་བ། སུ་གཅིག་གིས་བསྟན་ཆོག་ཡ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 ། ད་སྦྱིན་པའི་ལོངས་སྤྱོད་དེ་འདི་གི་བསྟན་དོན་གྱི་འཁོར་ལོ་ཡོད་རེད་པ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། ཐམས་ཅད། འདུ་བྱེད་མི་རྟག་པ་སྟོན་པའི་ལུང་། ཡ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། འདུ་བྱེད་མི་རྟག་པ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། ཡ། ཡིད་ཆེས་ཀྱི་རྟགས་ཡང་དག་ཡིན་པར་ཐལ། འདོད་ལ། མ་ཡིན་པར་ཐལ། རྟགས་ཡང་དག་ཁོ་རང་མ་ཡིན་ཕྱིར། འོ་དེ་ག་རེད། གང་ཞེས་དྲིས་པའི་ཕྱིར། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། རང་ཡིན་པ་ཡིན་པར་ཐལ་ཞེས་དྲིས་པའི་ཕྱིར། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་འདས་ཞེས་པའི་ལུང་དེ་ག་རང་བཏང་དགོས་རེད། ང་ཚོ་གྲུབ་མཐའ་ཁོ་རང་རང་རྟགས་ཡིན་པ་ཡིན་པ། མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཚུལ་གསུམ་མ་གྲུབ་ཕྱིར། རྟགས་མ་གྲུབ། རྗེས་ཁྱབ་མ་གྲུབ་ཕྱིར། རིན་པོ་ཆེ་ཏིས་གོ་ད། དགོས་ད་དགོས་ད། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ཐལ། ཨ་མཆོག་ཨ་མཆོག་ག་རེ་གསུངས་ཀྱི། འདུ་བྱེད་མི་རྟག་པ་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། རྗེས་ཁྱབ་མ་གྲུབ་པར་ཐལ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། རྟགས་དེ་རྟགས་ཡང་དག་མ་ཡིན་ཟེར་ལུང་མང་པོ་བཞག་ཡོད་པ་ཀྱེ། ག་རེ་གསུངས། ག་རེ་གསུངས་རིན་པོ་ཆེ། འདུ་བྱེད་མི་རྟག་པ་རྗེས་ཁྱབ་མ་གྲུབ་པར་ཐལ། རྟགས་ཆོས་ཀྱི་འབྲེལ་བ་མ་གྲུབ་ཕྱིར། སྦྱོར་བ་ཁོ་རང་དགོས་ད། འོ་དེ་རེད། སྦྱོར་བ་དེ་རེད། རྗེས་ཁྱབ་མ་གྲུབ་པར་ཐལ། རྟགས་ཆོས་ཀྱི་འབྲེལ་བ་མ་གྲུབ་ཕྱིར། རྟགས་མ་གྲུབ། རྟགས་ཆོས་ཀྱི་འབྲེལ་བ་གྲུབ་ཞེས་པའི་རྟགས་ཆོས་གཉིས་དེ་ངོས་བཟུང་། དཔྱད་གསུམ་གྱིས་དག་པའི་ལུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་གྱི། མི་སླུ་བ་སྟོན་པའི་ལུང་ཡིན་ཡ། རང་གི་བསྟན་བྱའི་དོན་ལ་མི་སླུ་བ་དང་ལུང་ཡིན་ཡ། མི་སླུ་བ་སྟོན་པའི་ལུང་ལ་ཡིན་ཏེ་ཀྱེ། དཔྱད་གསུམ་གྱིས་དག་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་དང་འབྲེལ་བ། དཔྱད་གསུམ་དག་ལུང་ཁོ་རང་ཆོས་ཅན། དཔྱད་གསུམ་གྱིས་དག་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་དང་འབྲེལ་བ། དཔྱད་གསུམ་དག་ཁོ་རང་འདོད་ཅེས། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་ན། དཔྱད་གསུམ་གྱིས་དག་པའི་ལུང་མེད་པས་ཁྱབ་པར་ཐལ། མི་སླུ་བ་དང་འབྲེལ་ཞེས་པས་ན་མི་སླུ་བ་སྟོན་པའི་ལུང་། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་ན། དཔྱད་གསུམ་གྱིས་དག་པའི་ལུང་མེད་པས་ཁྱབ་པར་ཐལ། འདོད། ཁྱབ་ན། འོ་ན་ཁྱབ་ན་སོ་ཐར་གྱི་བསྟན་བཅོས་ཆོས་ཅན། དཔྱད་གསུམ་དག་པའི་ལུང་མེད་པར་ཐལ། དཔྱད་གསུམ་དག་ལུང་མེད་དེ་ཅིའི་ཕྱིར། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་པས། བསྟན་བྱའི་དོན་ལ་མི་སླུ་བ་མེད་ཕྱིར་རྟགས་མ་གྲུབ། འོ་ཡ། རེ་བ་ར་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་པར་ཐལ། རེ་བ་ར་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་དེ་ཅིའི་ཕྱིར། གང་ཆོས་ཅན་ཟེར། གང་རེ་བ་ར་ཆོས་ཅན་པའི་སྒྲ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་པར་ཐལ། ཅིའི་ཕྱིར། གང་ཆོས་ཅན། རི་བོང་རྭ་སྟོན་པའི་ངག་ཆོས་ཅན། ཡོད་པར་ཐལ། དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་པའི་ཕྱིར། དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་ཕྱིར། མ་ཁྱབ་མ་ཁྱབ། རང་གི་བསྟན་བྱའི་དོན་ལ་མ་ཁྱབ་རེད། རང་གི་དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་ན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་པས་མ་ཁྱབ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་མ་ཁྱབ་འདོད། མ་ཁྱབ་མ་ཁྱབ་འདོད། ད་མ་ཁྱབ། མ་ཁྱབ་འདོད། དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་ན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་པས་མ་ཁྱབ། འདོད་ལ། མ་ཁྱབ་ན། རང་སུ་ན་རེད། རང་སུ་ཁྱབ་ཡོད་མ་རེད། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་ན། དཔྱད་པ་གསུམ་གྱིས་དག་པའི་ལུང་མེད་པས་མ་ཁྱབ། ད་མ་ཁྱབ་ཆོག་དེ་བཞག་གི་མ་རེད། སྒྲུབ་བྱེད་ཆོས་དེ་བཞག་གི་མ་རེད་ཟེར་མོ་ཤེས། སྒྲུབ་བྱེད་ཆོས་དེ་བཞག་གི་མ་རེད། མི་འདུག་རང་སུ་མི་འདུག་རང་འདྲ་བྱ་རུ་བ་དེ་འབོར་དགོས་རེད། བསྟན་བྱའི་དོན་ལ་མི་སླུ་བ་དེ་དང་དེ་རེད། དཔྱད་གསུམ་གྱིས་དག་པའི་ལུང་ཁོ་རང་གི་བསྟན་བྱའི་དོན་ལ་མི་སླུ་བ་དེ། ད་ཁོ་ཚིག་སྐྱོན་མ་རེད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཚད་མའི་ལམ་འབྲས་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ལགས་ལགས། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཉིད་དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ལ། ག་རེ་ལབ་ཡོད་རེད་ཟེར་ན་འཇམ་མགོན་བླ་མས། དོན་ལྡན་དུ་འབྲེལ་བ་མེད་པ་དང་། བརྗོད་བྱ། བསྒྲུབ་བྱ་བརྗོད་པར་མི་རིགས་སོ། དོན་ལྡན་དུ་འབྲེལ་བ་མེད་ཟེར་ཡ་དེ་རྟགས་ཆོས་འབྲེལ་བ་མི་འདུག་ཟེར་བ་དེ་ལ། དེ་ར། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་འདུག་བ། རྒྱུ་དེ་བས་དབང་དུ། དེ་ལྟ་བུ་དེ་རྒྱུ་དེའི་དབང་དུ་བྱས་ནས་སྦྱོར་བ་དེ་ལྟར་དགོས་པ་ཡིན་གྱི། དོན་ལྡན་དུ་འབྲེལ་བ་མེད་པ་དང་། དམ་བཅའ་བརྗོད་པར་མི་རིགས་པས་སོ། གཞུང་གང་རེད་ཟེར། ད་ལོ། ད་དེ་ག་རེད། ཚད་མའི་ལམ་འབྲས་རེད། ཚད་མའི་ལམ་འབྲས་ལས། འོ་དེ་ག་རེད། རྒྱུ་དེ་བས་དབང་གིས་སྦྱོར་བ་དེ་ལྟར་དགོས་པ་ཡིན་གྱི། སྒྲུབ་བྱེད་ཆོས་དེ་ལ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཁོ་རང་བཞག་སོང་ན། རྒྱུ་དེ་བས། ད་དེ་འབྲེལ་བ་ཡོད་མ་རེད། བྱས་ཙང་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཟེར་རང་གིས་སུས་ཁྱབ་ན་འབྲེལ་བ་ཡོད་མ་རེད་ཟེར། བྱས་ཙང་དེ་རེད། དོན་ལྡན་དུ་འབྲེལ་བ་མེད་པ་དང་། ད་ལྟ་རང་རེད་ཟེར། དམ་བཅའ་བརྗོད་པར་མི་རིགས་སོ། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་པ་དང་། ད་དེ་ཡིན་ན་ ཨོ་དེ་རེད་ད། དམ་བཅའ་དམ་བཅའ། ཨོ་དེ་རེད་དེ་ད་ག་རེ་བྱ་གི། ད་ཆོས་ཅན་ད་ལ་མ་ལ་མི་ཤེས། ཤེས་མི་རྟག་མེ་ལོང་ཁྱོད་ཆོས་ཅན་ཏེ་ཞེས་སོགས་ཀྱི་ཁྱོད་ཆོས་ཅན་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན། རང་ཉིད་ཅེས་སོགས་དག་པའི་ལུང་ཡིན་པའི་ཕྱིར་ཞེས་པ་རྟགས་ཡང་དག་ཡིན་པར་ཐལ། འདོད་ཅེ། འདོད་ན་སྒྲ་ཆོས་ཅན་ཁྱོད་མི་རྟག་པ་ཡིན་ཏེ་ཁྱོད་བྱས་པ་ཡིན་པའི་ཕྱིར་ཞེས་པ་དེ་རྟགས་ཡང་དག་ཡིན་པར་ཐལ། ལ། སྒྲ་ཆོས་ཅན། ཁྱོད་མི་རྟག་སྟེ་ཁྱོད་བྱས་པ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཨོ་ཡ། སྒྲ་ཆོས་ཅན། ག་རེ་བྱས་ཚར་རེད་རྒན། དེ་ག་རེ་བྱས་ནས་ཚར་རེད། ཁྱོད་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་ཁྱོད་ཅེས་སོགས་དག་པའི་ལུང་ཡིན་པའི་ཕྱིར་རྟགས་ཡང་དག་རེད། མ་རེད་ཟེར། ཁྱོད་མི་རྟག་པ་ཡིན། མ་རེད་ཟེར། མཚུངས་མ་རེད་ཟེར། མ་རེད་ཟེར། ཡིན་པར་ཐལ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་རྟགས་ཡང་དག་རེད། རྟགས་ཡང་དག་རེད་ཟེར། ཁྱོད་ནི་དེ་མཚུངས་ཀྱི་མི་འདུག་ཟེར། རྟགས་ཡང་དག་མ་རེད་ཟེར། དེ་ཚུལ་གྱི་སྐོར་ཚུལ་ཁྱབ་པ་ཡོད་རེད་ཟེར། ཡ་ད་ར་རེད་ད་ར་རེད། ཆོས་ལ། ད་གི་རྟགས་ཆོས་འབྲེལ་བ་སྒྲུབ་ཟེར་གི་རྟགས་ཆོས་ངེས་ཤོག་ཟེར་ནས་སྐྱོན་ན་བྱ་ཚར་ཡིན་པ། ད་ཡང་མ་རེད་ལ། བསྟན་བྱའི་དོན་ལ་མི་སླུ་བ་དེ་དཔྱད་གསུམ་གྱིས་དག་པའི་ལུང་དེ་ཉིད་དེ་རེད་ཟེར། ཆོས་ཀྱི་རྟགས་དེ་ཡིན་དངོས་ཀྱི་བསྒྲུབ་བྱའི་ཆོས་མ་ཡིན་པར་ཐལ། ལ། འདོད། རྟགས་དེ་ཡིན་དངོས་ཀྱི་བསྒྲུབ་བྱའི་ཆོས་མེད་པར་ཐལ། དམ་བཅའ་དམ་བཅའ། སྐུ་ཞབས་འོ། དངོས་ཀྱི་བསྒྲུབ་བྱའི་ཆོས་མེད་པར་ཐལ་ལ། ཅིའི་ཕྱིར་ལ། ཡོད་རེད་ཡོད་རེད་ཡོད་རེད། བསྟན་བྱའི་དོན་ལ་མི་སླུ་བ་དེ། སྐུ་མཁྱེན་ད་རྩོད་ཀྱི་ལ་ཟེར་དུ་སྐུ་མཁྱེན། བསྟན་བྱའི་དོན་ལ་མི་སླུ་བ། ཡ་ཅི་རང་གི་བསྟན་བྱའི་དོན་ལ་མི་སླུ་བ་དེ་ཆོས་དེ་མ་རེད། དངོས་ཀྱི་བསྒྲུབ་བྱའི་ཆོས་ཡིན་པར་ཐལ། ཅིའི་ཕྱིར་ལ། བསྟན་བྱའི་དོན་ལ་མི་སླུ་བ་དེ་རེད་ཟེར། རྒན། ད་དོན་བྱ་བ་ཟེར། ད་ལྟ་རང་གི་རྗེས་དཔག་རྟོགས་པ་ལ་བརྟེན་ནས་ལུགས་གཞན་འབྱུང་བ་དེ་ཤིན་ཏུ་དཀོན་གྱི་ཡིན་ན། དེ་ལྟར་ན་ཡ་འོ་ལགས་སོ་རྗེས་དཔག་ལུགས་ཀྱི་ཁྲིད་དེ་ཞེས་སོགས་ཀྱི་ལུགས་དེ་བསྒྲུབ་བྱ་རྟོགས་པ་ཡིན་པར་ཐལ། ག་རེ། ག་རེ་ཟ། རྗེས་དཔག་རྟོགས་པ་ལ་བརྟེན་ནས་ལུགས་གཞན་འབྱུང་བ་དེ་ཤིན་ཏུ་དཀོན་གྱི་ཡིན་ན། ཟེར་བ་ལ་ཟེར་བ་ག་རེ་ལབ་ད། རྗེས་དཔག་ལུགས་ཀྱི་ཁྲིད་དེ་ཞེས་སོགས་ཀྱི་ལུགས་དེ་གི་བསྒྲུབ་བྱ་རྟོགས་པ་ཡིན་པར་ཐལ། དེ་ཡིན་ན་གང་འདྲ་འདྲ་རེད། ག་རེ་ལབ། མ་རེད། རྗེས་དཔག་རྟོགས་པ་ལ་བརྟེན་ནས་ལུགས་གཞན་འབྱུང་བ་དེ་ཤིན་ཏུ་དཀོན་གྱི་ཡིན་ན་ལ། དེ་གང་འདྲ་འདྲ་རེད། ཡིན་ན་གང་འདྲ་འདྲ་རེད་ད། ལུགས་གཞན་འབྱུང་བ། དེ་ཡིན་ན་གང་འདྲ་འདྲ་རེད། ཤིན་ཏུ་དཀོན་གྱི་མ་ཡིན་པར་ཐལ། དེ་ཡིན་ན་ག་རེ་ཡིན་ན་ཁྱབ་ད། ཤིན་ཏུ་དཀོན་པ་མ་རེད་བ། ཅེས་སོགས་ཀྱིས་དག་པའི་ལུགས་ཀྱི་རྟགས་ཀྱིས་རྟགས་དེ་འདྲ་གི་བསྒྲུབ་བྱ་གི་རྗེས་དཔག་གི་གཞལ་བྱ་ཡིན་པའི་ཕྱིར། རྗེས་དཔག་གི། དེ་རྟགས་མ་གྲུབ། རྟགས་མ་གྲུབ། དག་པའི་ལུགས་ཀྱི་རྟགས་ཀྱིས་རྟགས་དེ་འདྲ་གི་བསྒྲུབ་བྱ་གི་རྗེས་དཔག་གི་གཞལ་བྱ་ཡིན་ན་ཤིན་ཏུ་དཀོན་གྱི་མ་ཁྱབ། ཅིའི་ཕྱིར། བྱུང་ན་རྗེས་དཔག་རྟོགས་པ་ལུགས་གཞན་འབྱུང་བ་དང་ཆོས་ཅན། གཞལ་བྱ་མ་ཡིན་པར། ཤིན་ཏུ་དཀོན་གྱི་མ་ཡིན་པར་ཐལ། འདོད་ཅེ། གཞལ་བྱ་གཞལ་བྱ་གཞལ་བྱ། འདོད་འདོད་མ་ཡིན་མ་ཡིན་མ་ཡིན། རྗེས་དཔག་རྟོགས་པ་ལུགས་གཞན་འབྱུང་བ་དང་ཆོས་ཅན། ཅེས་སོགས་ཀྱིས་དག་པའི་ལུགས་ཀྱི་རྟགས་ཀྱིས་རྗེས་དཔག་ལུགས་ཀྱི་ཁྲིད་དེ་མ་ཡིན་པར་ཐལ། ག་རེ་ཟ། རྗེས་དཔག་གཞལ་བྱ་མ་ཡིན་པར་ཐལ། དེ་འདྲ་རྗེས་དཔག་གཞལ་བྱ་མ་ཡིན་པར་འདོད། ཡིད་ཆེས་རྗེས་དཔག་ཡིད་ཆེས་རྗེས་དཔག་མ་ཡིན་མ་ཡིན་མ་ཡིན། གཞལ་བྱ་མ་ཡིན་པར་འདོད་ཅེ། མ་ཡིན་འདོད། རྗེས་དཔག་ལུགས་ཀྱི་ཁྲིད་ཀྱི་དེ་ཞེས་སོགས་ཀྱི་གཞུང་རང་གི་བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་པར་ཐལ། བསྒྲུབ་བྱ་རྟོགས་པ། ལ། ཅེས་སོགས་ཀྱིས་དག་པའི་ལུགས་ཀྱི་རྟགས་ནི་རྟགས་དེ་འདྲ་གི་བསྒྲུབ་བྱ་གི་རྗེས་དཔག་དེ། རྗེས་དཔག་རྟོགས་པ་དེ་ནི་ལུགས་གཞན་འབྱུང་བ་མ་རྟོགས་པར་ཐལ། འོ་དེ་ནི། ག་རེ་ཟ། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེས། དེ་འདྲ་ཡང་རྟགས་ཀྱི་བསྒྲུབ་བྱ་གི་རྗེས་དཔག་དང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་པར་ཐལ། མ་རྟོགས། འདོད། རྟོགས་པ་ཡིན་པར་ཐལ། རྗེས་དཔག་རྟོགས་པ་ལ་བརྟེན་ནས་ཡིད་བདེ་གནས་སྐབས་ཀུན་ཏུ་རྗེས་དཔག་འབྱུང་བ་རྟོགས་ཕྱིར། དེ་མི་སླུ་བ་དེ་ཆོས་ཅན་བསྒྲུབ་བྱ་མ་ཡིན་པར་ཐལ། རྟོགས་པ་ཡིན་པར་ཐལ། ལ་ལ། རྗེས་དཔག་རྟོགས་པ་ལ་བརྟེན་ནས་ཁྱད་པར་བཞི་ལྡན་གྱི་ལུགས་གཞན་འབྱུང་བ་དེ་རྟོགས་ཕྱིར། ཁྱད་ཆོས་བཞི་ལྡན་གྱི་ལུགས་གཞན་འབྱུང་བ་རྟོགས་ཕྱིར་མ་ཁྱབ། མ་ཁྱབ། ཁྱད་ཆོས་བཞི་ལྡན་གྱི་ལུགས་གཞན་འབྱུང་བ་རྟོགས་ཕྱིར། ལུགས་གཞན་འབྱུང་བ་རྟོགས་པས་མ་ཁྱབ། འདོད། རྗེས་དཔག་རྟོགས་པ་ལ་བརྟེན་ནས་ཁྱད་ཆོས་བཞི་ལྡན་གྱི་རྗེས་དཔག་འབྱུང་བ་རྟོགས་ན་ལུགས་གཞན་འབྱུང་བ་རྟོགས་པས་མ་ཁྱབ། ཁྱད་ཆོས་བཞི་ལྡན་གྱི་ལུགས་གཞན་འབྱུང་བ་རྟོགས་ན་དེ་རྟོགས་པས་མ་ཁྱབ། བརྟེན་ནས་ཁྱད་ཆོས་བཞི་ལྡན་གྱི་ལུགས་གཞན་འབྱུང་བ་རྟོགས་ན་ལུགས་གཞན་འབྱུང་བ་དེ་མ་ཁྱབ། མ་ཁྱབ་འདོད། རྗེས་དཔག་རྟོགས་པ་ལས་ལུགས་གཞན་འབྱུང་བ་རྟོགས་ན་ཁྱད་ཆོས་བཞི་ལྡན་རྗེས་དཔག་རྟོགས་པ་ལུགས་གཞན་འབྱུང་བ་རྟོགས་མ་ཁྱབ། ཁྱད་ཆོས་བཞི་ལྡན་ཟེར་ཡ་དེ་ག་རེ། ཁྱད་ཆོས་ག་རེ། ཁྱད་ཆོས་བཞི་ལྡན་ཡུལ་དུས་ངོ་བོ་ཟེར། ད་དེ་བསྒྲུབ་བྱ་གྲུབ་པ་དེ། དེ་གང་དུ་དེ་གང་དུ་དེ་ངོ་བོ་ཇི་ལྟ་བུ་བྱ་བ་ཅི་འདྲ་ཞིག་བྱུང་བ། རྗེས་དཔག་ལུགས་ཀྱི་ཁྲིད་ཀྱི་དེ་ཞེས་པའི་གཞུང་དེ། རྗེས་དཔག་ག་དུས་གཏོང་ཡོད་པ། འབྲས་བུ་ག་དུས་སྨིན་གྱི་ཡོད་པ། སུ་ལ་གཏོང་ཡོད་པ། ག་དུས་གཏོང་ཡོད་པ་བསྟན་པར་ཐལ། འོ་དེ་ནི་བསྟན་འདོད། བསྟན་པར་ཐལ་ཟེར། འདོད་ཅེ། ག་དུས་གཏོང་བ་རེད་ཟེར་བ་རེད། འོ་དེ་ཚིག་གི་དེ་ཤེས་དགོས་རེད། བྱས་ཙང་། དེ་ལུང་ལ་བརྟེན་ནས་ཡིད་ཆེས་པར་བྱ་བ་ཡིན་ནོ། བྱས་ཙང་དེའི་ངང་ནས་ལན་ལ་ཡིད་ཆེས་པར་བྱའོ་ཟེར། ཏིས་ཀོ་ད་ཏིས་ཀོ། དེ་དམ་པ་ཡིད་ཆེས་པར་བྱའོ་ཟེར། དེ་ད་དེ་ཅི་ཅོ་པོ་གིས་ཅི་ན་མ་གཏོགས་ཤིག་ལབ་ཐུབ་ས་མ་རེད། ག་དུས་གཏོང་ཡོད་མེད་དང་། སུ་ལ་གཏོང་ཡོད་མེད་དང་། ག་དུས་སྨིན་གྱི་ཡོད་མེད་བསྟན་པ་ཡིན་པར་ཐལ། འདོད་ཅེ། མི་རྟག་པ་བསྟན་པའི་ངག་དེ་ཚུལ་མི་རྟག་པ་ཡིན་པ་དང་། མི་རྟག་པ་ག་འདྲས་སེ་ཡིན་པ་དང་ཚང་མ་བསྟན་པར་ཐལ། ངག་ཙམ་གྱིས་བསྟན་གྱི་མ་རེད། མི་རྟག་པ་དང་ཅི་ཕྱིར། རྗེས་དཔག་གཏོང་བ་བསྟན་ནས་ག་དུས་གཏོང་ཡོད་པ་དང་། སུ་ལ་གཏོང་ཡོད་པ་དང་། དུས་ག་དུས་སྨིན་གྱི་ཡོད་པ་བསྟན་དགོས་ཏེ། ངག་དགོས་ཀྱི། རྗེས་དཔག་རྟོགས་ལུགས་དེ་བསྟན་པ་དེ། ལུང་འདི་གིས་ལུང་འདི་གིས། འོ་དེ། བསྟན་པར་ཐལ། བསྟན་པར་ཐལ། ཁྱད་ཆོས་བཞི་ལྡན་གྱི་དེ་བསྟན་པའི་ཕྱིར། མ་རེད་ཁོ་བསྟན་ཟེར་མ་བསྟན་ཟེར། བསྟན། རྗེས་དཔག་གཏོང་བ་ལ་བརྟེན་ནས་ཡོང་གི་རེད་གསུངས་པའི་སངས་རྒྱས་ཀྱི་གསུང་དེ། ད་གི་ཡ། ག་དུས་གཏོང་ཡོད་མེད་དང་། སུ་ལ་གཏོང་ཡོད་མེད་དང་། འབྲས་བུ་ག་དུས་སྨིན་གྱི་ཡོད་མེད་གོ་བ་ཐལ། འདོད་འདོད། རྗེས་སུ་དཀའ་བའི་ཆོས་ལས་མ་འོངས་པ་བྱུང་བ་གསུངས་པ་ཆོས་ཅན། དེ་མགོ་བདེ་ལབ་ད། དེ་མགོ་བདེ་ལབ་ད། མ་བསྟན་ཟེར། དེ་རྗེས་དཔག་འབྲས་བུ་ཡིན་ན་དེ་གོ་བའི་ཁྱབ་པ། དུས་ནམ་ཞིག་སངས་རྒྱས་ལུང་ཡིན་ན་ཁྱབ་རེད། ཡིན་པ་དང་ཕེ་རེ་ཅང་མ་བསྟན། རྗེས་དཔག་འབྲས་བུ་ཡིན་ན་དེ་བསྟན་པའི་ཁྱབ་པ་དང་། ལ། རྗེས་དཔག་འབྲས་བུ་ཡིན་ན་དེ་བསྟན་པའི་ཁྱབ་པ་དང་། ལུང་དེས་བསྟན་པའི་ཁྱབ་འདོད། རྗེས་དཔག་འབྲས་བུ་ཡིན་ན་དེས་བསྟན་པའི་ཁྱབ་པ་དང་། དེས་བསྟན་པའི་ཟེར་ན། ལུང་དེས་བསྟན་པའི་ཁྱབ་འདོད། ལུང་དེས་བསྟན་པའི་ཁྱབ་འདོད། རྒན་ལགས་ད་སྐར་མ་ཆུ་དང་རྒན་ལགས་རྒན་ལགས། འདོད་ཅེ། འོ་འདོད་ཅེ། འདོད་ཅེ། བསམ་གྱིས་མི་ཁྱབ་རེད། ད་དེ་དེ་ཡག་གི། ཆ་ཚ་དེ་ཡིན་མ། དེ་བསམ་གྱིས་མི་ཁྱབ་པ་རེད། ད་ས་ཡིན་ན་བརྟག་དཔྱད་བྱེད་མཁན་མང་པོ་ཡོད་དེ་ལུང་རེ་རེ་ག་འདྲ་བསྟན་བརྟག་དཔྱད་བྱེད་མཁན་ཚང་མ་བསྟན་པ། སངས་རྒྱས་ཀྱི་ལུང་གི་བསྟན་བྱ་ལ་ང་ཚོ་ཚེ་ཁོ་རང་བཞག་ཐུབ་ཀྱི་མ་རེད། དེ་ཚེ་ལྕགས་ཆུ་མི་འདུག་ད། ད་ཚན་རིག་ཏོག་ཙམ་བྱས་ན་ཏག་ཏག་བསྟན་ཤོག་དཔྱད་པ་གསུམ་གྱིས་དག་པའི་རྟགས་ལ་བརྟེན་ནས། ཡ། སྦྱིན་པའི་ལོངས་སྤྱོད་དེ། སྦྱིན་པའི་ལོངས་སྤྱོད་ཁྲིམས་དེ་བྱེད་ཆོག་ཅིང་རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། འོ་ལགས་སོ། དེ་སྦྱིན་པ་དེ་ག་དུས་གཏོང་བ། སུ་ལ་གཏོང་བ། དུས་ནམ་གྱི་ཚེ་གཏོང་བ། ཨ་ནི་དེའི་འབྲས་བུ་གང་ཡིན་པ་ཆ་ཚང་གཏོང་བ་དང་། དེ་ནི་ཁྱད་པར་གྱི་སྦྱིན་པ་དེ་ལོངས་སྤྱོད་སྦྱོར་བ་གཏོང་བ་འདོད་ཅེས། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་རྟེན་བྱེད་ཚུལ་གྱི་ལུང་དེ་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་ཚད་མ་དེ་གིས། ཨ་ནི། སྦྱིན་པ་ག་དུས་གཏོང་བ། སུ་ལ་གཏོང་བ། དུས་ནམ་གྱི་ཚེ་གཏོང་བ། འབྲས་བུ་གང་ཡིན་པ་ཆ་ཚང་གཏོང་བ་དང་། ཅིའི་ཕྱིར། གཏོང་བ་ཡིན་པར་ཐལ། དེ་སྦྱིན་པ་ཁྱད་ཆོས་བཞི་ལྡན་ལས། འོ་ལགས་སོ། འབྲས་བུ་འབྱུང་བ་རྟོགས་པའི་ཕྱིར། ཁྱབ་ལོ། ཁྱབ། འོ། ས། ད་ག་རེ། ཁྱད་པར་ཅན་མ་ལྟ་དོན་ལ་སོགས་པ་ཐལ་ལོ། དེ་ལྟ་བུའི་རྗེས་དཔག་ཚད་མ་དེ་ཆོས་ཅན། ལུང་དེ་བསྟན་བྱའི་དོན་ལ་མི་སླུ་བ་མ་མཐོང་བར་ཐལ། ཅིའི་ཕྱིར། མ་མཐོང་བར་ཐལ། སྦྱིན་པ་ག་དུས་གཏོང་བ་དང་སུ་ལ་གཏོང་བ་དང་དུས་ནམ་གྱི་ཚེ་གཏོང་བ། མ་ཁྱབ། མ་མཐོང་བའི་ཕྱིར། མ་ཁྱབ། མ་མཐོང་ན། དེ་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བ་དེ་ནི་ལོངས་སྤྱོད་སྦྱོར་བ་གཏོང་ཞིང་། མ་ཁྱབ། ལ་ལ། དེ་མ་མཐོང་ན། ཡིན་པའི་ཕྱིར། ལ་གར་སོ། དེ་མ་མཐོང་ན། ལོངས་སྤྱོད་ཁྱད་ཆོས་བཞི་ལྡན་གཏོང་མ་དགོས་ཕྱིར། གོ་ལོས་ཡོད། དེ་རེ་རེ་ནི་མ་གཏོགས་དེའི་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་སྦྱོར་བ་གཏོང་བ་འདོད་ཞེས། ཚོང་ཁ་མ་ཀོ་ཆི་ཀོ་ཆི། དེ་རེད་བ་དེ། རྒན་ལན་རྒན་ཀམ་ལྷོ་ལོ་དེ། ད་དེ་ཡ། ལོངས་སྦྱིན་པ་དེ་ཁྱད་ཆོས་བཞི་ལྡན་དེ་མ་མཐོང་ན་རྗེས་དཔག་ཚད་མ་དེ་གིས། ཡ་འོ་ལགས་སོ། དེ་གིས་ནི་ཤིན་ལྐོག་མ་རྟོགས་གོ་བ་ཡིན་པའི་ཕྱིར། རྗེས་དཔག་ཚད་མ་དེ་གིས། ཨོ་རྗེས་དཔག་ཚད་མ་དེ་གིས་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་དང་ཤིན་ལྐོག་རྟོགས་པ་ལ། ཡ་སྦྱིན་པ་ཁྱད་ཆོས་བཞི་ལྡན་ལས་ལོངས་སྤྱོད་འབྱུང་བ་རྟོགས་གོ་བ་མ་ཡིན་པར་ཐལ། ལྡོག་དགོས་རེད། ཨོ་གོ་ན་ཆུ་ཚ། དཔྱད་པ་གསུམ་གྱིས་དག་པའི་ལུང་གི་རྟགས་ལ་བརྟེན་ནས། རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། སྦྱིན་པ་ག་དུས་གཏོང་བ་དང་དུས་ནམ་གྱི་ཚེ་གཏོང་བ་དང་སུ་ལ་གཏོང་བ་དང་འབྲས་བུ་གང་ཡིན་པ་ཆ་ཚང་གཏོང་བ་དང་། ཅིའི་ཕྱིར། གཏོང་བ་དང་དེ་ཤིན་ལྐོག་རྟོགས་པའི་ཕྱིར། གར་སེ། གཏོང་བ་དང་། ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བའི་ཕྱིར། གཏོང་བའི་གར་སེ། ཁྱད་ཆོས་བཞིས་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བའི་ཕྱིར། མ་ཁྱབ་ཅེས། ཁྱད་ཆོས་བཞིས་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བ་ལ་ཁྱད་ཆོས་བཞི་རྟོགས་གོ་བ་མ་ཡིན་པར་ཐལ། འདོད་ཅེས། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོར་གཏོང་བ་ལ་བདག་མེད་རྟོགས་གོ་བ་མ་ཡིན་པར་ཐལ། ལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་ན། འདོད་ལ་འདོད་ལ། ཡིད་ངོར་གཏོང་བ་ལ་བདག་མེད་རྟོགས་གོ་བ་མ་ཡིན་པར་ཐལ། འདོད་ཐལ་ཅེས། མི་ཡོང་མི་དགོས་ན་ཤེས་པ་ཡིན་ན་རང་མྱོང་རང་རིག་མངོན་སུམ་གྱིས་གྲུབ་པས་ཁྱབ་ཟེར་ན། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོ་དེ་ཆོས་ཅན། རང་ཉམས་སུ་མྱོང་བའི་རང་རིག་གིས་རྟོགས་པ་འདོད་ན་སོ་སྐྱེ་འཕགས་པར་ཐལ་ལོ་ཟེར་བ་མ་ཡིན་པར་ཐལ། ཅིའི་ཕྱིར་ཅེས། དེའི་སོ་སྐྱེ་འཕགས་པ་ཐར་པའི་ཐར་ཚུལ་དེ་བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོར་རྟོགས་པ་ལ་བདག་མེད་རྟོགས་གོ་བ་ཡིན་པའི་ཕྱིར། དེ་ཙམ་ཡང་མ་རེད། དེ་ཙམ་གྱིས་མ་ཡིན་ན། དེ་མངོན་སུམ་གྱིས་གྲུབ་མིན་ཤེས་དགོས་པའི་ཕྱིར། སོ་སྐྱེ་འཕགས་པ་ཐར་ཚུལ་གྱིས་ཡོང་། གང་། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོ་དེ་ཉིད་དེ་ནི་རང་རིག་མངོན་སུམ་གྱིས་རྟོགས་མི་ནུས་ཕྱིར། ཨོ། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོར་མངོན་སུམ་དུ་རྟོགས་པ་ལ་འཕགས་པ་དེ་ག་ས་གི་ དེ་ནི་རང་རིག་དེ་ལ་དེ་ནི་རང་རིག་དེ་ལ་བདག་མེད་ཀྱི་རྣམ་པ་ཤར་དགོས་ནི་མ་གཏོགས་ཕྱིར། དེ་ཡང་། ག་ས་གི་བདག་མེད་དེ་དེའི་གཞལ་བྱ་ནས་ཉེ་བ་ཡིན་པའི་ཕྱིར། ཡ་ཁྱད་ཆོས་ཀྱི་ཁྱད་པར་རེ་བཤད་པ་རྟོགས་ན་ཁྱད་ཆོས་རེ་རེ་ནས་རྟོགས་མི་དགོས་ཟེར་གྱི་ཡིན་པར་ཐལ། དོ་དོ་དོ། ཆོས་དེ་རྟོགས་ན་མི་དགོས་དོ། མི་དགོས་མི་དགོས། ལུང་དེ་རང་། བདག་མེད་ཀྱི་ཁྱད་པར་ཆོས་དེ་དེ་ཡོང་དོ་བ་ལ་དགོས་ཀྱི་མི་འདུག་ཁྱད་ཆོས་ཀྱི་ཁྱད་པར་རེ་བཤད་པ་རྟོགས་ན་ཁྱད་ཆོས་ཀྱི་རེ་རེ་ནས་རྟོགས་མི་དགོས་པར་ཐལ། ད་ཐང་ཅི། གང་ཡང་རང་གིས་རྟོགས་ན་འགྲིག་པར་ཐལ། ཅིའི་ཕྱིར་ཅེས། གང་ཡང་རང་གིས་རྟོགས་ན་འགྲིག་པར་ཐལ། མ་རྟོགས་པ་མ་རེད། ཁྱད་ཆོས་ཀྱི་ཁྱད་པར་གྱི་སྦྱིན་པ་གཏོང་ལ་ཁྱད་ཆོས་ཀྱི་རྟོགས་དགོས་མ་རེད། དེ་བསྒྲུབ་བྱ་གྲུབ་པ་དེའི་ཚེ་ན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་མ་གཏོགས། ཁྱད་ཆོས་བཞིའི་ཁྱད་པར་དུ་བྱས་པའི་སྦྱིན་པ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་མ་གཏོགས་ད་གར་རྟོགས་རེད། དེ་རྟོགས་རེད། ཁྱད་ཆོས་ཀྱི་ཁྱད་པར་གྱི་སྦྱིན་པ་ལ་ལོངས་སྤྱོད་འབྱུང་བ་རྟོགས་འདོད་ཟེར། ཁྱད་ཆོས་བཞིའི་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བར་ཐལ། ཁྱད་ཆོས་ཀྱི་ཁྱད་པར་གྱི་སྦྱིན་པ་གཏོང་བ་དེ་ཅིའི་ཕྱིར། བྱེད་པ་ཁོ་རང་། བྱེད་པ་ཁོ་རང་རེད་བྱས་ཙང་། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་བདེ་བ་འབྱུང་བ་རྟོགས། ཁྱད་ཆོས་བཞི་པོ་རྟོགས་དགོས་མ་རེད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བར་ཐལ། གཏོང་བར་ཐལ། ལ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བར་ཐལ། གཏོང་བར་ཐལ། འདོད་ཅེས། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བར་ཐལ། འདོད་ཅེས། ཁྱད་ཆོས་བཞི་གཏོང་བ་དེ་ཅིའི་ཕྱིར། གཏོང་བར་ཐལ། ཁྱད་ཆོས་བཞི་གཏོང་བ་དེ་ཅིའི་ཕྱིར། ཁྱད་ཆོས་བཞི་གཏོང་བར་ཐལ་ལབ་མེད་ད། ཨ་ནི། སྦྱིན་པ་གཏོང་བར་ཐལ། སྦྱིན་པ་དེ་ཅིའི་ཕྱིར། སྦྱིན་པ་གཏོང་བར་ཐལ་ཅིའི་ཕྱིར། སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར། སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར། སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར་ཟེར། སྦྱིན་པ་གཏོང་བར་ཐལ། ཡ་ཁྱད་ཆོས་བཞི། ཁྱད་ཆོས་བཞི། སྦྱིན་པ་གཏོང་བར་ཐལ། སྦྱིན་པ་གཏོང་བར་ཐལ་ཅིའི་ཕྱིར། ཚར་གཅིག་ཚར་སྟོང་། སྦྱིན་པ་གཏོང་བར་ཐལ། ཁྱད་ཆོས་བཞི་དང་ལྡན་པའི་སྦྱིན་པ་གཏོང་ཕྱིར། མ་ཁྱབ། ཁྱད་ཆོས་གང་ཡང་རུང་བ་དང་ལྡན་པའི་མི་གཏོང་ན་མི་གཏོང་བས་མ་ཁྱབ་ཐལ། ག་རེ། དེར་ཐལ། ཁྱད་ཆོས་གང་ཡང་རུང་བ་དང་ལྡན་པའི་མི་གཏོང་ན་མི་གཏོང་བས་མ་ཁྱབ་ཐལ། མ་ཁྱབ་མ་ཁྱབ། ཤིན་ཏུ་དབང་ཕྱུག་ཅེས་ཁྱད་པར་དུ་བྱས་པའི་མི་གཏོང་ན་མི་གཏོང་མ་ཁྱབ། ཁྱད་ཆོས་གང་ཡང་རུང་བས་མ་ཁྱབ་པར་ཐལ། སྐད་རིགས་བཞི་ལྡན་གྱི་མི་གཏོང་ན། སྐད་རིགས་བཞི་ལྡན་གྱི་མི་གཏོང་ན་མི་གཏོང་བས་མ་ཁྱབ་ཐལ། ཡང་ལག་པ་དང་ལྡན་པའི་མི་གཏོང་ན་མི་གཏོང་བས་མ་ཁྱབ་པར་ཐལ། ད་དེ་བ་ལ། ཡན་ལག་ལྔ་ལྡན་གྱི་མི་ མི་གཏོང་ན་མི་གཏོང་བས་མ་ཁྱབ་པར་ཐལ། གྲོགས་པོ་ལགས། ལ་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 ལ། ལ་ལ་ལ། ཡན་ལག་ལྔ་ལྡན་གྱི་མི་གཏོང་ན་མི་གཏོང་བས་མ་ཁྱབ་པར་ཐལ། ག་རེ་ཟེར། ཡན་ལག་ལྔ་ལྡན་གྱི་མི་གཏོང་ན་ མི་གཏོང་བས་མ་ཁྱབ་པར་ཐལ། ཅིའི་ཕྱིར། འོ་ཚ། ཁྱབ་པ་ལྔ་རྟོགས་མ་ཁྱབ་ཟེར། དེ་ཤོར་རེད་དེ། ཁྱབ་པ་ལྔ་རྟོགས་མ་ཁྱབ་ཟེར། སྦྱིན་པ་གཏོང་བའི་ ཁྱད་ཆོས་དེ་དེ་འདྲ་ལ་གོ་མ་རེད། ལ། སོང་བའི་ཕྱིར། ག་རེ་སོང་ཞིག་ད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 ། ཡ། ཚོགས་པ་ལྟ་མ་འདུག་ ཚོགས་རྟག་པ་བཞི་པོ་རེ་རེ་ནས་རྟོགས་ཚོགས་རྟག་པ་སྒྲུབ་ཟེར་གྱི། ཁྱད་ཆོས་བཞི་དང་ལྡན་པའི་རྗེན་པ་རྟོགས་པ་དེའི་ཚེ་ན། ཚོགས་རྟག་པ་སྒྲུབ་ཟེར་གྱི། ཁྱད་ཆོས་བཞི་དང་ལྡན་པའི་རྗེན་པ་རྟོགས་པ་དེའི་ཚེ་ན། ཁྱད་ཆོས་བཞི་པོ་རེ་རེ་ནས་རྟོགས་མི་དགོས་ཀྱང་རྗེན་པ་རྟོགས་དགོས་ཐལ། འདོད་ལ། འོ་ཚ། དེ་ཙམ་མ་རེད་ཟེར། ཁྱད་ཆོས་བཞི་རེ་རེ་ནས་རྟོགས་མི་དགོས་ལ་ཡིན་མ་གི། བསྒྲུབ་བྱ་རྟོགས་པའི་རྗེས་དཔག་ད་ལན་ཁྱེད་ཚོ་ར་ཅིག་ཐོན། ཁོ་ར་ཅིག་ཐོན། ར་ཅིག་ཐོན། འདོད་ལ་འདོད་ལ། མ་རེད་ད། ཁྱད་ཆོས་བཞི་ཡང་རྟོགས་མི་འདུག་བཞི་ཡང་རྟོགས་མི་འདུག་ཁྱད་ཆོས་བཞི་ཁྱད་པར་ཅན་རྗེན་པ་ ཁྱད་པར་ཅན་ནི་རྟོགས་ས་རེད། རང་གི་བསྟན་བྱའི་དོན་ལ་མི་སླུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། རྗེན་པ་རྟོགས་པར་ཐལ། ལ། ལ། འོ་ད་ཡིན་ད། ཡ། ཁྱད་པར་ཅན་གྱི་རྗེས་དཔག་དེ་རེད་ད། བསྒྲུབ་བྱ་གཏན་ལ་རྟོགས་པའི་རྗེས་དཔག་གཞན་པའི་ལུགས་ཀྱི་འཁྲུལ་བྱེད་དུ་བཤད་པའི་ལུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། རྗེན་པ་རྟོགས་པར་ཐལ། རྗེན་པ་རྟོགས་པར་ཐལ། ད་ཡིད་ཆེས་རྗེས་དཔག་དེ་ལ་ཅི་ཕྱིར། རྗེན་པ་རྟོགས་པར་ཅི་ཕྱིར། རྟོགས་པ་ཡིན་པ་དེ་ཁྱད་ཆོས་བཞི་ལྡན་གྱི་རྗེན་པ་རྟོགས་པའི་ཕྱིར། རྟགས་མ་གྲུབ། འོ་ཚ། ད་དེ་རེད་དེ་རེད། ཁྱད་ཆོས་བཞི་ལྡན་གྱི་རྗེན་པ་རྟོགས་པ་ལས་ལུང་ཆོས་འབྱུང་བ་རྟོགས་འདོད་ཅེས། མ་ཡིན་པར་ཐལ། ཁྱད་ཆོས་བཞི་ལྡན་གྱི་རྗེན་ པ་རྟོགས་ན་རྗེན་པ་རྟོགས་པས་མ་ཁྱབ་ཟེར་རྒྱུ་མ་ཡིན་པར་ཐལ། མ་རེད་མ་རེད། དེ་ཁྱབ་རེད། མ་ཡིན་ན། ཁྱད་ཆོས་བཞི་ལྡན་གྱི་རྗེན་པ་རྟོགས་ན་ ཁྱད་ཆོས་བཞི་ལྡན་གྱི་རྗེན་པ་རྟོགས་ན་རྗེན་པ་རྟོགས་ཁྱབ་པར་ཐལ། ཁྱབ་འདོད། ཁྱད་ཆོས་བཞི་ལྡན་གྱི་རྗེན་པ་རྟོགས་ན་རྗེན་པ་རྟོགས་པས་ཁྱབ་པར་ཐལ། འོ་ད་ད་ཡིན། ད་ལོ། ད་ལོ། ཆ་ཡིན་ད་ཡོ། ཁྱད་ཆོས་བཞི་ལྡན་གྱི་རྗེན་པ་རྟོགས་ན་རྗེན་པ་རྟོགས་དགོས་པར་ཐལ། འདོད། ཁྱད་ཆོས་བཞི་ལྡན་གྱི་རྗེན་པ་ལས་ལུང་ཆོས་འབྱུང་བ་རྟོགས་ན་རྗེན་པ་ལས་ལུང་ཆོས་འབྱུང་བ་རྟོགས་པས་ཁྱབ་པར་ཐལ། འདོད། འདོད་ན་དེ་འདྲའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཆོས་ཅན། རྗེན་པ་རྟོགས་པ་ལ་བརྟེན་ནས་ལུང་ཆོས་འབྱུང་བ་རྟོགས་པར་ཐལ། དེ་འདྲའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཆོས་ཅན། རྗེན་པ་རྟོགས་པ་ལ་བརྟེན་ནས་ལུང་ཆོས་འབྱུང་བ་རྟོགས་པར་ཐལ། འདོད་ན་རྗེན་པ་རྟོགས་པ་ལ་བརྟེན་ནས་ལུང་ཆོས་འབྱུང་བ་དེ་ཆོས་ཅན། ཤེས་བྱ་ཡིན་པར་ཐལ། ཅི་ཕྱིར་ཅེས། ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར། ག་རེ། ཡིད་ཆེས་རྗེས་དཔག་རྟགས་མ་གྲུབ། རྟགས་མ་གྲུབ། ཡིད་ཆེས་རྗེས་དཔག་བྱ་བའི་ཕྱིར་རེད་ད། རྟགས་མ་གྲུབ། ཡིད་ཆེས་རྗེས་དཔག་གི་ཆོས་རྟོགས་པའི་ཕྱིར། རྟོགས་པའི་ཕྱིར། ལ། ཡིད་ཆེས་རྗེས་དཔག་གི་གཞལ་བྱ་ཡིན་པར་ཐལ། ཡིད་ཆེས་རྗེས་དཔག་རྟོགས་པའི་ཕྱིར། ཡིད་ཆེས་རྗེས་དཔག་རྟོགས་པའི་ཕྱིར་ད། རྟགས་མ་གྲུབ། ད་ག་ཡི་གི་རེད། ཁྱད་ཆོས་བཞི་ལྡན་གྱི་རྗེན་པ་ལས་ལུང་ཆོས་འབྱུང་བ་རྟོགས་པའི་ཕྱིར། ཁྱད་ཆོས་བཞི་ལྡན་རྗེན་པ་ལུང་ཆོས་མ་ཁྱབ། ཁྱད་ཆོས་བཞི་ལྡན་གྱི་རྗེན་པ་ལས་ལུང་ཆོས་འབྱུང་བ་རྟོགས་པའི་ཕྱིར། རྟོགས་པའི་ཕྱིར་མ་ཁྱབ། འོ་དེ་རྟོགས་པ་ལ་རྗེན་པ་རྟོགས་པ་ལ་བརྟེན་ནས་ལུང་ཆོས་འབྱུང་བ་རྟོགས་མི་དགོས་པ། ཡང་ཅི་ཕྱིར། མི་དགོས་ན་ཚ། མི་དགོས་ན་ ཆོས་ཅན་གཅིག་ལ་ནི་རྟགས་དང་ཐལ་འགྱུར་བཀོད་ད་ད་ལྟ་ཡོད། ཁྱད་ཆོས་བཞི་ཡི་རྗེན་པ་དེ་འདྲ་ཡི་རྗེན་པ་དེ་རྟོགས་པའི་ཕྱིར་ན་ཆོས་ཅན། མ་ཁྱབ། ཁྱད་ཆོས་བཞི་ཡི་རྗེན་པ་རྟོགས་ན་རྗེན་པ་རྟོགས་པས་མ་ཁྱབ། ཁྱད་ཆོས་བཞི་ལྡན་གྱི་རྗེན་པ་རྟོགས་ན་རྗེན་པ་རྟོགས་པས་མ་ཁྱབ་སྟེ་ཅི་ཕྱིར། ཁྱད་ཆོས་ལུང་ཆོས་འབྱུང་བ་རྟོགས་ན་རྗེན་པ་ལུང་ཆོས་འབྱུང་བ་རྟོགས་པས་ཁྱབ། ཁྱད་ཆོས་བཞི་ལྡན་རྗེན་པ་ལུང་ཆོས་འབྱུང་བ་རྟོགས་ན་ཁྱབ་འདོད། ཁྱབ་ན། ད་ད་ད། ཡིད་ཆེས་རྗེས་དཔག་དང་ཆོས་ཅན། རྗེན་པ་རྟོགས་པ་ལ་བརྟེན་ནས་ལུང་ཆོས་འབྱུང་བ་རྟོགས་པར་ཐལ། ཅི་ཕྱིར། རྟོགས་པ་ཡིན་པར་ཐལ། ཁྱད་ཆོས་བཞི་ཡི་རྗེན་པ་ལས་ལུང་ཆོས་འབྱུང་བ་རྟོགས་ཕྱིར། རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་རེད། རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་ལ་བར་ཏེ། དེ་རེད། རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་ལ་བར་ཏེ། ག་རེ་ཟ། དེ་ནི་ཡིད་ཆེས་རྗེས་དཔག་དེ་མ་རྟོགས་ན་ཅི་ཕྱིར་རེད་ད། ཅི་ཕྱིར་རེད་ཟེར། རྟོགས་འདོད། ཚ་རྟོགས་ཀྱི། ཡིད་ཆེས་རྗེས་དཔག་གཞལ་བྱ་ཡིན་པར་ཐལ་ལ་དེ་ཅི་ཕྱིར་རེད། ཅི་ཕྱིར་རེད་ཅི། རྟགས་མ་གྲུབ་ཅི། རྟགས་མ་གྲུབ་ཅི། དེ་རྟོགས་ཕྱིར་རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་རེད། ཅི་ཕྱིར་རེད་ཅི། དེ་དེ་ཡང་བ་དེ་དེ་རེད། རྣམ་འགྲེལ་རིགས་པ་མཐའ་ཡས་པ་ཡོང་ན་དེ་རེད། རིགས་པའི་འཛིན་ཚད་མཐའ་ཡས་པ་ཡོད་རེད་དེ། དེ་རེད་དེ་རེད། ག་རེ་ཡིན་པ་དང་། ཅི་ཕྱིར་ལས། དེ་རྟོགས་པའི་ཕྱིར་རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་རེད་དེ། དེ་རེད། རྗེས་དཔག་དེ་རྟོགས་པའི་ཕྱིར་རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་རེད། ཡ། མ་ཡིན་པ་འདོད། མ་རེད་བ་དེ། མ་རེད། ག་རེ་ཟ། ག་རེ་གོ་ཐུབ། རྗེན་པ་ཐམས་ཅད་ལུང་ཆོས་འབྱུང་བ་རྟོགས་དགོས་པ་དེ་ཅི་ཕྱིར། ཁྱད་ཆོས་དེ་ལྐོག་གྱུར་མ་ཡིན་པ་དེ་དངོས་སྟོབས་རྗེས་དཔག་གི་གཞལ་བྱ་ཡིན་པའི་ཕྱིར། ད་ཆོས་སུ་ལྐོག་གྱུར་ཡིན་པའི་ཕྱིར། ཅུང་ཟད་ལྐོག་གྱུར་ཡིན་པའི་ཕྱིར། དེ་རེད། ཅུང་ཟད་ལྐོག་གྱུར་ཡིན་པའི་ཕྱིར། ཅུང་ཟད་ལྐོག་གྱུར་ཡིན་པའི་ཕྱིར། རྗེན་པ་མཐོང་བ་ལས་མ་འོངས་པ་ན་ལོངས་སྤྱོད་འབྱུང་བ། ད་བདག་དོན་ཟེར་ནས་བྱ་དགོས་དུས་ཙམ་པ་རིམ་པ་བཞིན། ལྐོག་གྱུར་མ་ཡིན་པ། རྗེན་པ་མཐོང་བ་ལས་མ་འོངས་པ་ན་ལོངས་སྤྱོད་འབྱུང་བ་ཆོས་ཅན། ཨོ། ལྐོག་གྱུར་མ་ཡིན་པ། ག་རེ། མ་འོངས་པ་ན་ལོངས་སྤྱོད་འབྱུང་བ། འདོད་འདོད་དེ། འདོད་འདོད་མ་ཡིན་མ་ཡིན་མ་ཡིན། མ་ཡིན་འདོད། མ་ཡིན་འདོད་ལ། འོ་ལགས་སོ། འུ་ཅག་ནི་ལ་ཐུགས་རྗེ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་ཀུན་མཁྱེན་རྒྱལ་བའི་བཞེད་པ་རང་ཉིད་ཀྱི་དགོངས་པ་ཡིན་པས་ཟེར། ད་མ་འགྲུབ། ང་རང་ར་པའི་ཁོག་སོང་དེ་ཡིན་པ་དང་དེ་ཉིད་མཛད་པའི་བློ་ལྡན་ཐམས་ཅད་ལས། འོ་ལགས་སོ། རྗེན་པ་ལས་མ་འོངས་པ་རྣམ་སྨིན་ག་དང་མ་འོངས་པ། རྣམ་སྨིན་འདི་དང་འདི་འདྲ་འབྱུང་བ། དེ་གོ། མེད་པ་དང་ཤིན་ཏུ་ལྐོག་གྱུར་ཡིན་ཕྱིར། ཡ་ཡ་དེ། གང་ཆོས་ཅན་གང་ཆོས་ཅན་ཡང་བ་ལ། ཡང་ཅི་ཅི་ད་ཚིག་ས་ཏག་ཏག་ཡོད་ས་མ་རེད་ད། ད་ཡག་པོ་ཞིག་ལབ་ད་ཡ། ཡ་དེ་སོགས་ལ་ཚིག་ཟིན་ཏག་ཏག་ཡོད་ས་མ་རེད་ད། ཡོད་རེད་ད་ཁྱོད་ཉན། ཡ། སྦྱིན་པ་གཏོང་བ་ལས་མ་འོངས་པར་ལོངས་སྤྱོད་འབྱུང་བ་སོགས་ལས་འབྲས་ཀྱི་འབྲེལ་བ་ཕལ་ཆེ་བ་ཆོས་ཅན། ཁྱོད་འཇལ་བྱེད་ཀྱི་ཚད་མ་མེད་པར་ཐལ། ཁྱོད་ཤེས་རྟོགས་ཀུན་གྱི་ཡིན་ཕྱིར། མ་འོངས་ན་ལོངས་སྤྱོད་འབྱུང་བ་སོགས་ཆོས་ཅན་ཟེར་གི་འདུག་དེ་ཆོས་ཅན་སོགས་སྒྲ་ལ་བཀོད་རྒྱུ་ཡོད་རེད་དེ། ཕལ་ཆེ་བ་སོགས་ཆོས་ཆོས་ཅན་ལས་དུས་འདི་དང་འདི་དང་མ་འོངས་པའི་དུས་དང་འདི་ལྟ་བུ་འབྱུང་བ་ གཅིག་པ་རེད་ད། ཁྱད་ཆོས་བཞི་ལྡན་གྱི་རེད་ད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་མ་འོངས་པ་ལ་ལོངས་སྤྱོད་འབྱུང་བ་ལ་སོགས་པ་དེ། ཨོ་དེ་རོ། ཨོ། དེ་ཡིན་ནི་ག་རེ། དུས་འདི་དང་མ་འོངས་པའི་དུས་འདི་དང་འདི་ལྟ་བུ་ལ་འབྱུང་བ་སོགས་ཆོས་ཅན། རྩ་བ་ཁོ་རང་རོ་དེ་ལ་མ་འོངས་པ་ལ་བྱུང་། ད་བྱ་བ་སོགས་སྒྲ་དེ་དུས་ཡ་དེ་མ་རེད་ད། མ་འོངས་པ་ལ་མ་འོངས་པ་ལ་ལོངས་སྤྱོད་འབྱུང་བ་དང་ལས་འབྲས་ཀྱི་རྣམ་གཞག་ཕལ་ཆེ་བ་སོགས་ཟེར་དེ་སོགས་སྒྲའི་ནང་ལ་ཁོ་རང་སྨོས་བཞག་གི། མ་འོངས་པ་ལ་དུས་འདི་དང་འདི་ལྟ་བུ་ལ་ཟེར། དེའི་ནང་ལ་འོག་ལ་མ་སྨོས་པ་དངོས་སུ་མ་སྨོས་པ་འདོད་དགོས། དེ་ཡང་ན་མ་སྨོས་འདོད་ཡོད་རེད། མ་སྨོས་འདོད་ཡོད་རེད། དུས་འདི་དང་འདི་ལྟ་བུ་ལ་ཟེར། མ་འོངས་པ་དུས་འདི་དང་འདི་ལྟ་བུ་ལ་ད་སྦྱིན་པ་དང་ལོངས་སྤྱོད་དང་འབྱུང་བ། ད་ཡིན་ན་ཚད་མ་གསུམ་གྱིས་དག་པ་ཡིན་ན་ཟེར་ཏེ་དུས་དེ། ད་ཚད་མ་གསུམ་གྱིས་དག་པ་ཡིན་ན། ཡ། འོ་ལ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཁྱབ་པ་དང་རང་གི་བསྟན་བྱའི་དོན་ལ་ད། རང་གི་བསྟན་བྱའི་དོན་ལ་ཚད་མ་གསུམ་གྱིས་དག་པ་ཡིན་ན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཁྱབ། ཚད་མ་གསུམ་གྱིས་དག་པ་ཡིན་ན། འདོད་ལ། འདོད་ལ། ཡིན་ན། ཡ། ཚེ་རབས་པའི་ངག་ཏུ་གྱུར་པས། ཡ། བུམ་པ་མི་རྟག་བུམ་པ་ཞེས་པའི་ངག་ཏུ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ཕྱིར། རྟགས་མ་གྲུབ། དག་པ་ཡིན་པར་ཐལ། མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་དང་ཡིད་ཆེས་རྗེས་དཔག་གང་གིས་ཀྱང་ཡིན་པའི་ཕྱིར། དེ་གསུམ། ཨོ་གང་གིས་ཀྱང་གནོད་པ་གང་གིས་ཡང་མ་ཁྱབ། མ་ཁྱབ། གང་གིས་ཀྱང་གནོད་པ་མེད་ཕྱིར། ག་རེ། ཨོ་ཚེ་རབས་པའི་ངག་ཏུ་གྱུར་པས། བུམ་པ་ཞེས་པའི་ངག་ཏུ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ཕྱིར། རྟགས་མ་གྲུབ། དག་པ་ཡིན་པར་ཐལ། ཚད་མ་གསུམ་གྱིས་གནོད་པ་མེད་པའི་ཕྱིར། ཚད་མ་གསུམ་གང་གིས་ཀྱང་གནོད་པ་མེད་ཕྱིར། དེ་རེད། རྟགས་ཉིད་ལས་འགྲོ་ཚར། མ་ཁྱབ། གང་གིས་ཀྱང་གནོད་པ་མེད་ཕྱིར། མ་ཁྱབ། རྟགས་ཉིད་ལས་འགྲོ་ཚར། རྟགས་ཉིད་ལས་འགྲོ་ཚར་ཏེ་མ་ཁྱབ་ཟེར། དེ་ཡང་གསུམ་གྱིས་གནོད་པ་མེད་ན། ཡ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་མ་ཁྱབ། འདོད་ན་ཅི། ཚ། འོ་ཚ། འོ་ཡ་ཡ། ད་གིན་ནི་ཅི་ཟེར་རེད། ཞོག་དེ་དུས་མངོན་གྱུར་དུ་མ་ད། བྱས་ཙང་། མངོན་གྱུར་དེ། བྱས་ཙང་ག་རེ་བཞག་ཟེར། ཡིག་ཆ་ནང་ག་རེ་ཡོད་ལ་ད་དེ་ལབ་ད་ཅི། ཡིག་ཆ་ནང་ལ་ཡོད་རེད་ཟེར་བཞག་ཡིན་པ། འོ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་གསུམ་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་མཚན་ཉིད་མ་ཡིན་པར་ཐལ། ག་རེ་ཟ། དེ་དེ་དེ་ལྷོ་ལ་དེ་ཡག་གི། ཡིག་ཆ་ནང་ག་རེ་ཡོད་རེད་ལབ་སོང་། དེ་ལབ་དེ་ལབ་ད། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ་ཟེར། མངོན་གྱུར་བསྟན་པའི་ཆ་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ་ཟེར། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཨ་ནི་འོ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་གི་མཚན་ཉིད་མ་ཡིན་པར་ཐལ། ཅིའི་ཕྱིར། དེ་རེད་དང་། ཡིན་པར་ཐལ། འདོད། དེ་ཡིན་ན་དཔྱད་པ་གསུམ་གྱིས་དག་པའི་ལུང་ཆགས་དང་། འདོད་ལ། དེ་ཡིན་ན་ཡང་ཚེ་རབས་པའི་ངག་ཏུ་གྱུར་པའི་བུམ་པ་ཞེས་པའི་ངག་ཏུ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ་དང་། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། རྗེས་དཔག་གིས་གནོད་པ་མེད། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པའི་ལུང་ཡིན་པར་རྟགས་མ་གྲུབ། རྟགས་མ་གྲུབ། ག་རེ་འདུག་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གནོད་པ་མེད་པ་ཡིན་པར་རྟགས་མ་གྲུབ། ཨོ་ཆོ་ཨོ་ཆོ། དེ་ལྟ་བུ། ཆོ་དེ་དེ་དེ། ཕྱི་རོལ་པའི་ངག་ཏུ་གྱུར་པའི་སྒྲ་མི་རྟག་ཞེས་པའི་གཏན་ཚིགས་ཀྱི་ཆ་ལ། ཡ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་ཡིན་ན་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ། ག་རེ། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། ཡིད་ཆེས་རྗེས་དཔག་གིས་གནོད་པ་མེད་ན་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་ན། མེད་ན་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ། ཅིའི་ཕྱིར། ལུང་འདི་གི་ཆ་རེད་ད། ལུང་འདི་གི་ཆ་རེད། ལུང་ཡིན་ན་ཆ་རེད། ཅི་ལྟར་ཆ་ཡོད་མ་རེད། མ་ཡིན་ཏེ། ག་རེ། དེ་ལྟ་བུའི་ངག་དེ་ཆོས་ཅན། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་མ་ཡིན་ཏེ། ཕྱི་རོལ་པའི་ངག་ཡིན་པའི་ཕྱིར། ཨོ་རེད། ཚེ་རབས་པའི་ངག་ཏུ་གྱུར་པའི་ཕྱི་རོལ་པའི་ངག་ཡིན་པའི་ཕྱིར། ཀོ་སྟེ། རྟགས་མེད་ཡིན་པའི་ཕྱིར། ཚེ་རབས། ད་དེ་ཡ་ཁྱོད་རང་རོ། དེ་དེ་ཡ། ད་དེ་ཡ་དེ་ཡ། ད་ཁྱོད་རང་དེ་ཡ་ལུང་ཡིན་ན། དེ་དེ་ཡ་ལུང་ཡིན་ན་གཞལ་བྱ་གནས་གསུམ་བསྟན་པས་ཁྱབ་པར་ཐལ། ལ་ལ། ནང་པ་སངས་རྒྱས་པའི་ལུང་ཡིན་ན་ད་ལུང་ཟེར་ནས་ནང་པ་སངས་རྒྱས་པའི་ལུང་ལ་གོ་དགོས་ཟེར་བ། ཨོ་ཡིན། ཡིན་པ། ཨོ་ཡིན་ཡིན་ད། ཡང་ན་ཡ་དེ་དེ་ཡ། ཨ་ནི་བླ་མ་ཆོས་ཀྱི་གང་ཟག་གིས་བརྩམས་པའི་ཟེར། སྒྲ་མི་རྟག་པ་བསྟན་པའི་བསྟན་བཅོས་ཅིག་ཡོད་པས་ཟེར། ལ། བླ་མ་ཆོས་ཀྱི་གང་ཟག་གིས་རེད། སོ་སྐྱེ་རང་ག་བས་བརྩམས་པའི། ནང་པ་སངས་རྒྱས་པའི་སོ་སྐྱེ་རང་ག་བས་བརྩམས་པའི་གི། ཡ་སྒྲ་མི་རྟག་པ་བསྟན་པའི་ཡ་ལུང་ཅིག་ཡོད་པས་ཟེར། སྒྲ་མི་རྟག་པ་བསྟན་པའི་ལུང་། ཡོད་རེད་བ། ནང་པ་སངས་རྒྱས་པ་ཡི། ཡ་ནང་པ། ཡོད་རེད། ལུང་ཡོད་རེད། བླ་མ་ཆོས་ཀྱི་གང་ཟག་གི་ངོ་བོ་ཆོས་རེད་ཟེར། ནང་པ་སངས་རྒྱས་པ་ཡོད་རེད་བ། ཡོད་རེད། ཨོ་དེ་བསྟན་བཅོས་རྩོམ་པ་ཡོད། ཡོད་རེད། ཡོད་ཡོད་ཡོད། ཨོ་དེ་འདྲ་དེ་ལུང་བ་རེད། ཨོ་རེད། ལུང་ཡོད་རེད། ཨོ་དེ་འདྲ་གི་ཡ་སྒྲ་མི་རྟག་པ་སྟོན་པའི་ལུང་ཅིག་ཡོད་པས་ཟེར། འདུག་ལ། ཨོ་དེ་འདྲའི་གང་ཟག་དེ་ཡི་ངག་ཏུ་ཆོས་པའི་ཁའི་སྒྲ་མི་རྟག་པ་སྟོན་པའི་ལུང་དེ་ཆོས་ཅན། གཞལ་བྱ་གནས་གསུམ་བསྟན་པར་ཐལ། འདུག་ལ། ཡ་མ་བསྟན་པར་ཐལ། རང་ཉིད་སྟོན་པ་པོ་གང་ཟག་གིས། ཤིན་ཏུ་ལྐོག་གྱུར་ཡ་བསྟན་དོན་མེད་པས་ཟེར། རྟགས་མ་གྲུབ། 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 ཤིན་ཏུ་ལྐོག་གྱུར་མ་མཐོང་བའི་ནང་པ་སངས་རྒྱས་པས་བརྩམས་པའི་སྒྲ་མི་རྟག་པ་སྟོན་པའི་བསྟན་བཅོས་མེད་པར་ཐལ། ཤིན་ཏུ་ལྐོག་གྱུར། ལ་ཡོད། ཤིན་ཏུ་ལྐོག་གྱུར་མ་མཐོང་བའི་ནང་པ་སངས་རྒྱས་པའི་བསྟན་བཅོས་རྣམ་དག་མེད་པར་ཐལ། བསྟན་བཅོས་རྩོམ་པ་དེ་དེ་འདྲ་ལས་སླ་བོ་ཅིག་ཡིན་གྱི་མ་རེད། ཡིན་ན་དེ་མེད་ཐལ། གནས་གསུམ་ཀ་ གཞལ་བྱ་གནས་གསུམ་མ་མཐོང་ན་དེ་འདྲ་ལས་སླ་བོ་ཅིག་ཡིན་གྱི་མ་རེད། བསྟན་བཅོས་རྩོམ་པ་མེད་འདུག་མ་མཐོང་བའི་ནང་པ་སངས་རྒྱས་པས་བརྩམས་པའི་ བསྟན་བཅོས་ཡོད་དམ་མེད། འདོད་མེད་མེད། མེད་མེད་མེད་མེད། ན་རྩ་ཡི་དང་རྒྱ་ཚ། ག་ཅི་རེད་གི། ལབ་མེད་ན། ག་ཅི་རེད་གི། སངས་མ་རྒྱས་པའི་ནང་པ་སངས་རྒྱས་བརྩམས་པའི་བསྟན་བཅོས་ཡོད་རེད་ཟེར། དེ་ཤིན་ལྐོག་བསྟན་གི་རེད་ཟེར། སོ་སོ་སྐྱེ་བོ་ཡིན་ན་རེད་བ། མི་འདུག་ཟེར། བྱས་ཙང་སོ་སོ་སྐྱེ་བོ་ཡོད་རེད་བ་ཟེར། ཤེས་བྱ་རྣམ་གསུམ་ག་རྟོགས་པའི། དེ་འདྲའི་སོ་སོ་སྐྱེ་བོའི་ལུང་དེ་ཆོས་ཅན། བསམ་གྱིས་མི་ཁྱབ་པའི་ལུང་ཡིན་པར་ཐལ། ག་རེ་ག་རེ། དེ་འདྲའི་སོ་སྐྱེ་གིས་བརྩམས་པའི་ལུང་དེ་ཆོས་ཅན། བསམ་གྱིས་མི་ཁྱབ་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཤེས་ལྐོག་བསྟན་དགོས་དེ་མ་རེད། བསམ་གྱིས་མི་ཁྱབ་པ་མ་རེད་བ། ཤེས་ལྐོག་བསྟན་པ་ལ་བསམ་གྱིས་མི་ཁྱབ་པ་དགོས་མ་རེད་བ། ཨ་ནི་གར་གྱི་དེ་ཚོ། དེ་ནི་བཀོད་པའི་ཕྱིར། ཁོ་རང་ཤེས་བྱ་རྣམ་གསུམ་པོ་དེ་དང་། དེ་ཡི་དོན་དོན་གྱི་གོ་དོན་དེ་ཡི་ཐོག་ནས་བསྟན་བཅོས་རྩོམ་གྱི་ཡིན་སྙམ་དུ་བརྩམས་ཚར་རེད་ད། དམ་བཅའ་བ། ད་མ་དེ་རང་འདི་ཆགས་སོང་། ལུང་རྒྱུ་མཚན་དུ་བྱས་ནས་ཤིན་ཏུ་ལྐོག་གྱུར་རྟོགས་པ་ལ། དཔྱད་བཟོད་དག་པའི་ལུང་དེ་ཡིད་ཆེས་པའི་སྒོ་ནས་ཁས་ལེན་དགོས་ཡིན་པའི་ཕྱིར། ལུང་རྒྱུ་མཚན་དུ་བྱས་ནས། ཤིན་ཏུ་ལྐོག་གྱུར་རྟོགས་དགོས་རེད་བ། ཤིན་ཏུ་ལྐོག་གྱུར་རྟོགས་པ་ལུང་རྒྱུ་མཚན་བྱས་ནས་རྟོགས་དགོས་རེད་བ། རྟོགས་དགོས་རེད། དེ་བྱེད་པ་ལ་ལུང་དེ་མཐའ་གཅིག་ཏུ་ཡིད་ཆེས་དགོས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིད་ཆེས་དགོས་རེད་བ། ད་དེ་འདྲའི་གི་དབང་པོ་རྣོན་པོ་དེ་གིས། བདེན་བཞི་མི་རྟག་སོགས་16་རྟོགས་ནས་རྟོགས་པའི་བདེན་པ་སྐྱོན་མེད་དུ་གྲུབ། དེ་ལ་བརྟེན་ནས་ལུང་གི་བདེན་པ་སྐྱོན་མེད་དུ་གྲུབ། དེ་ལ་བརྟེན་ནས་སྟོན་པ་སངས་རྒྱས་པ། སྟོན་པ་སངས་རྒྱས་སྐྱོན་མེད་དུ་གྲུབ་པ་ཡིན་པའི་ཕྱིར། དེ་འདྲའི་ཕྱིར་རྒོལ་ཡང་དག་དེ། ཕྱིར་རྒོལ་ཡང་དག་ཟེར་མེད། གང་ཟག་གྲུབ་པའི་དེ་རེད་བ། གང་ཟག་ག་རེ་གང་ཟག་དང་པོ་སངས་རྒྱས་ཀྱི་བསྟན་པ་ལ་སངས་རྒྱས་བཅོམ་ལྡན་འདས་བསྟན་པ་གསུང་རབ་ཀྱི་དོན་བདེན་པ་ཡིན་རྟོགས་ནས། ད་ལྟའི་ནང་པ་སངས་རྒྱས་པ་ཞིག་ཤར་བ་ད། རྟོགས་པའི་བདེན་པ། རྟོགས་པའི་བདེན་པ་གསུང་རབ་ཀྱི་དོན་བདེན་པ་ཡིན་རྟོགས་ནས། ཡོད་རེད། སྐྱོན་མེད་རྟོགས་དགོས་རེད་བ། ཡོད་ཡོད་ཡོད། ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པའི། ཤིན་ཏུ་ལྐོག་གྱུར་རྟོགས་ལྡན་གྱི་ཡོད་པར་ཐལ། ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་མཁན། ཤིན་ཏུ་ལྐོག་གྱུར་རྟོགས་ལྡན་གྱི་ཡོད་པར་ཐལ། ཤིན་ཏུ་ལྐོག་གྱུར་ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པས། འོ་ཡ། ཅིའི་ཕྱིར། མེད་པ་ཡིན་ཙང་ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པས་བདེན་བཞི་མི་རྟག་སོགས་16་རྟོགས་ལྡན་གྱི་མེད་པར་ཐལ། ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པས་བདེན་བཞི་ཁྱབ་འཇུག་མི་རྟག་སོགས་16་རྟོགས་མཁན་ཅིག་མེད་པར་ཐལ་ད། ཅིའི་ཕྱིར། ལུང་གི་བདེན་པ་སྐྱོན་མེད་དུ། འོ་ཅོག་ཞུ། དེ་འདྲའི་གང་ཟག་དེ་ཞུ། ཕྱི་རོལ་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ནང་པ་མ་རེད་བ། མ་རེད། ནང་པ་ཡིན་པར་ཐལ། ནང་པ་རེད། ནང་པ་ཡོད་འདོད། འོ་ཡིན་ད་ཁོ་རང་གི་མི་རྟག་པ་བརྩམས་པའི་བསྟན་བཅོས་བརྩམས་པའི་ཆོས་ག་རེ་བྱེད། དེ་མི་རྟག་བརྩམས་པའི་བསྟན་བཅོས་བརྩམས་པ་ལྟ་མ་གྲུབ། བདེན་བཞི་མི་རྟག་སོགས་16་རྟོགས་ཚར་མཁན་དེ། བསྟན་བཅོས་བརྩམས་པ་ལྟ་མ་གྲུབ། མི་རྟག་པ་བརྩམས་པའི་བསྟན་བཅོས་བརྩམས་པ་ཡོད་ཕྱིར། ལ། ལྟ་མ་གྲུབ། ཤིན་ལྐོག་མ་རྟོགས་མཁན་དེ་ལ་ཡོད་ལྟ་མ་གྲུབ། མ་རྟོགས་པ་དེ་འདྲ་ཟེར་ཆོས་ཅན་རྩོད་ཤོག་བ་ཆོས་མི་འཇོག་གི་ཅན་ལ་ག་ལ་འོ། ལ་ལ་ལ། ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་མཁན་ལ་སོ། རྟོགས་པའི་བདེན་པ་སྐྱོན་མེད་དུ་རྟོགས་ལྡན་མཁན། མི་རྟག་པ་དང་བདག་མེད་རྟོགས་ལྡན་མཁན་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་བདག་མེད་དང་མི་རྟག་པ་ལ་སོགས་པ་སྟོན་པའི་བསྟན་བཅོས་བརྩམས་མི་ཆོག་པར་ཐལ། བསྟན་བཅོས་བརྩམས་ནི་མ་རེད་དོ། བསྟན་བཅོས་བརྩམས་ཆོག་གི་རེད། ཁོ་རང་བསྟན་བཅོས་ཡིན་མིན་ལྟ་རྒྱུ་རེད་བ། བསྟན་བཅོས་བརྩམས་ལ་དེ་བསྟན་བཅོས་ཡང་དག་བསྟན་བཅོས་བརྩམས་ན་འགྲིག་གི་རེད་ཨ། མི་རྟག་པ་ཚད་མས་གྲུབ་པའི་སྒོ་ནས། དེ་མི་རང་དབང་རེད་བ། འདུ་ཤེས་མི་རྟག་པ་སྟོན་པའི་བསྟན་བཅོས་དེ་ཆོས་ཅན། བསྟན་བཅོས་རྣམ་དག་ཡིན་པའི་ཕྱིར། ཐེ་ཚོམ་རེད། དེ་བརྩམས་པ་དེ། ད་ལ། ཕལ་ཆེར་མ་རེད། མ་ཡིན་མ་འདུག་མ་ཡིན་མ་ཡིན་མ་ཡིན། ད་རང་གི་བསྟན་དོན་རང་སྨྲ་བ་པོ་གང་ཟག་གི་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། ག་རེ་ཟེར་གི། ལགས་ཀྱི། རང་གི་བསྟན་དོན་རང་སྨྲ་བ་པོ་གང་ཟག་གི་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། རང་གི་བསྟན་དོན་སྨྲ་བ་གང་ཟག་གི། རང་སྨྲ་བ་པོ་གང་ཟག་གི་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། ཆོས་ཅན་དེའི་ཕྱིར། དེ་ཤིན་ལྐོག་རྟོགས་པ་ལྟ་མ་གྲུབ་ར། དེ་རང་གི་བསྟན་བཅོས་ལ་བསྟན་བཅོས་ཡིན་ན་རང་གི་བསྟན་བཅོས་ལ་ཡོད་འགལ་ཡོད་ས། ཟེར་བ་རེད། ཡ་ཡ་ཡ་ཡ། ལོ་རྣམ་རྟོག་ཡིན་ན་ཡོད་ཡིན་ཁྱབ་རེད་རེད། ཤིན་ལྐོག་ལྟ་རང་གི་བདེན་པ་སྐྱོན་མེད་དུ་མ་རྟོགས། རྟོགས་པའི་བདེན་པ་སྐྱོན་མེད་དུ་རྟོགས་ལྡན་མཁན། ཨོ་ལགས་སོ། འདུ་ཤེས་མི་རྟག་པ་དང་གང་ཟག་བདག་མེད་རྟོགས་པའི་གང་ཟག་དེ་གིས་བརྩམས་པའི་འདུ་ཤེས་མི་རྟག་པ་སྟོན་པའི་བསྟན་བཅོས་དེ་ཆོས་ཅན། བསྟན་བཅོས་རྣམ་དག་ཡིན་པར་ཐལ། རང་སྨྲ་བ་པོ་གང་ཟག་གིས་རང་གི་བསྟན་དོན་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། སྨྲ་བ་གང་ཟག་དེ་གིས་རང་གི་བསྟན་བཅོས་དོན་ལ་མི་སླུ་བ་རྟོགས་པའི། བསྟན་དོན་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། མ་ཁྱབ། མ་ཁྱབ། མ་ཁྱབ་འདྲ་དང་། ད་དེ་ཆོས་ཅན། བསྟན་བཅོས་རྩོམ་པ་པོ་ཟེར་དེ་ལས་སླ་བོ་ཆགས་འགྲོ་རེད་དེ། བསྟན་བཅོས་རྩོམ་པ་པོ་ལ་ཆོས་ཅན། བརྩམས་པ་ཡིན་ན་བསྟན་བཅོས་རྣམ་དག་ཡིན་ན། དེ་རྩོམ་མཁན་ཆ་ཚང་ཡིན་གྱི་མ་རེད། བརྩམས་ཙམ་པོ་ཆ་ཚང་བསྟན་བཅོས་རྣམ་དག་ཆོག་པས། ཡ་སྦྱིན་པའི་ལོངས་སྤྱོད། སྙན་ངག་རྩོམ་མཁན་དེ་ཚོ་ཡིན་གྱི་མ་རེད། ཡ་ཡ་ཡ། དེ་མང་པོ་ཅིག་ཚང་དགོས་རེད། མ་ཡིན་ན་མང་པོ་ཅིག་ཚང་དགོས་རེད། ཡ་ཡ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་པའི་ལུང་རང་གི་བསྟན་བཅོས་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཡ། སྦྱིན་པ་གཏོང་བར་ཐལ། ལ། སྦྱིན་པ་གཏོང་བ་དང་གང་། རྗེས་དཔག་དེ་ཆོས་ཅན། བསྒྲུབ་བྱ་རྟོགས་པའི་རྗེས་དཔག་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་གིས་སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་གིས་སྦྱིན་པ་གཏོང་བར་ཐལ། མཁས་བྱའི་གཞི་རྟེན་གྱི་སྦྱིན་པ་གཏོང་བས་ཟེར་མཁན་དེ་སུ་རེད། ལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་ལ། ཟེར་གྱི་མེད་ཟེར་གྱི་མེད། མཁས་བྱའི་གཞི་རྟེན་གྱི་སྦྱིན་པ་གཏོང་ཟེར་མཁན་དེ་སུ་རེད་ལབ་ད་གིན། བྱང་ཆུབ་གཞི་རྟེན་གྱི་སྦྱིན་པ་གཏོང་། མཁས་བྱའི་གཞི་རྟེན་གྱི་སྦྱིན་པ་གཏོང་། བྱང་ཆུབ་གཞི་རྟེན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས། ཁྱེད་རང་གིས་ཆ་མ་དྲིས་པ། བྱང་ཆུབ་གཞི་རྟེན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་འདོད་ཟེར། ཡིན་པ། ཨོ་དེ་ཡིན་ཙང་དུ་ག་ལ། དེ་འདྲའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཁྱོད་ཀྱིས་སྦྱིན་པ་གཏོང་བར་ཐལ། འདོད་ལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཁྱོད་ཀྱིས་སྦྱིན་པ་གཏོང་བར་ཐལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་པའི་རྗེས་དཔག་དེ་སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར་ལ། ཨོ་ད་ལྟ། ཨོ་ཡ་ཡ་ད་འགྲིག་འགྲིག་མཁས་བྱའི་གཞི་རྟེན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་པའི་རྗེས་དཔག་དེ་གིས་མཁས་བྱའི་གཞི་རྟེན་གྱི་སྦྱིན་པ་མ་གཏོང་བར་ཐལ། འདོད། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་མཁས་བྱའི་གཞི་རྟེན་གྱི་སྦྱིན་པ་མ་གཏོང་བར་ཐལ། ཅིའི་ཕྱིར། རྟོགས་ཏེ། བྱང་ཆུབ་གཞི་རྟེན་གྱི་སྦྱིན་པ་གཏོང་གི་འཇུག་པ་ཡིན་པའི་ཕྱིར། དེ་དོན་དམ་དུ་གྱུར་ཤིན་ལྐོག་དེ་ཡིན་པའི་ཕྱིར། རྟོགས་ཏེ་ལས་དེ། དེ་དོན་དམ་དུ་གྱུར་ཤིན་ལྐོག་ཁོ་རང་དེ་ཡིན་པའི་ཕྱིར། དེ་སྒྲུབ་བྱེད་དོན་དམ་དུ་གྱུར་ཤིན་ལྐོག་དེ་ཡིན་པའི་ཕྱིར། དོན་དམ་དུ་གྱུར་ཤིན་ལྐོག་ཁོ་རང་དེ་ར། པ་ཤོག་ཅིག་དཀའ་བ་སྤོང་བའི་གི་ཡོན་ཏན་སྙིང་པོ་ཟིན་ནས་སྒྲུབ་པ་དེ་ཐེག་པ་ཆེན་གྱི་སྐལ་བ་རྒྱུད་ལ་རྣམ་པ་ཅན་གྱི་མི་ཚེ་དར་བར་ཤོག་ཅེས་གསུངས་པ་ལྟར་གཞུང་དེ་ཡིན། དྲན་པ་ཉེར་བའི་ཐུབ་པ་ཐུབ་པའི་དབང་པོ་དེ་ཉིད་ཀྱིས་ནི་སྔར། བཀག་པ་དང་སྔ་རོལ་ནས་ཐུགས་བསྐྱེད་སྨོན་ལམ་དང་མཐུ་དང་ནི། དཀའ་སྤྱད་གྲངས་མེད་གསུམ་གྱི་རིང་ལ་དཀའ་སྤྱད་དཔག་ཏུ་མེད་པ་མཛད་པ་ལ་བརྟེན་ནས་ནི་རང་ཅག་རྣམས་ཀྱིས་ལོངས་སྤྱོད་རྒྱུ་ཡོད་པའི་དམ་པའི་ཆོས་ཀྱི་རྒྱལ་མཚན་དེ་ཉིད་ནི། རང་ཅག་རྣམས་ཀྱིས་ནི་ཐོས་བསམ་སྒོམ་གསུམ་གྱིས་ཉམས་སུ་བླངས། ནི་གཞན་ལ་ཡང་ནི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བསྟན་པ་རིན་པོ་ཆེ་དེ་གཞན་ལ་སྤེལ་བར་བྱས་ཏེ་ནི་མཐར། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ནི། སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་ཉིད་དུ་གོ་འཕང་དེ་ཉིད་ཐོབ་སྟེ་མྱུར་དུ་རེག་པར་འགྱུར་བ་ཡིན་པའི་ཕྱིར། ལགས།